ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ད་དེ་རིང་ནི་ངེད་ཅག་གི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བཤད་ཀྱི་ཡིན། དེ་དག་ནི་སྒར་གྱི་ཡང་ནི་ད་ཆོས་བཞི་ཚོགས་པ་ཚང་གི་མ་ར་གྲ་སྒྲིག་ཡི་ཁྱེར་ཡོང་ནི། དེ་ཆོས་ཁྲིད་འདི་བཤད་ཀྱིན་འདི་བཤད་ཀྱིན་ཟེར་ཁྱེར་ཡོང་ཁོང་རྣམ་པའི་མ་ར་ཆ་བཞི་བཞི་བ་གསུང་མཛད་ཡི་ཡོད་ནི་རེད། དེ་ན་ང་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་ཟིག་ཤོད་ཚེ་བ་གི། དེ་ན་ངེད་ཅག་གིས་ནི་ད་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་ཟིག་ངས་ཁྱེད་ཆ་ག་གོ་བརྡ་འཕྲོད་སྐྱེད་ཀྱི་ཡག་ཟིག་ཅིག་བཤད་ཀྱི་མི་ལག་གི་ཆ་ག་དེ་མོ་རེད་ད་ནི། ད་ཆི་ཟིག་ཡིན་ན་མིན་ན་སྔ་དྲོའི་ཆུ་ཚོད་2་པོ་དེ་ངའི་རྣམ་པའི་མ་ར་བཀག་དགོས་འདྲེ། དེ་ཡིན་དུས་དེ་ནི། ངེད་ཅག་གི་ཆགས་མེད་རིན་པོ་ཆེ་ད་བདེ་སྨོན་དུ་སོན་རྒྱུ་ཅན་ཟིག་ཡིན་ན་ནི་ཁ་འདྲ་ས་ནི་རེད། དེའི་ཆ་གི་ཡང་ནི་འདོན་གི་ཡོད་ནི་རེད། དེ་དེའི་སྟེང་གི་མ་ར་ནི་དེ་ཁྱེད་ཆ་ག་ནི་ད་རགས་རིམ་ཙམ་ཟིག་ཏུ་ཞིག་བཤད། དེ་ཡིན་ན་ནི་ད་ངེད་ཅག་གི་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་བདེ་སྨོན་འཆད་པ་ལ་ཞིང་སྒྲུབ་དང་འབྲེལ་ན། དང་པོ་ཆོས་འཆད་པའི་གནས་ཉེ་འཁོར་ཚུན་ཆད་ཕྱག་དར་དང་ཆག་ཆག་བཏབ་སྟེ་ཟེར། ངེད་ཅག་གི་ཡང་ནི་ཆོས་འཆད་པའི་ཉེ་འཁོར་ཆ་ག་གཙང་སྦྲ་ཡེད་དགོས་ནི་རེད། དེ་དག་རྡུལ་མི་འཚུབ་པར་བྱ། སྔོན་འཕགས་པ་རྟག་ཏུ་ངུ་དང་ཚོང་དཔོན་གྱི་བུ་མོ་ལ་སོགས་པ་ལྟ་བུ་རེད། དེ་འཕགས་པ་རྟག་ཏུ་ངུ་དང་ནི་དེ་ཚོང་དཔོན་གྱི་བུ་མོ་500་ལ་སོགས་པའི་ཡང་ནི་སངས་རྒྱས་ཆོས་འཕགས་ཀྱི་མདུན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཞིན་འགྱོ་བའི་ཐ་ཚོད་དེ་ནི་དེ་ས་ཕྱོགས་ཐམས་ཅད་ཕྱག་དར་ཡིས་དེ་ཆག་ཆག་བཏབ་ཟེར་གྱི་རྡུལ་སྡུག་ཅན་གྱི་ནི་ཆུ་མི་སྣང་བར་བྱས་བཏང་ནི་རེད། དེ་དག་ཁོང་རྣམས་ཀྱིས་ཡང་ནི་རྩྭ་ཆ་ག་ལྟ་རུ་ཁྱེར་འོང་ཁྲག་གི་ཆག་ཆག་ལྟ་བུ་ཁྱེར་འོང་རྡུལ་མི་འཚུབ་པར་དེ་མོ་བྱས་ནི་རེད། ལྷའི་དབང་པོ་བརྒྱ་བྱིན་གྱིས་ནི་ཙན་དན་དམར་པོ་ཉིད་དུ་བྱིན་གྱིས་བརླབས་བཏང་ནི་དེ་མོ་བཟོས་ཡོད་དུ་ཁྲིམས། དེ་དེ་རེད། ངེད་ཅག་གི་ཡང་ནི་ད་ཅང་དེ་ཆག་ཆག་ཅང་མི་འདེབས་གི། ཕྱག་དར་ཁྱེད་ཆ་ག་ཆོས་ཞུ་ཆ་གི་ཅང་ཆོ་མི་ཡེད་གི་ད་ནི། ད་ངེད་ཅག་གི་འདི་ཆོས་ཚོགས་ས་ཚོགས་ས་ད་ནི། དེ་འདི་ན་འགྱོ་ས་དེ་མོ་ཆ་ག་ཡང་ནི་བཤང་གཅི་འདྲ་གི་ནི་བཙོག་ག་ཡེད་མ་སྟོན། ཆོས་ར་ནང་ཆ་ག་ཡང་ནི་བཙོག་ག་ཆི་ག་ཡེད་ད་ནི་མ་ཡེད། དེ་དག་ཏུ་ཡིན་ན་ནི་རང་གི་ཡང་ནི་ད་རེས་གཉིས་པ་དེ་སོགས་སྐྱེ་ཚིག་མ་གཏོགས་གི་མི་འདི་ཡོང་དགེ་བ་ཆི་ག་མི་འགྲུབ་ནི་རེད། དེ་དག་ནི་ཅིག་ཁྱེད་ཅག་གི་ག་ཞིག་གི་ནི་བྱ་ཟིག་མཐོང་ན་རེད། དེ་དེ་ཟ་རྒྱུ་རེད་ཟིག་དེ་མོ་ཡིན་ན་དེ་ཤེས་དུ་ནི་བྱ་ཟིག་བསད་སོང་ཞིག་འདྲ་རེད། དེ་མོ་ཟིག་ཡེད་མ་སྟོན། དེ་མོ་ཡི་ཁྱེར་ཡོང་ནི་དེ་ཕྱག་དར་འདྲ་ཡི་དེ་གཙང་སྦྲ་འདྲ་བྱས་དེ་མོ་ཡེད་རྒྱུ་བོ་དེ་དགོས་ནི་རེད། དེ་གི་དེ་ཅིག་མདོ་གི་ནང་ན་ཇི་སྐད་དུ། འཇིགས་པའི་སྤྱོད་ལ་ངེས་པར་ཞུགས་པ་ཡིས། དམ་པ་མཆོག་གི་བསོད་ནམས་ཡེ་ཤེས་ཚོགས། གང་གི་ཁྲོད་དུ་སྟོབས་མཐུན་སྤྱོད་པའང་། མངག་གཞུག་དབང་བྱིན་ཕྱག་དར་ཚུན་ཆད་ཀྱང་། སྔར་འབྲས་བཅས་ཚོགས་ཀྱི་ལམ་མཆོག་ཡིན་ནོ་གསུངས་ནི། ད་འདི་མོ་ནི་ད་རེས་ནི་ཆོས་ཆུ་བོ་བདེ་ཆེན་ཞིང་སྒྲུབ་ལྟ་བུ་ཟིག་ཚོགས་པའི་དེའི་ཐ་ཚོད་དུ་ན་ནི་ཕྱག་དར་ཡིན་ནི་འདྲ་འདྲ། དེ་ཡ་ར་ཞབས་ཕྱི་སྒྲུབ་ནི་འདྲ་འདྲ། དེ་ཅིག་ག་ཞིག་ག་ཅིག་ད་རེས་ནི་མངགས་རྒྱུ་ཅན་ཟིག་འདི་དེ་སོང་ནི། ད་མདོར་ན་རྒྱུ་ཚོགས་དེ་ཅིག་ད་རེས་ནི་དེ་ལས་གང་གི་ཡིན་རྒྱུ་ཅན་ཟིག་འདི་ཞབས་ཕྱི་སྒྲུབ་རྒྱུ་ཅན་ཟིག་འདི་དེ་ཡང་ནི་ཅིག་ད་རེས་ངར་བ་དོན་དང་བཅས་པ་ཡིན་ནི་རེད་ནི། དེ་ལྟ་ཡིན་ན་ནི་ཕྱག་དར་གི་ཕན་ཡོན་དེ་ཡང་ནི་མང་བོ་བཤད་དོ་ནི་རེད། མདོ་གི་ནང་ན་ཡང་ནི་བདག་གི་སེམས་དགེ་བར་འགྱུར་བ་དང་། གཞན་གྱི་སེམས་དགེ་བར་འགྱུར་བ་དང་ནི། ལྷ་རྣམས་དགེ་བར་འགྱུར་བ། དེ་མཛེས་པར་འགྱུར་བའི་དགེ་བ་ད་རེས་དགེ་རྩ་གསོག་པ་དང་ནི། བདེ་འགྲོ་མཐོ་རིས་ཀྱི་ལྷར་སྐྱེ་བ་བཟོས་ཁྱེར་འོང་ནི། དེ་དག་དེ་མོ་ད་རེས་ནི་ཕྱག་དར་གི་ཕན་ཡོན་མང་བོ་བཤད་དོ་ནི་རེད། ད་དེ་གི་དེ་མོ་བྱས་ཁྱེར་འོང་དེ་གི་ནི་ཅིག་ད་རེས་ནི་བདེ་ཆེན་ཞིང་ཐང་ནི་ཧུ་ར་ཧ་རི་ནི་བཤམས་འོ་ནི་རེད། དེ་མོ་ལ་སོགས་པའི་མདུན་དུ་ནི་དེ་མཆོད་པ་སྣ་ལྔ་ཡང་ནི་བརྒྱ་ཕྲག་རེ་མར་མི་ཉུང་བར་དུ་དགོས་བརྩི་བ་རེད། སྣ་ལྔ་བོ་དུ་དགོས་ནི་རེད། ད་དེ་གི་ནི་མཆོད་པ་དེ་ནམ་ཡིན་ན་ནི་ད་རེས་ད་རེས་ཟེར་གྱི་མ། ད་རེས་ད་དགེ་བསྙེན་ཚ་གི་མཆོད་པ་ད་མར་མེ་འདྲ་རྒྱ་ཆེན་པོ་ཡོད་དགོས་རྒྱུ་རེད། དེ་གི་ཕྱིར་གི་སྣ་ལྔ་ཁ་ཚང་བརྒྱ་ཕྲག་རེ་མ་ནི་ཐ་ན་ཡང་མི་ཉུང་བར་དུ་དགོས་གསུངས་འོ་ནི་རེད། དེ་མོ་བྱས་ཁྱེར་འོང་ནི་དེ་དག་ངོ་གཙང་བ་དེའི་མཆོད་པ་དེ་ཡང་ནི་བཀོད་ལེགས་པ། དེ་ཇི་ལྟར་འབྱོར་བ་དེ་དག་ཐམས་ཅད་བཤམས་མི་ཁྱེར་ཡོང་ནི། ད་དེ་གི་ནི་ཅིག་ད་རེས་ནི་དེ་ཆོས་གསུང་བའི་ཐ་ཚོད་དང་ནི་རྔ་དང་གཎྜི་དུང་བརྡ་ལ་སོགས་པ་བྱས་ཁྱེར་འོང་། དེ་དག་རྒྱུས་མེད་རྣམས་ལ་ནི་ཞལ་ལམ་མཚོན་རྒྱན་དགག་ཆུའི་ཕྲེང་བ་འཁོར་ལོ་ཡང་ནི་བཞག་བཅུག་སྟེ། ཆོས་ཉན་པའི་ཐ་ཚོད་ནི་འཁོར་ལོ་ཕྲེང་བའང་བཞག་གར། ཆོས་དེ་གཟབ་གཟབ་ཡིན་ཉན་དགོས་ནི་རེད་མ་གཏོགས་གི་མི་ངར་ཆེ་གི་རང་ང་ཐ་མལ་གི་སྐད་ཆ་ཟིག་ཏུ་ག་ཞིག་འདྲི་དགོས་ཅན་ཟིག་ན། དེ་གཟབ་གཟབ་ཡིན་མ་ཉན་ན་སར་རྩུབ་ཟིག་ན་ཐབས་ཚིག་ཆིབ་ཚིག་ཟིག་མི་གོ་རྒྱུ་དེ་མོ་ཟིག་ལོག་འགྱོ་རེད་ན། དེ་དེ་ཡིན་ན་ནི་ཆོས་ཉན་པའི་ཐ་ཚོད་དེ་ནི་ཁྱེད་ཞིག་གིས་དེའི་ཐ་ཚོད་ཟིག་ག་ཅིག་སྐད་ཆ་བཤད་རྒྱུ་ད་དེ་མོ་ད་ཆེ་ད་ནི། དེ་དག་ནི་སྒོར་སྒོར་གྱི་ཉན་ནི་ཅིག་དེ་ཨ་ཤི་བལྟས་ཁྱེར་འོང་དེ་མོ་དགོས་རེད། ད་དུམ་བདེ་ཆེན་ཞིང་སྒྲུབ་དེ་ཅིག་ད་རེས་ནི་བདེ་བ་ཅན་ནི་སྐྱེ་བའི་རྒྱུ་བཞི་དེ་ཤེས་ནི་ཆ་གི་འཇིག་ག་ཟིག་ཤེས་ནི་རེད། དེ་རེད་ད་ནི་ད་རུང་འདི་ན་ནི་གི་ཅིག་གི་ཕྱོགས་མ་ཡིག་ཡོང་ནས་ནི་གཏན་ནས་མི་ཤེས་ནས་ནི། དེ་ཆོས་སྐད་རྣ་གི་ཚོར་མ་མྱོང་ནི་དེ་མོ་ཡང་ཅི་མང་ཟིག་ཏུ་ཡོད་རྒྱུ་རེད། དེ་རེད། དེ་དེ་ཞིག་ཡང་ནི་ཨ་ཤི་འདྲ་ལྟོས་ད་སྐད་འདྲ་མི་གོ་ནི་དེ་མོ་རེ་ཅིག་ཡོད་ཤས་ཆེ། དེ་མོ་རེད། ད་ནི་དེ་ལྟ་བུའི་ཀུན་སྤྱོད་དང་། ཀུན་སློང་། ད་ཀུན་སློང་དང་ད་རེས་ནི། དེ་ཀུན་སྤྱོད་དུ་རིམ་པ་མང་དུ་ཡོད་ནི་རེད། ད་ལྟ་གང་ན་ཡིན་ན་གསུངས་ཡོད་ནི་རེད། བདེ་སྨོན་གྱི་འགྲེལ་བ་ཆ་ག་འདྲ་འདྲ་བློ་སྦྱོང་ཆ་གི་སྐབས་ན་ཀུན་སློང་ཀུན་སྤྱོད་མང་བོ་གསུངས་ཡོད་ནི་རེད། མང་དུ་ཡོད་ཀྱང་ཀུན་སློང་ནི་འོག་ཏུ་གི་ཆིག་གི་རྒྱུ་གསུམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་གཉིས་ཀ་གཅིག་རེད། དེའི་ཐ་ཚོད་དེ་འཆད་པར་འགྱུར་ནི་རེད། ད་ལྟ་གི་ཀུན་སྤྱོད་ལ་དང་བོ་ད་རེས་ནི་ཆོས་ཉན་པ་ལས་ཀྱང་ཉན་ཚུལ་གཙོ་ཟེར་ཁྱེར་ཡོང་ནི། ཆོས་ཉན་པའི་ཐ་ཚོད་དེ་ཡང་ནི་ཁྱེད་ཅིག་ཡང་ནི་ད་ཉན་ལུགས་ཟིག་ཏུ་ཡོད་ནི་རེད། དེ་ཆོས་ཉན་ལུགས་དེ་ཡག་ཟིག་ཏུ་ཉན་དགོས་ནི་རེད་མ་གཏོགས་གི་མིན་ནི། དགེ་བ་ཡོད་ནི་མེད་དགོས་རེད། ད་རེས་ནི་དེ་ཉེས་པ་བསགས་དོན་ནི་རེད། དེ་ལྟ་ཡིན་ན་ནི་འུ་ཅག་གིས་ད་རེས་ཆོས་ཟིག་ཉན་གྱི་སྐལ་བ་འདི་འདྲ་འགྱོ་དེ་ཡང་ཤིན་ཏུ་ནས་ཀྱང་ནི་ད་རེས་ནི་དེ་ཚོགས་བསགས་སྒྲིབ་པ་དག་པའི་ལེགས་སྐྱེས་ཟིག་ཡིན་ནི་རེད་མ་གཏོགས་གི་མིན་ནི། དེ་ངར་ཆི་ག་ར་ལྟ་རྒྱུ་ཅན་ཟིག་ཡིན་ན་ནི་དེ་ངན་སོང་དང་མཐའ་འཁོབ་ལྟ་བུ་ལ་སྐྱེ་ཤོར་རྒྱུ་ཅན་ཟིག་ཡིན་ན་བསྐལ་པ་མང་བོའི་བར་དུ་ཡང་ནི་དེ་ཆོས་ཀྱི་སྒྲ་ཙམ་ཡང་ནི་ཐོས་ནི་མ་རེད་གསུངས་ཏེ། ཉན་འདོད་ཙམ་ཡང་རྒྱུད་ད་སྐྱེ་ནི་མ་རེད་གསུངས་ནི་རེད། དེ་སྐྱེ་མ་མྱོང་ན་ཉན་པ་དང་ཉམས་སུ་ལེན་པ་ཕར་ཞོག་ཁྱད་པར་དུ་དད་པ་དང་གུས་པས་ཆོས་ཉན་པ་ནི་ཤིན་ཏུ་དཀའ་བ་ཡིན་ཏེ་གསུངས་ཏེ། ད་དད་པ་ཡོད་དགོས་ནི་རེད། ཆོས་དེ་དང་ནི། དེ་དག་ནི་གཅིག་ད་རེས་གུས་པ་ཡོད་དགོས་ནི་རེད། དེ་ཆོས་དང་བླ་མ་ལ་དད་པ་དང་གུས་པ་མེད་ཀྱི་ཅན་ཟིག་ཡིན་ན་ནི། དེ་ཆོས་ད་རེས་ནི་ད་རེས་ཉན་གྱི་ཅན་ཟིག་ཡིན་ན་ནི། དེ་དེ་ལ་ནི་གཅིག་ད་རེས་ཕན་ཡོན་མི་ཐོབ་རྒྱུ་དེ་མོ་ཟིག་ཏུ་ཡིན་ནི་རེད། དེ་དག་དཀོན་མཆོག་བརྩེགས་པའི་ནང་ན་ཡང་ཀྱེ་མ་དད་པས་ཆོས་ཉན་པ། འདི་འདྲ་བསྐལ་པ་བརྒྱར་ཡང་རྙེད་པར་དཀའ་གསུངས་ཁྱེར་ཡོང་ནི། བསྐལ་པ་བརྒྱ་སོང་ཅན་ཟིག་ཡིན་ན་དད་པ་དང་གུས་པས་ཆོས་ཉན་རྒྱུ་དེ་རྙེད་པར་དཀའ་ནི་ཟིག་ཡིན་ནི་རེད། དེ་ད་རེས་ཀྱི་ཆེ་གེ་ནི་ད་དེ་ལྟ་བུའི་རྙེད་པར་དཀའ་བ་དེ་རྙེད་དུ་བསྡད་ཡོད་ནི་རེད། དེ་དག་ནི་ཞེས་གསུངས་པས་ནི་ཆོས་ཉན་པ་ཙམ་ཡང་ཤིན་ཏུ་གལ་ཆེ་ལ། ད་ཉན་རྒྱུ་དེ་ཡང་ག་ཞིག་ནས་ཆོས་ཟིག་ཏུ་བཤད་གི་ཡོད་གི་ཟེར་ན་དེ་ཤེས་མི་ཤེས་དུས་དེ་ཉན་རྒྱུ་དེ་ཡང་གལ་ཆེ་ནི་རེད། དང་པོ་ཆོས་གྲྭར་ཡོང་རྒྱུ་དེ། འོན་ཀྱང་ནི་ཉན་པའི་ཚུལ་མ་ཤེས་ན་ཆོས་ཆོས་སུ་མ་སོང་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་ཟེར་བ་ལྟར། དེ་གཅིག་ད་རེས་ནི་ལ་ལས་ཆོས་ལ་བརྟེན་ནས་ནི་ཐར་བ་ཐོབ་ནི་རེད། དེ་ཡི་ཧ་ཡི་དད་པ་གུས་པ་དེ་གི་ཆོས་དེ་ཨེ་ཤེས་དུས་དེའི་དོན་ཉམས་སུ་བླངས་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ནི་རེད། ལ་ལས་ནི་ཆོས་ལ་བརྟེན་ནས་ནི་ད་རེས་ངན་སོང་འགྲོ་སྟེ་ནི་ཆོས་ནི་འཕགས་ནོར་གྱིས་ཤིན་ཏུ་ལྕི་བ་ཡིན་པའི་ཕྱིར་རོ། ཉན་པའི་ཚུལ་ཤེས་ན་ནི་ཆོས་ནི་རིན་པོ་ཆེ་གཏེར་རྡོལ་བ་ལྟ་བུ་ཡིན་པས་ནི་ཆེ་ཐུབ་ཀྱིས་ཆེ་ཙམ་ཆུང་ཐུབ་ཀྱིས་ཆུང་ཙམ། ད་ཆོས་དེ་ནི་ཆི་མོ་ཟིག་དེ་ཁུར་གི་རང་ད་ཆོས་ཟིག་སྒྲུབ་ཐུབ་ན་ནི་ཁྱོད་སངས་རྒྱས་ཀྱི་གོ་འཕང་སུ་ཆོས་ཐོབ་ནི་རེད། དེ་ཆུང་ཆུང་ཟིག་མ་སྒྲུབ་ཅན་ཟིག་ན་མངོན་མཐོ་ལྷ་མིའི་གོ་འཕང་ལུས་རྟེན་རེ་རེ་ཙམ་རེ་དེ་མོ་ཐོབ་ནི་རེད། དེ་ལྟ་ཡིན་ན་ནི། དེ་ཚང་བ་ཡིན་ནོ། འོ་ན་ཇི་ལྟར་ཉན་ཞེ་ན་ནི། དེ་རང་གི་སེམས་དེ་དང་པོ་བརྟག་ཁྱེར་འོང་ནི། ད་ངས་ཡ་ཅིག་ད་རེས་ཆོས་ཉན་རྒྱུ་བོ་དེ་ནི་ངོ་མས་ཅིག་ད་རེས་ཀུན་སློང་རྣམ་དག་ཟིག་གི་ཉན་གི་ཡག་གི་ད་མ་གི་དེ་མོ་བསམ་མི་ཁྱེར་འོང་། དེ་བརྟག་དགོས་ནི་རེད། དེ་བརྟག་གི་ཁྱེར་ཡོང་ནི་ཀུན་སློང་ཡག་ཟིག་མིན་རྒྱུ་ཅན་ཟིག་ན་ནི་དེ་དག་ཐམས་ཅད་ནི་སྤང་རྒྱུ་སྤང་། དེ་ལུང་མ་བསྟན་ཀུན་སློང་འདྲ་དེ་མོ་བཅོས་དེ་མོ་དགོས་རེད། ད་ལྟ་ཞུ་ན་བཤད་རེད། དེ་ལྟ་བཅོམ་ལྡན་འདས་ཀྱིས་ཀྱང་ཆོས་རྣམས་ཡིད་ཀྱིས་འདྲེན་བྱེད་དེ་གསུངས་རེད། ཆོས་གང་ཡིན་རྒྱུ་ཅན་ཟིག་ན་ཡིད་དུ་གཙོ་ནི་རེད་གསུངས་རེད། ཡིད་ཀྱི་ནི་ཅིག་ད་རེས་སེམས་ཀྱི་ཡག་ཟིག་ག་ལོག་ཅན་ཟིག་ན་ལུས་ངག་གི་སྒྲུབ་རྒྱུ་ཆོས་དེ་ཡག་ཟིག་ག་ལོག་རྒྱུ། སེམས་ཀྱི་ཡག་ཟིག་ག་མ་ལོག་ཅན་ཟིག་ལུས་ངག་གི་སྒྲུབ་རྒྱུ། དེ་ཅིག་ཆོས་ཆོས་བཞིན་དུ་འགྱོ་ནི་མ་རེད་ནི་དེ་གི་ཡིད་གཙོ་ནི་རེད་ནི་དེ། དེ་ཆ་གིས་ནི་ད་རེས་ནི་སེམས་དེ་ཡག་ཟིག་བཅོས་ནི་ཆོས་དེ་ཉན་རྒྱུ་དེ་གལ་ཆེན་རེད། ཉན་པ་ཙམ་ཟིག་གི་མ་ཚད་དེའི་དོན་དེ་ཨེ་ཤེས་ལྟ་དགོས་ནི། དེ་གི་ཤེས་ནས་འཕྲོ་བཟོ་གི་རང་གི་ཉམས་སུ་བླང་སྒོམ་དགོས་ནི་རེད། དེ་དེ་མོར་དགོས་རེད་གསུངས་རེད། དགེ་མི་དགེ་ཐམས་ཅད་ཀྱི་བྱེད་པ་པོ་སེམས་གཙོ་ཆེ་བ་ཡིན། དང་པོ་ཁ་ནང་དུ་ལོག་ནས་ནི། དེ་ག་རེ་ངས་ཆོས་ཉན་པ་འདི་ཅི་ཟིག་བསམ་ནས་ཉན་འདུག་ཅེས་བསམ་རང་གི་རང་གི་སེམས་མ་བརྟག་དགོས་ནི་རེད། དེ་རང་སེམས་ལ་བརྟག་ཞིབ་བྱས་ན་ནི་ཆེ་འདོད་དང་གྲགས་འདོད་དང་འགྲན་སེམས་ཆགས་སྡང་ཨ་མཚར་རྩེད་མོ་ཙམ་རེ་ཡོད་ན་ནི་དེ་ནི་ཀུན་སློང་མི་དགེ་བ་ཡིན་ནི་རེད། དུག་བཞིན་དུ་ནི་སྤང་དགོས་ནི་རེད་གསུངས་རེད། དེ་གི་ནི་དེ་སྤོང་དགོས་མ་གཏོགས་ནི་ཆོས་ཀྱིས་ཕན་མི་ཐོགས་པའི་སྟེང་ཆོས་ལ་བརྟེན་ནས་ངན་སོང་དུ་འགྲོ་ཟེར་བ་དེ་ཡིན། ཁྱད་པར་དུ་ཆོས་དང་བླ་མ་ལ་གུས་པ་མེད་ན་ནི་ཆོས་ཐོབ་ན་ཡང་འདྲ་མ་ཐོབ་ན་ཡང་འདྲ། ཡ་ད་དྲག་གི་ཡ་ཆོས་ཟིག་ད་རིག་ཡ་ག་ཞིག་ན་གསུང་གི་ཡོད་རེད་ཟེར་གི་ད་དེ་རིང་སོ་སྔ་རོ་སོ་མི་ཁོམ་གི་ཧུ་ཧོབ་ཟིག་ག་ར་སྐྱིད་ཚ་ཟིག་འདུག་ས་ལག་དེ་ཞིག་གི་འདུག་འདུག་ཟེར་གྱི་འདྲ་རེད། དེ་དག་ཡ་ཕྱི་རོ་ནི་མི་ཁོམ་གི་ཡ་མ་ར་མུ་གི་ཡུལ་ཚུར་བཏང་སོང་ན་ནི་ཅིག་འཁྱར་འཁྱར་རེ་ཚ་གི་དེ་བུ་རྒྱོབ་སམ། དེ་མོ་ཆོས་དེ་ནི་དེ་ཐོབ་ཡང་འདྲ་མ་ཐོབ་ཡང་འདྲ་དེ་མོ་མ་བསམ། ངར་ཆི་གི་ནི་ཅིག་རྒྱུ་ཟིག་ཡིན་གྱི་ཅན་ཟིག་ན་གོ་རྟོགས་གཅིག་ཡིན་གྱི་ཅན་ཟིག་ན་ང་ཐོབ་ན་འདྲ་མ་ཐོབ་ན་འདྲ་མི་བསམ། འདྲ་འདྲ་གྲབས་ཀྱི་ད་རེས་ནི་ལག་མ་སོང་མི་ཆོག་དེ་དེའི་འོག་གི་ཆོས་དེ་ནི་དེ་བས་ཀྱང་ནི་ཤིན་ཏུ་ནས་ཀྱང་ནི་དེ་གལ་ཆེ་བ་དེ་མོ་ཟིག་ཏུ་ཡིན་ནི་རེད་གསུངས་ཏེ། དེ་འདྲ་བསམ་པས་ནི་མི་ལ་ནི་ཆོས་བཤད་ཀྱང་མི་རུང་། དེ་ལྟ་བུ་དེ་ལ་ཆོས་ལ་མ་གུས་པ་ཡོད་ཚད་དེ་ཆོས་བཤད་དུ་རུང་ནི་མ་རེད། ཆོས་བཤད་རྒྱུ་ཅན་ཟིག་ནི་ཆོས་འཆད་པ་པོ་དེ་ལ་ཡང་ནི་དེ་ཆོས་ལ་མ་གུས་པའི་ཉེས་པ་ཡོད་ནི་རེད་གསུངས་རེད། དེ་དག་གསུངས་རེད། དཔེར་ན་ནི། ཆར་པ་ནི་བདེ་བའི་རྒྱུ་ཡིན་ཡང་། ངེད་ཆ་ག་ནི་ཆར་པ་བབས་ཁྱེར་འོང་ད། དེ་ཅིག་ད་རེས་མི་དང་དུད་འགྲོ་འདི་མོ་ཕལ་ཆེར་ར་ནི་བདེ་བའི་རྒྱུ་ཡིན་ནི་རེད་ན། དེ་དག་ནི། མི་རྣམས་དང་། མི་རྣམས་ལ་བདེ་བའི་རྒྱུ་ཡིན་ནི་རེད། ཕན་པར་བྱེད་ནི་རེད། ཆར་པ་ཁིག་ཡི་དྭགས་སོགས་ལ་གནོད་པ་བཞིན་ནོ་གསུངས་རེད། ཡི་དྭགས་ནི་ཅིག་ཕྱི་ཚན་གི་ཆར་པ་འབབ་ཧྲག་གཏོང་རྒྱུ་རེད། དེ་མོ་མང་བོ་ཡོད་ནི་རེད། དེ་ཡི་དྭགས་གི་ལུས་སྣང་ཟེར་རྒྱུ་བོ་དེ་དེ་ཡིན་ཅན་ཟིག་ན་ནི་ཆོས་དེ་ཡང་ནི་ཡག་ཡིས་མ་ཉན། ཆོས་ལ་བརྟེན་ནས་ཁྱེར་འོང་ལོག་ལྟ་སྐུར་འདེབས་དེ་དེ་མོ་བྱེད་ཅན་ཟིག་ན་ནི་ད་ཡི་དྭགས་ཆར་པ་བབས་ནི་འདྲ་ཟིག་དེ་ཡིན་ནི་རེད་གསུངས་རེད། ཆོས་ཀྱང་སྐལ་བ་ཅན་རྣམས་ལ་ཕན་ཐོགས། སྐལ་མེད་ལོག་ལྟ་ཅན་རྣམས་ལ་གནོད་པའི་རྒྱུ་འགྱུར་འགྲོ་བ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་སེམས་ཅན་ཡིན་དུས། ད་གི་ཅིག་གི་དོན་ན་སངས་རྒྱས་ཀྱི་འདི་ལྟ་བུའི་དམ་པའི་ཆོས་དེ་བླང་དོར་གྱི་ལམ་དུ་བསྟན་ནས་བཞག་པ་དེ་རེད། དེའི་ཐ་ཚོད་ནི་ཁོང་རིགས་ཀྱི་སྐལ་བ་བརྒྱ་ཕྲག་མང་བོ་གི་ནི་དེ་ཆོས་དེ་ད་རེས་རྩ་རུ་ཁྱེར་ཡོང་ནི་ཁོང་རིགས་དེ་གི་སངས་རྒྱས་སོང་ནི་རེད་གསུངས་ཏེ། དེ་སེམས་ཅན་ཡིན་དུས་ནི་པགས་པའི་ཤོག་བུ་བྱས། ཁྲག་གི་སྣག་ཚ་བྱས། རུས་པའི་མྱུ་གུ་བྱས་ནས་ཆོས་འདི་བསྒྲུབས་ནས་ནི་ངེད་རྣམས་ཀྱི་དོན་དུ་བཞག་པ་ཡིན་པས་ནི། ཚིག་གཅིག་ཀྱང་ནི་ཆུད་ཟོས་སུ་བཏང་མི་རུང་། ལར་ལོངས་རྟོགས་ཀྱི་ཆོས་འདི་ཆོས་ཀྱི་སྐུ་ཡིན་པས། ད་སངས་རྒྱས་ཡང་ནི་དེ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་ཟེར་གྱི་ཟོ་ཆོས་སྐུ་ད་རེས་བཟང་བོ་རེད། དེ་ལྟ་བུའི་ཆོས་ཀྱི་སྐུ་དང་ནི་ལུང་དང་རྟོགས་པའི་ཆོས་འདི་རེད་གསུངས་ཏེ་ཡིན་པས། དེ་ལ་དད་གུས་མེད་ན་གཟུགས་སྐུ་མཐོང་བས་ཅི་ཕན། བཅོམ་ལྡན་འདས་ཀྱིས་ང་ཡི་བསྟན་པ་ལ་མི་གུས་པ་དེ་དག་ཐམས་ཅད་དེ་ནི་དེ་ཁོང་མཐོང་རྒྱུ་ཅན་ཟིག་ན་ཅི་ཞིག་ཕན་ནི་ཟེར་ཁྱེར་འོང་གསུངས་པ་དེ་རེད། ཁོང་གི་ཡང་ནི་དེ་ན་ནི་ཆོས་ཉན་པའི་ནི། སྐྱོན་ཡོན་དེ་བརྟག་པ་མང་དུ་ཡོད་ཀྱང་ནི་མདོར་བསྡུ་ན་ནི་ད་སྣོད་ཀྱི་སྐྱོན་གསུམ་རེད། མི་འཛིན་པ་ལྔ་དྲི་མ་དྲུག་དེ་མོ་མང་བོ་ཡོད་གི། ད་སྣོད་ཀྱི་སྐྱོན་གསུམ་དེ་གི་ཆ་ག་དེ་བས་ཀྱང་འབྱུང་ཉེ་བ་རེད། སྣོད་ཀྱི་སྐྱོན་གསུམ་དེ་ཡང་ནི་དེ་གཅིག་ད་རེས་ནི་རྣ་བ་མི་གཏད་ཁར་བུབ་ལྟ་བུའི་སྐྱོན་ཟེར། རྣ་བ་ཡག་གཟབ་གཟབ་ཡིན་ཉན་དགོས་འདྲ་མི། དཔེར་ན་སྣོད་ཁར་བུབ་ཁྱོད་ཅན་ནི་དེ་ཁར་བུབ་དེའི་སྟེང་དེར་དེ་ཟ་མ་ལུག་གིར་སྡོད་ད་ནི་ཁྱེད་ཅན་ནི་ནང་མཐོང་རྒྱུ་ཟིག་ཆགས་ནི་མ་རེད་ན། ཁྱོད་ཆེ་བ་རྣ་བ་མ་གཏད་ནི་དེ་མོ་ཟིག་ཏུ་ཡིན་ནོ་གསུངས་རེད། དེ་ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན་ཟེར་ནི་དེ་བས་ཡང་རྣ་བ་ཟིག་གཏད་འདི་ཙམ་ཟིག་གི་ཉན་ནི་མ་རེད། ཆོས་དེ་ནི་ད་རེས་ནི་གཟབ་གཟབ་སྒུར་གི་ཡིན་ནི་དེའི་དོན་དེ་སེམས་གཏད་དགོས་ནི་རེད་མ་གཏོགས་གི་མིན་ནི། ཡིད་གི་ཅིག་དེ་མ་གཏད་ཀྱི་ཅན་ཟིག་ན་ནི་དཔེར་ན་ནི་དེ་ཅན་ནི་རྐུབ་མེད་འདི་ཟིག་གི་ནང་ང་ནུབ་མ་རེ་ཅིག་བླུག་གི་འདུག་ཅན་ཟིག་ན་རྐུབ་གི་ཐར་བོ་འགྱོ་ནི་ཆགས་ནི་མ་རེད། དེ་མོ་ཟིག་ཏུ་ཡིན་ནི་ཟིན་རེད། དེ་གི་ཉོན་མོངས་དང་འདྲེས་དུག་སྦྱིན་ལྟ་བུའི་སྐྱོན་ནོ་གསུངས་ནི། ད་འདོད་ཆགས་ཞེ་སྡང་ཆེ་འདོད་དྲག་འདོད་ང་ཆི་གི་མཚར་གི་ཟེར་བཟང་གི་ཟེར་དེ་མོ་བསམ་མི་ཆོས་ཉན་གྱི་ཅན་ཟིག་འདི་ད་དེའང་ཉོན་མོངས་པ་དང་འདྲེས་སོང་ནི་རེད། དེ་ལྟ་ཡིན་ན་ནི་ད་ལྟ་བའི་འདི་ཟས་བཟང་བོ་ཡིན་གྱི་ཅན་ཟིག་འདི་དེའི་ནང་ང་དུག་ཟིག་ལྷད་དོ་དེ་བཟུང་སྟེ་རང་གི་སྲོག་ཤར་སྐྱེད་མི་ཅང་དེ་གི་དགོས་པ་ཡོད་ནི་མ་རེད། དེ་མོ་ཟིག་ཏུ་ཡིན་ནི་རེད། དེ་དེ་ལྟ་བུའི་སྣོད་ཀྱི་སྐྱོན་གསུམ་དེ་མོ་ཐམས་ཅད་སྤང་ཁྱེར་ཡོང་ངོ་ནི། དེ་དད་པ་དང་གུས་པ་ཆེ་བ་གཡོ་སྒྱུ་དང་ཕྲག་དོག་མེད་པ་རྒྱུད་དྲང་བ་གདམས་འཕྲོད་པའི་བློ་རིག་གསལ་བ་དེ་ཆོས་ལ་དོན་གཉེར་ཆེ་བ་ཞིག་ངེས་པར་དགོས་གསུང་བ་དེ་ཆོས་ཉན་ནོ་དེ་ཡང་ནི། ཡང་ན་ནི་གཏོང་རྒྱུག་བྱེད་དེ་ནི་ཆོས་གྲལ་དུ་ཅང་མི་བསམ་པ་ཧ་རེ་དེ་སྤྱིར་འདུག་པ་ནི་ལུང་མ་བསྟན་ཡིན་ཟེར་རེད། དེ་མྱིང་ཀུན་སློང་ལུང་མ་བསྟན་ཟེར་རེད། ལ་དུ་དེ་ཅིག་གི་མྱིང་ཀུན་སློང་མི་དགེ་བ་ཟེར་རེད། དེ་དུག་བཞིན་དུ་སྤང་དགོས་རེད། ལུང་མ་བསྟན་གི་ཀུན་སློང་ནི་བཅོས་དགོས་རེད། དགེ་བའི་ཀུན་སློང་ཉིད་དུ། དེའང་བཅོས་ནས་ནི་དགེ་སེམས་དད་པ་སོགས་ལ་བསྒྱུར་ནས་ནི་ཉན་དགོས་པའོ་གསུངས། ད་ལྟ་ཀུན་སྤྱོད་ཀྱི་རིམ་པ་དེ་མོ་ཟིག་ཏུ་དགོས་ཟིན་རེད། གཉིས་པ་ནི་ཉན་བྱའི་ཆོས་དངོས་བཤད་པ་ལ་ནི་དང་པོ་ནི་དེ་འོད་མདོ་ལས་ནི་ད་བདེ་བ་ཅན་ན་སྐྱེ་བའི་གཞི་དུ་འོད་དཔག་མེད་ཀྱི་མདོ་ཟེར་གྱི་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་ཆོས་ཀྱི་ནང་ན་དེ་གསུངས་པ་འདི་རེད། ད་དེ་བལྟས་ནི་ཁྱེད་རང་དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དུ་ནི་བླ་མ་ཆ་གི་ནི་འགྲེལ་བ་དང་རྩ་བ་མང་བོ་ཡོད་ཁ། ཆགས་མེད་རིན་པོ་ཆེ་ལྟ་བུ་ནི་འོད་མདོ་དང་འཆི་མེད་འགའ་འདྲ་དེ་མོ་ཐམས་ཅད་ཀྱི་ནང་གི་ཚིག་སློབ་ཆ་ག་ས་ར་དོན་ཐམས་ཅད་ཚིགས་བཅད་ཀྱིས་དེ་གསུངས་ལྟ་ནོ་དེ་ཡིན་ནི་རེད། དེ་གི་ཀུན་དགའ་བོ་སེམས་ཅན་གང་དག་གི་དེ་བཞིན་གཤེགས་པའི་གཤེགས་པ་དེ་རྣམ་པའི་ཡང་དང་ཡང་དུ་ཡིད་ལ་བྱེད་པ་དང་། ད་ལྟ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་རེད། རྟེན་ཚོགས་ཞིང་གསལ་འདེབས་པ་ཅན་པོ་ཕྱིར་སྐྱེད་པོ་རེད། དེ་གི་དགེ་བའི་རྩ་བ་མང་བོ་དཔག་ཏུ་མེད་པ་བསྐྱེད་པ་དང་ཟེར། དེ་རྒྱུ་ཚོགས་བསགས་སྒྲིབ་སྦྱང་ཕྱིར་སྐྱེད་པོ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལྟ་རེའི་རྒྱུ་གསུམ་པ་ནི། དེ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ད་ཟེར། འོད་དྲུག་འཇིག་རྟེན་གྱི་ཁམས་དེར་སྐྱེ་བར་སྨོན་ལམ་འདེབས་པ། དེ་དག་འཆི་བའི་དུས་ཉེ་བར་གནས་པ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་ཏུ་མེད་པ་དེ། ད་རེས་ནི་དགེ་སློང་གི་ཚོགས་དུ་མས་ཡོངས་སུ་བསྐོར་ནས་གི་ཅིག་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དུ་ཡག་པ་ཟིག་བསྒྲུབ། དེ་དག་ནི་དེ་དང་ཅིག་ད་རེས་འགལ་བའི་ནི་ཆོས་དབང་དང་མཚམས་མེད་དང་མི་དགེ་བའི་ལས། དེ་ཁྱེད་ཅིག་གིས་མ་བསགས་ད་དེ་ངེས་པར་ཅན་གྱི་བདེ་བ་ཅན་ན་སྐྱེ་བ་ཟིན་འདི་ན་བཅོམ་ལྡན་འདས་གསུངས་བཞག་པ་འདི་རེད། དེ་ཡོངས་སུ་བསྐོར་ཞིང་མདུན་གྱིས་བལྟས་ནས་བཞུགས་པར་འགྱུར་ཏེ་གསུངས་ཏེ། འཆི་རན་དུས་འོད་དཔག་མེད་འཁོར་དང་བཅས་པ་ནི་དེ་བྱོན་ནས་ཁྱེར་འོང་། དེ་དག་གིས་བཅོམ་ལྡན་འདས་འོད་དཔག་མེད་དེ་མཐོང་ནས་ནི་ད་གི་ཆ་གི་ཤི་རན་དུས་དེ་བླ་མ་ཟིག་ག་ཞིག་ག་ཐོན་ནི་བན་རྒན་ཟིག་ཐོན་ན་ཙི་དགའ་ཁ་ཡེད་ནི་རེད་ན་དེ་དུས་སྡུག་ཐུག་ནི་རེད། ད་དེ་དུས་མགོན་པོ་འོད་དཔག་མེད་འཁོར་གྱིས་ དེ་འཐུང་ཁྱེར་འོང་ན་དགའ་ནོ་སྨོས་མ་དགོས་པ་ཟིག་རེད་ནི། དེ་འཐུང་ཁྱེར་འོང་ནི་རེད། དེ་ཡ་ཅན་ན་སྐྱེ་བའི་ཕྱིར་དུ་སྒོར་སྒོར་གྱིས་བསྒྲུབ་ཐུབ་ན། དེ་རབ་ཏུ་དང་བའི་སེམས་ཀྱིས་ནི་ཤི་འཕོས་ཏེ་འཇིག་རྟེན་གྱི་ཁམས་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་འགྱུར་རོ་ཟེར་ཁྱེར་འོང་མདོ་གི་ནང་ན་དེ་གསུངས་པ་རེད། ད་དེའི་དོན་དུ་མ་ར་རྒྱས་པར་བཤད་ནི་རེད། དེ་རྒྱུ་བཞི་པོ་དེའང་ནི་རྟེན་ཚོགས་ཞིང་གསལ་འདེབས་པ། རྒྱུ་ཚོགས་གསོག་སྒྲུབ་ཞིང་། གྲོགས་བྱང་ཆུབ་སེམས་བསྐྱེད་དེ། རྐྱེན་སྨོན་ལམ་རྣམ་དག་དང་བཞི་ཡིན་པས། དང་པོ་ལའང་ནི་རྟེན་ཚོགས་ཞིང་གསལ་འདེབས་པ་རེད། ད་འདི་མོ་ཟིག་ཏུ་གསལ་འདེབས་དགོས་འདྲེ། དེ་དང་ནི་ད་དེའང་ནི་ཅིག་ད་རེས་ནི་རྒྱས་པ་དང་འབྲིང་བོ་དང་བསྡུས་པ་ཅི་རིགས་ད་ཆི་མོ་ཟིག་ཤེས་ཅན་ཟིག་དེ་མོ་ཟིག་ཡིན་ན་ཆོག་ཟེར་ཁྱེར་འོང་སྔ་མ་ན་གསུང་ངོ་ནི་རེད། དེ་ཞིང་ཁམས་ཀྱི་རྣམ་པ་ཡིད་ལ་བྱ་བ་ལ། ཨེ་མ་ཧོ། འདི་ནས་ངོ་མཚར། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ནི། ལམ་མེ་གསར་གྱི་བར་དུ་ནི་ད་རྟེན་ཚོགས་ཞིང་གསལ་འདེབས་པ་གི་ཅིག་གི་ཉིན་དཀར་ནི་ད་རེས་འོད་དཔག་མེད་ཀྱི་མཚན་བརྗོད་ཁྲི་བ་དེ་ཡན་ཆོད་དུ་ནི་རྟེན་ཚོགས་ཞིང་གསལ་འདེབས་པ་བྱེད་སྐྱེད་པོ་རེད། ཨེ་མ་ཧོ་ནི་ངོ་མཚར་བའི་ཚིག་སྟེ། ཅི་ཞིག་ལ་ངོ་མཚར་ན། བདེ་བ་ཅན་དུ་འོད་དཔག་མེད་ལ་ངོ་མཚར་ཏེ། ད་ངོ་མཚར་བའི་གནས་སུ་གྱུར་པ་ཟིག་ཏུ་འོད་དཔག་མེད་ཡིན་འདྲེ། སྔོན་བསྐལ་པ་དཔག་ཏུ་མེད་པའི་དུས་ཤིག་ན། སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ཞེས་བྱ་བ་ཞིག་བྱུང་བ་ན། དེའི་མདུན་གྱི་ནི་འོད་དཔག་མེད་དང་ད་རེས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ས་བོ་དེ་ར། དེ་ལ་ནི་ཞབས་འབྲིང་བ་དགེ་སློང་ཆོས་ཀྱི་འབྱུང་གནས་དྲན་པ་དང་བློ་གྲོས་དང་རྟོགས་པ་དང་ཤེས་རབ་བརྩོན་འགྲུས་དང་ལྡན་པ་རྒྱ་ཆེན་པོ་ལ་དེ་མོས་པ་ཞིག་ཡོད་པའི་སངས་རྒྱས་དེའི་དྲུང་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་རྩ་བོ་དེ་དེ་ཡིན་ནི་རེད། དེ་གི་ལོ་བྱེ་བའི་བར་དུ་ད་བདེ་བ་ཅན་གྱི་ཞིང་དུ་ནི་ཞིང་བཞེངས་པ་ཟེར་ཁྱེར་འོང་ཞིང་ཁམས་དེ་མོ་ཟིག་ཏུ་ད་ཞིང་བཞེངས་པ་བསྡུས་ན་ཅིག་གོ་གོ་ད་ཁྱེད་ཅིག་གིས་ནི་མདོར་ན་བདེ་བ་ཅན་གྱི་ཞིང་ཁམས་དེ་མོ་ཟིག་ཏུ་ནི་འགྲུབ་པའི་ཕྱིར་དུ་ནི་དེ་དང་པོ་ད་རེས་ནི་ཞིང་ཁམས་མང་བོ་ནི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་ཁོང་རིག་གི་ཉན་དེ་སངས་རྒྱས་ཀྱི་མདུན་གྱི་དེ་མོ་འདི་ལོ་བྱེ་བའི་བར་དུ་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་ཡོན་ཏན་དང་རྒྱན་བཀོད་པ་ཕུན་སུམ་ཚོགས་པ་རྣམས་དང་བཅས་པ། ཡུལ་ཕྱོགས་དང་བཅས་པ། གཞི་ཅི་ལས་གྱུར་པ་དང་བཅས་པ་ཐམས་ཅད་ཉན་ཅིང་། དེ་དག་ཐམས་ཅད་སངས་རྒྱས་ཀྱི་ཞིང་གཅིག་ཏུ་བསྡོམས་ཏེ། དེ་ཡོངས་སུ་བཟུང་ནས་གསུངས་ཏེ། དེའི་ད་རེས་སངས་རྒྱས་མང་བོའི་ཞིང་ཁམས་ཐམས་ཅད་ཀྱི་ཡོན་ཏན་ཡོད་ཚད་པོ་དེ་དག་ཐམས་ཅད་ཞིང་ཁམས་གཅིག་ག་བསྡོམས་ཁྱེར་འོང་། དེ་སྨོན་ལམ་བཏབ་ཁྱེར་འོང་། དེའི་ཞིང་ཁམས་དུ་འགྲུབ་ད་དོ་རེད། ད་སྐབས་ན་དེ་བདེ་བ་ཅན་རེད། དེ་སྨོན་ལམ་རྒྱ་ཆེན་པོ་བཏབ་པ་དང་ནི། ད་གི་ཅིག་གི་རྟེན་ཚོགས་ཞིང་གསལ་འདེབས་པའི་ཐ་ཚོད་ན་དང་པོ་དེ་ཅིག་ད་རེས་ནི། བདེ་བ་ཅན་གྱི་ཞིང་ཁམས་གསལ་བཏབ། དེ་འཕྲོ་དེ་ན་གནས་པའི་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གསལ་འདེབས་དགོས་རེད་ན། ད་དེ་ལྟ་བུའི་སྨོན་ལམ་བཏབ་ཁྱེར་འོང་ནི། དེ་གི་ནི་ད་རེས་ནི་ད་སྐབས་འགྲོ་བ་འོང་རེད། ཡང་བསྐལ་པ་གྲངས་མེད་པ་གངྒཱའི་ཀླུང་གི་གཅིག་གི་ནི་བྱེ་མ་སྙེད་དུ་འདས་པ་ནི། གངྒཱའི་ཀླུང་ཟེར་རྒྱུ་ད་ཆུ་བོ་གངྒཱ་ཟེར་རྒྱ་གར་ནི་འོག་དེའི་འགྲམ་དུ་ན་བྱེ་མ་སྐྱིད་སྐྱིད་མང་རེད། དེའི་བྱེ་མའི་གྲངས་དང་མཉམ་པའི་དེ་མོའི་བསྐལ་པ་ཟིག་ཏུ་འདས་པའི་ཐ་ཚོད་ན་གསུངས་ཏེ། འདས་པ་ནི་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཅེས་བྱ་བར། ད་ལྟ་དགེ་སློང་ཆོས་ཀྱི་འབྱུང་གནས་དེ་དེའི་ཐ་ཚོད་ནི་དེའི་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཀྱི་སྐྱེ་བ་བླངས་ཏེ། དེ་གྱུར་པ་སངས་རྒྱས་རིན་ཆེན་སྙིང་པོའི་མདུན་དུ་ནི། དེ་ཞིང་ཁམས་བཟུང་སྨོན་ལམ་རྒྱ་ཆེན་པོ་བཏབ། སངས་རྒྱས་ཀྱིས་ལེགས་སོ་བྱིན་ནས་མ་འོངས་པའི་དུས་བསྐལ་པ་གྲངས་མེད་པ་གངྒཱའི་ཀླུང་གི་བྱེ་མ་སྙེད་འདས་པ་ན། ད་དེ་མོ་ཟིག་ད་རུང་སངས་མ་རྒྱས་ཟིག་རེད་དེ། རྒྱལ་པོ་རྩིབས་ཀྱི་མུ་ཁྱུད་དུ་ནི་དེའི་ཐ་ཚོད་ན་དེ་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་རེད་ད་ནི། དེ་དག་ཅིག་ད་རེས་སྨོན་ལམ་གྱི་དབང་གིས་ནི། དེ་དེ་མོ་བསྐལ་པ་མང་བོ་ཟིག་ད་རུང་སངས་མ་རྒྱས། དེ་དེའི་ཐ་ཚོད་ན་ད་རེས་ནི། འདིའི་སངས་རྒྱས་རིན་ཆེན་འབྱུང་ལྡན་གྱིས་ནི་དེ་ལུང་བསྟན་ནི་རེད། ནུབ་ཕྱོགས་ལོགས་སུ་སངས་རྒྱས་ཀྱི་ཞིང་བྱེ་བ་ཕྲག་འབུམ་འདས་པ་ན་འཇིག་རྟེན་གྱི་ཁམས་དབང་པོ་ལྟར་ཤིན་ཏུ་མཛེས་པ། ད་དེའི་ཐ་ཚོད་ཀྱི་དེའི་ས་ཕྱོགས་དེ་ཞིང་ཁམས་དུ་མཛེས་པ་ཟིག་ཡིན་ཟིག་ད་ནི་ད་དེ་གི་འོད་དཔག་མེད་ཀྱི་སྨོན་ལམ་གྱི་དེ་དེ་བས་ཀྱང་དེ་ཅིག་ད་རེས་ནི་མཆོག་ཏུ་གྱུར་པ་བདེ་བ་ཅན་ན་ལོག་སོང་རེད། རྟགས་ཀྱིས་ནི་དེ་ཞེས་བྱ་བ་དེ་བདེ་བ་ཅན་ཞེས་བྱ་བར་འགྱུར་ཏེ། ཁྱོད་དེ་དེ་རུ་དེ་བཞིན་གཤེགས་པ་ཚེ་དཔག་མེད་ཅེས་བྱ་བ། འོད་དཔག་མེད་དེ་ཚེ་དཔག་མེད་ཅིག་རེད། དེ་འགྱུར་རོ་ཞེས་མངོན་སུམ་དུ་ལུང་བསྟན་ཏེ་གསུངས། དེ་ནས་སྨོན་ལམ་ཐམས་ཅད་མངོན་དུ་གྱུར་ཏེ་སངས་རྒྱས་ནས་བསྐལ་པ་འདིའི་སྔོན་དུ་ནི་བསྐལ་པ་ཆེན་པོ་10་སོང་ཡང་ཞིང་བདེ་བ་ཅན་གྱི་10་ཞག་10་ཡིན་ནི་རེད། ཞག་མ་རེ་རེ་དུ་དང་བསྐལ་པ་རེ་རེ་དུ་ཡིན་རེད། བདེ་བ་ཅན་གྱི་ནི་དེ་ཞག་མ་10་མི་སོང་བ་དུ་མ་རེད་གསུངས་རེད། ད་ལྟ་ཡང་གཟུགས་སྐུ་མངོན་སུམ་དུ་བཞུགས་ནས་ཆོས་སྟོན་པ་འདི་ལ་ནི་ད་སངས་རྒྱས་འོད་དཔག་མེད་དུ་སློབ་པ་ལམ་གྱི་ཐ་ཚོད་ཡང་དེ་མོ་ཟིག་ཏུ་ཡིན་ནི་རེད། དེ་ལྟ་ཡིན་ན་ངོ་མཚར་ཆེ་ག་གསུངས་རེད། ངོ་མཚར་བ་ཡིན་པའི་ཕྱིར་རོ་གསུངས། དེ་ལྟ་བུའི་ཞིང་ཁམས་བདེ་བ་ཅན་དེ། དེ་ཕྱོགས་གང་ནས་གསལ་འདེབས་ཅན་ཟེར་ན་ངར་ཤ་ག་ད་ལྟ་ན་དེ་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་མི་མཇེད་ཀྱི་ཁམས་འདིའི་ད་རེས་ནི་གསལ་འདེབས་དགོས་ནི་རེད། དེ་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་མི་མཇེད་འཇིག་རྟེན་གྱི་ཁམས་རང་རེ་ཡོད་ས་འདི་ནས་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན་ཡོད་ལ། འདི་ནས་ནི་ཐག་ཇི་ཙམ་ཡོད་ན་ནི་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་བཞུགས་ཡོད། དེ་ཅིག་ལྟར་འཇིག་རྟེན་གྱི་ཁམས་གྲངས་མེད་པ་ཟིག་གི་ཕ་རོལ་དེ་ན་ཡོད་རེད། ཆགས་ཚུལ་ཇི་ལྟ་བུ་ཟིག་ཅན་ཟིག་ནི་ཞིང་ཁམས་དེ་ལས་ནི་ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན་བཞུགས་ཡོད་ད། དེ་མོ་ཟིག་ཡིན་ཏེ། དེ་ས་ཆ་ཞིག་ན་ཡོད་དོ་གསུངས། སྤྱིར་ཞིང་ཁམས་ལ་དག་མ་དག་མང་དུ་ཡོད་ཀྱང་ནི། དེ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཟིག་གི་ཅན་ཟིག་ན་སྙིགས་མ་ལྔ་བདོ་བའི་ཞིང་ཁམས་ལ་ཐུགས་བསྐྱེད་ནི་རེད། དེ་མོ་ཡོད་རེད། མགོན་པོ་འོད་དཔག་མེད་ཀྱི་ན་ནི། དེ་སྣོད་བཅུད་ཐམས་ཅད་དག་པ་ལ་ཐུགས་བསྐྱེད་ནི་རེད། དེ་དག་ནི་དག་མ་དག་དུ་མ་ཡོད་ཀྱང་འདི་སྣོད་བཅུད་གཉིས་ཀ་ནི། དེ་ཤིན་ཏུ་རྣམ་པར་དག་པ་ཡིན་ཏེ། སྣོད་ཀྱི་སྐྱོན་ནི། དེ་ས་རྡོ་ཕལ་བ་མཐོ་དམན། དེ་གཅིག་རི་མཐོན་པོ་ཐུར་གཟར་མོ། དེ་གཅིག་ཐང་ང་ད་རེས་ནི། སྡོང་ཕྲང་དེ་མོ་ཐམས་ཅད་ཡོད་ནི་མ་རེད་རེད། མཐོ་དམན་གཡང་ས་འབྱུང་བཞིས་གནོད་པ་སོགས་ནི་ཡིད་དུ་མི་འོང་བའི་ཡུལ། ཡུལ་སྣང་ནི་ཅུང་ཟད་ཀྱང་མེད་ད། དེ་མོ་ཟིག་ད་ཆི་བོ་ད་དེ་ལྟ་བུའི་མིང་ཙམ་ཡང་གྲགས་ཀྱི་ཡོད་ནི་མ་རེད། དེ་དག་བཅུད་ཀྱི་སྡུག་བསྔལ་ངར་ཆ་ག་ན་ན་ཅིག་ད་རེས་ནི། དེ་སྐྱེ་རྒ་ན་འཆིའི་སྡུག་བསྔལ། དེ་དེ་མོ་ཐམས་ཅད་མི་ཡིན་གྱི་ཅན་ཟིག་ན་ད་རི་དྲུག་གི་ནང་གི་མི་དགའ་ཡང་འདྲ་བོ་རེད་ད་ནི། དེ་སྐྱེ་རྒ་ན་འཆིའི་སྡུག་བསྔལ། དགྲ་སྡང་བ་དང་འཕྲད་པའི་སྡུག་བསྔལ། གཉེན་བྱམས་པ་དང་བྲལ་བའི་སྡུག་བསྔལ་ལ་སོགས་པ་མང་བོ་ཡོད་གི་ན། དེ་བཅུད་ཀྱི་སྡུག་བསྔལ་ནི་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་ལ་ད་ནི་དེ་སྐྱེ་རྒ་ན་འཆི་མིའི་སྡུག་བསྔལ་རེད། དེ་ཆ་ག་ར་སྡུག་བསྔལ་སོགས་ནི་མིང་ཡང་མི་གྲགས་པས་ན། དེ་བདེ་བ་ཆེན་པོའི་རང་བཞིན་ནོ་གསུངས་ཏེ། བདེ་བ་ཅན་གྱི་ཞིང་དེ་དེ་མོ་ཟིག་འདྲ། དེ་འོག་ཏུ་སངས་རྒྱས་བྱེ་བ་ཁྲག་ཁྲིག་གི་སྐབས་སུ་གསུངས་པ་ལྟར་དུ་ནི། དེ་ས་གཞི་ཡང་ནི་རིན་པོ་ཆེ་དུ་མ་ལས་གྲུབ་པ་མཐོ་དམན་མེད་པ། དེ་ཁོད་སྙོམས་པ་གཞོན་ནུ་མའི་ལག་མཐིལ་ལྟར་མཉམ་པ། དེ་གང་དུ་བལྟས་ཀྱང་ནི་ངོམས་དོགས་མེད་པས་ནི་གསུངས་ཏེ། གང་དུ་བལྟས་ཅན་ཟིག་ན་བདེ་བ་ཅན་གྱི་མཐའ་འདི་མོ་ཟིག་ན་ཡོད་གི་བསམ་གྱི། དེ་མོ་མཐོང་རྒྱུ་མེད་དེ། དེ་མོ་ད་རེས་ནི་རྒྱ་ཆེ་བའི་བདག་ཉིད་ཅན་ཟིག་ཏུ་ཡིན་ནི་རེད། དེ་དག་ཐམས་ཅད་ཀྱང་ནི་དེ་ཅིག་ལག་མཐིལ་ལྟར་དུ་ནི་ཤིན་ཏུ་ནས་ཀྱང་ནི་དེ་བདེ་བ་དེ་མོ་ཟིག་ཏུ་ཡིན་ནི་རེད་གསུངས་ཏེ། མེད་པའི་ཁྱོན་ཡངས་པ་རྒྱ་ཆེ་བ་དྲི་མ་མེད་པའི་གསལ་ཞིང་། དེ་ཅིག་རྡུལ་ད་ན་དེ་མོ་ད་རླུང་འདྲ་དེ་མོ་ད་ཐ་མལ་བ་ཟིག་ག་ལ་ཡོད་ད་ནི། རིན་པོ་ཆེ་རང་འོད་དང་སངས་རྒྱས་ཀྱི་སྐུའི་འོད་སོགས་ཕོག་ཁྱེར་འོང་ནི། དེ་དུས་ད་རིང་འོད་མ་གཏོགས་གི་མི་ཐུག་ཅི་ཉེར་ལ་ད་ཅིག་ད་དོན་ནི་གློག་ལྟ་བུ་ཐ་ཟེར་དགོས་ནི་མ་རེད་རེད། དེ་ཕོག་པ་སོགས་ཀྱི་འོད་ཟེར་རབ་ཏུ་འབར་བ་དང་ནི། རྡོ་ལྟར་སྲ་མཁྲེགས་མ་ཡིན་པའི་བདེ་བ་ཅན་གྱི་ས་གཞི་དེ་ཡང་ནི་གི་ཅིག་གི་ས་རྡོ་ལྟ་བུའི་ནི་སྲ་མཁྲེགས་མ་ཡིན་པའི་ནི། དེ་མར་མནན་ན་ནི་སོར་བཞིའི་ཚད་དུ་ནི་ནེམ་ཞིང་ཡར་བཏེགས་ན་དེ་ཉིད་ཀྱིས་ནི་འཕུར་བར་བྱེད་པ་དང་ནི། རྐང་བས་རེག་པ་ཙམ་གྱིས། ད་དེའི་ས་གཞི་དེ་ལ་རྐང་བས་རེག་པ་ཙམ་གྱིས་ནི་བདེ་བ་ཚད་མེད་པ་སྐྱེད་ད། དེ་དར་གྱི་འབོལ་གདན་ལྟར་རེག་བྱ་འཇམ་པ། དེ་སྤྱིན་ཐིག་གི་རྣམ་པ་མེད་ད། ཤིང་གི་ཡོན་ཏན། ད་དེ་ཤིང་གི་ཡོན་ཏན་དེ་ས་གཞིའི་ཡོན་ཏན་རེད། རིན་པོ་ཆེའི་ཤིང་ལྗོན་པ་རེ་རེ་ལ། དེ་ཁ་དོག་དུ་མ་དང་རེ་རེ་ཡང་རྩ་བ་གསེར། སྡོང་པོ་དངུལ། ཡལ་ག་བཻ་ཌཱུརྱ། ལོ་མ་ཤེལ། དེ་འདབ་མ་སྤོས་ཀྱི་མེ་ཏོག་མུ་ཏིག་དམར་པོ་ལ་སོགས་པས་བརྒྱན་པོ་དེ་ནི། དེ་དཔག་བསམ་གྱི་ཤིང་རེ་རེ་ཡང་དེ་མོ་དེ། དེའི་ད་རེས་ཅི་ལ་ཅི་འདོད་ཐམས་ཅད་ཡང་འབྱུང་བར་བྱེད་དེ། དེ་འབྲས་བུ་རྡོའི་སྙིང་པོ་ལས་གྲུབ་སྟེ་སྣ་བདུན་ལས་བྱས་པ་དང་། དེ་དག་ཅིག་རིན་པོ་ཆེ་སྣ་གསུམ་ལས་གྲུབ་པ། རིན་པོ་ཆེ་སྣ་རེ་རེ་ནི་ཡལ་ག་ལོ་འདབ་ཐམས་ཅད་གྲུབ་ནི་དེ་མོ་ཟིག་ཏུ་ཡིན་ནི་རེད་གསུངས། ཤིང་དེ་ཡང་འོད་དཔག་མེད་ཀྱི་བསོད་ནམས་དང་རང་གི་ད་ལྟ་ངར་ཅིག་གི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་སྒྲུབ་རྒྱུ་ཅན་ཟིག་ནི་དེའི་བསོད་ནམས་ལས་གྲུབ་ནི་རེད། བསགས་པའི་དབང་འབྲས་ལས། དེ་བློས་ཇི་ལྟར་དཔགས་ཀྱང་དེ་ལྟར་འདོད་དགུ་ཐམས་ཅད་ནི་བསམ་པ་ཙམ་དུ་ལྟར་དུ་ནི་འབྱུང་བའི་ཤིང་སྟེ། ཤིང་དེའི་མཐའ་ན་ནི་ཏཱ་ལའི་ཕྲེང་བ་ཟེར་ན་ཤིང་གི་ནི་དེ་དེ་ལྟ་བུའི་ད་རེས་དཔག་བསམ་གྱི་ཤིང་མང་བོ་བརྒྱན་ཡོད་ནི་རེད་གསུངས་ཏེ། ཕྲེང་བས་བསྐོར་བ་ནི། ལོ་མ་ཅོད་པན་སོགས་རིན་པོ་ཆེ་སྣ་ཚོགས་ཀྱིས་དེ་བརྒྱན་པ་དེ་མོ་ཡིན་ནི་རེད། དར་ད་རིན་པོ་ཆེ་སྣ་ཚོགས་ཀྱི་དར་ད་དེ་མོ་ཐམས་ཅད་ཀྱིས་བརྒྱན་ཡོད་དེ། དེའི་སྟེང་དུ་ནི་སངས་རྒྱས་ཀྱི་དེ་སྤྲུལ་པའི་བྱ་རིགས་སྣ་ཚོགས་ཀ་ལ་པིང་ཀ། ཁུ་བྱུག་དང་ནེ་ཙོ་སོགས་དུང་གི་མདོག་ལྟར་དཀར་བ། གཡུ་ཡི་མདོག་ལྟར་སྔོ་བ། བྱུ་རུའི་མདོག་ལྟར་དམར་བ་སོགས་མདོག་དབྱིབས་མི་འདྲ་བ་སྣ་ཚོགས་པས་བསྐོར་བ། ད་དེ་ལྟ་བུའི་ད་རེས་ནི་བྱ་རིགས་ཀྱིས་བསྐོར་བ་རེད། དེ་དག་ཐམས་ཅད་ཡང་ནི་དེ་འོད་དཔག་མེད་ཀྱི་སྨོན་ལམ་གྱི་སྟོབས་ནི་དེ་འོད་དཔག་མེད་ཀྱི་སྤྲུལ་པ་ཏག་ཏག་མ་གཏོགས་གི་མིན་ནི། བདེ་བ་ཅན་ན་ནི་ཅིག་ད་རེས་ནི་འོད་དཔག་མེད་ཀྱི་སྤྲུལ་པ་མ་ཡིན་པ་གཅིག་ཀྱང་ཡོད་ནི་མ་རེད་གསུངས་རེད། ཙམ་གྱིས་མི་འདྲ་བ་སྣ་ཚོགས་མཐོང་བ་ཙམ་གྱིས་ཡིད་འཕྲོག་པའི་མཛེས་པའི་དེ་པི་ཝང་སྦྲེང་བ་ལྟར་སྐད་སྙན་པའི་སྒྲས་ཟབ་པ་དང་རྒྱ་ཆེའི་དེ་སྐད་སྙན་པའི་བྱ་རིགས་ཐམས་ཅད་ཀྱང་སྐད་སྙན་མོ་སྒྲོག་ཁྱེར་འོང་དུས་དེ་ཐེག་པ་ཆེན་པོའི་ཆོས་སྒྲོག་ཁྱེར་འོང་རེད། དཀོན་མཆོག་གསུམ་གྱི་ཡོན་ཏན་སོགས་སྒྲ་རྣམས་སྣ་ཚོགས་སྒྲོག་པས་ནི། དེ་སེམས་ཀྱི་འཁྲུལ་རྟོག་སྐད་ཅིག་ལ་ཞི་བའི་ནི་བདེ་ཉམས་ཚད་མེད་པ་སྐྱེ་བ་སོགས་དང་ནི། དེ་ཆུ་དང་པདྨོ་དག་གི་ཡོན་ཏན་ནི། ད་དེ་གི་ད་རེས་ཤིང་དང་ས་གཞིའི་ཡོན་ཏན་བཤད་ཚར་ནི་རེད། དེ་དེ་གི་ད་རེས་ནི་ལྷའི་ཤིང་ཏ་མ་ལ་དང་ཨ་ག་རུ་དང་རྒྱལ་པོ་དང་ཙན་དན་སྦྲུལ་སྙིང་སོགས་ཆུར་བྱུང་བའི་དེ་ཆ་གི་རྩ་བ་ཆེ་ཟིག་ནི་མིན། དེ་གི་ཆུ་ཐམས་ཅད་ཀྱང་དེ་གི་ནི་ད་རེས་སྤོས་ཤིང་ཆ་གི་ནི་དྲི་ཞིམ་པོ་ནི་ཞིང་ཁམས་ཐམས་ཅད་ཡང་ཁྱབ་བོ་ནི་རེད་གསུངས་རེད། དྲི་ཞིམ་པོ་ཆུ་ཀླུང་རྣམས་སུ་གསེར་གྱི་བྱེ་མ་བརྡལ་བའི་ཆུ་ཀླུང་དེ་མོ་ཡིན་རེད། དེ་གི་དེའི་ད་རེས་ཆུ་ཀླུང་ཐམས་ཅད་ཡང་ནི་གསེར་གྱི་བྱེ་མ་ཡོད་རེད། དེ་ན་ཆི་མོ་ཟིག་ཏུ་དེའི་ནང་ང་སོང་དེ་མོ་ཡིན་ན་འདམ་རྙོག་འདྲ་དེ་མོ་ཡོད་ནི་མ་རེད་གསུངས་རེད། འདམ་རྙོག་དང་བྲལ། སྒྲ་མེད་ཅིང་དལ་གྱིས་འབབ་པ། ངོ་བོ་བསིལ་བ་རོ་ཞིམ་པ། དེའི་ཆུ་དེའང་ནི་དེ་མོ་ཟིག་ནི་རེད་གསུངས་རེད། རྣམ་པ་ཡངས་པ་རེག་བྱ་འཇམ་པ་དྲི་མ་མེད་པའི་མདོག་དང་མདོག་དྭངས་པ། དེ་འཐུང་ན་ལྟོ་བདེ་བ། མགྲིན་པ་ལའང་མི་གནོད་པའི་བྱེད་ལས་དང་ལྡན་པའི་ནི་ཡན་ལག་བརྒྱད་དང་ལྡན་པའི་ཆུ་ཟེར་ནི་རེད། དེ་ཆུ་མང་པོ་ལ་མེ་ཏོག་སྣ་ཚོགས་ཀྱིས་ཁེབས་པ། དེའི་ཆུ་ཐམས་ཅད་ཀྱང་མེ་ཏོག་གིས་ཁེབས་ཡོད་ནི། དེ་མོ་མེ་ཏོག་མང་པོ་སྐྱེས་ཡོད་ནི་རེད། བར་མཚམས་རྣམས་སུ་ནི་བྱ་ངང་བ་དང་ངུར་བ་དང་ཁྲུང་ཁྲུང་སོགས་ཀྱིས་རོལ་རྩེད་བྱེད་པ། དེ་བཞིན་དུ་བདུད་རྩིའི་རང་བཞིན་གྱི་དེ་ཁྲུས་ཀྱི་རྫིང་བུ་ལྷ་རྣམས་ལ་ནི་དེ་བདེ་བ་ཅན་ན་སྐྱེ་ཡོད་ནི། ད་རེས་ནི་བྱང་ཆུབ་སེམས་དཔའ་རེ་རེ་ལ་ནི་ཁྲུས་ཀྱི་རྫིང་བུ་རེ་རེ་ཡོད་གསུངས། དབུ་ཁྲིམས་དུ་རྣམས་ཀྱང་རེད། རིན་ཆེན་སྣ་བདུན་གྱི་ཐེམ་སྐས་མུ་ཏིག་དམར་པོ་སོགས་ཀྱིས་ཕ་གིས་བསྐོར་བ། དེ་རིན་ཆེན་སྣ་བདུན་གྱི་ཐེམ་སྐས་ཟེར་རྒྱུ་མ་ར་དེ་ཁྲུས་བྱེད་ཀྱི་ཁྲུས་ཀྱི་རྫིང་བུའི་ནང་འབབ་ས་ཡོད་ནི་རེད། མེ་ཏོག་དམར་པོ་ད་རེས་མུ་ཏིག་དམར་པོ་ཟེར་རྒྱུ་རིན་པོ་ཆེ་མུ་ཏིག་ཟེར་རྒྱུ་དམར་པོ་གི་ནི་མ་ར་གི་ཆེ་གི་སྐྱེས་ཆ་གི་བབ་དེ་འབྱར་ས་འདྲ་ཟིག་གོ་དྲི་མ་དེ། དེ་ཕ་གིས་བསྐོར་བ་ཟེར་རྒྱུ་དེ་ཟེར་རེད། དེ་མོ་ཡིན་ནི་རེད། དེ་དག་གི་ཕྱི་རོལ་ཁོ་ར་ཁོར་ཡུག་ཏུ་ནི་ལྷའི་མེ་ཏོག་གི་སྣ་ཚོགས་ཀྱིས་བརྒྱན་པ། དྲི་ཞིམ་པས་ཕྱོགས་ཐམས་ཅད་ཁྱབ་པ། པདྨ་རྣམས་ལས་ནི་འོད་ཟེར་དཔག་ཏུ་མེད་པ་འཕྲོ་ཞིང་འོད་ཟེར་རེ་རེའི་རྩེ་མོ་ལ། དེ་དུས་ད་རེས་ནི་མེ་ཏོག་པདྨའི་འོད་ཟེར་འཕྲོས། དེའི་འོད་ཟེར་གྱི་རྩེ་གི་སངས་རྒྱས་ཀྱི་སྤྲུལ་པ་མང་པོ་ད་རེས་འཕྲོས་ཁྱེར་འོང་ནི་རེད། སྤྲུལ་པའི་སངས་རྒྱས་གྲངས་མེད་པས་ནི་བརྒྱན་པ། དེ་དག་སངས་རྒྱས་མི་བཞུགས་པའི་ཞིང་གཞན་དུ་བྱོན་ནས་ནི་འགྲོ་བའི་དོན་མཛད་པ་སྟོན་པ་སོགས་དེ་ནི་སྣོད་ཀྱི་ཡོན་ཏན་ཡིན་ནི་རེད་གསུངས། ད་སྣོད་དེ་དེ་མོ་ཟིག་བདེ་བ་ཅན་གྱི་ཞིང་ཁམས་དེ་ཆི་མོ་ཟིག་ན་བསམ་ན་དེ་མོ་ཟིག་དག་སར་དགོ་ནི་རེད། དེ་དག་བཅུད་ཀྱི་ཡོན་ཏན་ནི་ཞིང་དེ་ན་ནི་མི་ཁོམ་པ་བརྒྱད་དང་ངན་སོང་གསུམ་ཞེས་པའི་ནི་སྒྲ་ཙམ་རྣ་ལམ་དུ་མི་གྲག་ན། དེའི་སྡུག་བསྔལ་མྱོང་བ་ཕར་ཞོག་འདོད་ཆགས་ཞེ་སྡང་སོགས་ནི་དུག་ལྔ་དུག་གསུམ་སོགས་ཀྱང་མེད་ན། དེས་ཀུན་ནས་བསླང་བའི་ནི་དེ་སྲོག་གཅོད་པ་མ་བྱིན་དེ་ལེན་པ་སོགས་མེད་ནོ་སྨོས་མ་དགོས་པ་རེད། དེ་རྒྱུ་ཀུན་འབྱུང་ལས་ཉོན་དེ་དག་གིས་བསྐྱེད་པའི་འབྲས་བུ། དེ་སྡུག་བསྔལ་གྱི་བྱེ་བྲག་ནད་འདུ་བ་བཞི། དེ་ཕོ་གདོན་མོ་གདོན་སྟོང་ཕྲག་བརྒྱད་ཅུའི་བགེགས་ཟེར་གི་ཆ་གི་མང་བོ་ཟིག་ཁ་ཁྱོད་རྒྱལ་པོ་གནོད་པ་རེད། ཁྱོད་བཙན་གི་གནོད་པ་རེད། དེ་དེ་མོ་ཟེར་ཁྱེར་འོང་མང་བོ་ཡ་ཁ་ད་དེ་ཆ་གི་ཡང་ནི་ད་རེས་ནི། དེ་སྒྲ་ཙམ་ཡང་གྲག་རྒྱུ་ཡོད་ནི་མ་རེད་གསུངས་ཏེ། རྐུ་འཕྲོག་བཅོམ་གསུམ་དབུལ་ཕོངས་འཐབ་རྩོད་སོགས་སྡུག་བསྔལ་དེ་དག་གི་སྒྲ་ཙམ་ཡང་ནི་ཞིང་ཁམས་དེ་ན་ནི་ཐོས་མ་མྱོང་ན། དངོས་སུ་ད་རེས་འབྱུང་བ་ཕར་ཞོག་ཞིང་དེ་ན་ལས་ངན་པས་འཕངས་པའི་ནི་ཐ་མལ་གྱི་བུད་མེད་ཡང་མེད་ཅིང་། མི་གཙང་བའི་མངལ་ནས་སྐྱེ་བའང་མངལ་ནས་སྐྱེ་བའང་ནི་མེ་ཏོག་པདྨའི་རིབ་ནས་ཐམས་ཅད་དུ་བྱང་ཆུབ་སེམས་དཔའ་ཐམས་ཅད་འཁྲུངས་ཁྱེར་འོང་སྟེ། དེ་ན་སྐྱེས་ཚད་ཀུན་ཀྱང་མེ་ཏོག་པདྨའི་རིབ་ནས་ནི་བརྫུས་ཏེ་འཁྲུངས་ཤིང་ནི། ཐམས་ཅད་སྐུ་ལུས་ལ་མཛེས་མི་མཛེས་སོགས་དེ་ཁྱད་ཡོད་ནི་མ་རེད། ཁྱད་མེད་ཅིང་ཐམས་ཅད་དེ་གསེར་གྱི་མདོག་ལྟ་བུ། ད་གསེར་གྱི་མདོག་ཟེར་རྒྱུ་བོ་དེ་དཀར་བོ་དམར་བོ་གང་ཡིན་གྱི་ཅན་ཟིག་ན། འོད་ཟེར་ཤིན་ཏུ་ནས་ཀྱང་འཚེར་བག་ཅན་གྱི་བདག་ཉིད་དེ་ལ་གསེར་གྱི་མདོག་ཟེར་ནི་རེད། དབུ་ལ་གཙུག་ཏོར་སོགས་མཚན་བཟང་པོ་32་གིས་ཡང་བརྒྱན་ཡོད་ནི་རེད། དེ་བྱང་ཆུབ་སེམས་དཔའ་ཐམས་ཅད་དུ་མཚན་དང་དཔེ་བྱད་མང་པོས་བརྒྱན་པ་དང་རྫུ་འཕྲུལ་གྱི་མངོན་ཤེས་ལྷའི་མིག་ད་ལྷའི་མིག་ཀུན་གྱི་ཅན་ཟིག་ངུར་ཆིག་གི་ར་ཅིག་མ་ར་རིག་འདུག་ནི་རེད། གང་ཡིན་ན་རིག་འདི་ལྷའི་མིག་སྔོན་གནས་རྗེས་དྲན་དེ་གཞན་སེམས་ཤེས་པ་དེ་མོ་ཐམས་ཅད་ཀྱི་མངོན་ཤེས་ལྔ་ཡང་མངའ་ནི་རེད་གསུངས་ཏེ། ལྡན་པའི་ནི་སྟོབས་ཀྱིས་ཞིང་ཁམས་བྱེ་བ་ཁྲག་ཁྲིག་རྣམས་སྐད་ཅིག་ཡུད་ཙམ་རེ་ལ་ནི་བགྲོད་ནུས་པ་དང་། དེ་ཐམས་ཅད་མཐོ་བ་ཞིང་ཁམས་མང་བོ་དེ་ལའང་ནི། ད་བདེ་བ་ཅན་ར་ད་རེས་ནི་སྐྱེས་ཚར་ནས་བཟུང་སྟེ་ནི་དེ་ཞིང་ཁམས་གང་བུད་འགྱོ་བསམ་ན་ནི་བགྲོད་ནུས་ནི་རེད་རེད། དེ་ཐམས་ཅད་མཐོང་བ་དང་། དེ་ཐམས་ཅད་ནི་བགྲོད་ན་ཡང་ཆོག་ནི། དེ་ཐམས་ཅད་མིན་ནའང་ནི་དེ་མཐོང་ཡང་འདུག་ནི། དེ་ཆི་ག་ན་དེ་དུས་ད་རེས་སྤྱན་ལྔ་མངའ་ནི་གི་དེ་གི་རེད། ཕྱིའི་སྤྱན་དང་ལྷའི་སྤྱན་དང་ནི། དེ་དག་ཤེས་རབ་ཀྱི་སྤྱན་ཆོས་ཀྱི་སྤྱན་ནི་མངའ་བ་དང་། སངས་རྒྱས་ཀྱི་སྤྱན་ཡང་ནི་རྗེས་མཐུན་པ་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཡོད་ནི་རེད། དེ་མོ་སངས་རྒྱས་ཀྱི་སྤྱན་ལྔ་ངོ་མ་ལྟ་བུ་ཡོད་མ་རེད། དེ་ལྟར་ནི་སྤྱན་ལྔ་པོ་ཡང་ཀུན་ལ་མངའ་བ། སྤྱན་ལྔ་པོ་ཀུན་ལ་མངའ་བ་བརྫིས་ཡོད། རྩ་བའི་ནང་ན་ཡང་ནི་དེ་རེད། གཞན་ཡང་གཟུངས་དང་སྤོབས་པ་སོགས་ཤེས་རབ་རྒྱ་ཆེན་པོ་དང་འདྲ་བ། བསོད་ནམས་ཀྱི་ཚོགས་ལས་དཀའ་ཚེགས་ཀྱིས་བཟོས་པ་མིན་པའི་ནི་རང་བྱུང་རིན་ཆེན་སྣ་ཚོགས་ལས་གྲུབ་པའི་ནི། དེ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་རང་བྱུང་བ་རེད། འོད་དཔག་མེད་ཀྱི་ནི་དེ་སྨོན་ལམ་གྱི་སྟོབས་དང་རང་གི་ནི་ད་རེས་ད་ལྟ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བསྒྲུབས་ནས་དེའི་སྟོབས་ཀྱིས་ནི། དེ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་མེད་ཁང་ནི་ལྷ་རེ་རེ་ལ་ཡོད་ནི་རེད་རེད། དེ་སྣ་ཚོགས་ལས་བྱས་པའི་གཞལ་ཡས་ཁང་། བ་གམ་8000་བརྩེགས་པས་བརྒྱན་པ། དེ་ལྕགས་8000་མང་བོ་ཡོད་ས། ལྕགས་མང་བོ་དེ་མོ་8000་མང་བོ་ཡོད་ས། དེ་གོས་རྒྱན་ཅི་འདོད་དུ་ལོངས་སྤྱོད་ཐམས་ཅད་ཀྱང་ནི། དེ་དྲན་པ་ཙམ་གྱིས་འབྱུང་བ་དེ་ཡང་ནི། དེ་ལ་ཡང་ནི། ང་ཁྱོད་མེད་ཅིང་ངའི་གོས་རེད། ངའི་གཞལ་ཡས་ཁང་རེད། དེ་མོ་ཅིག་ཟེར་རྒྱུ་ཡོད་ནི་མ་རེད། བདག་ཏུ་འཛིན་པ་གཏན་ནས་ཡོད་ནི། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད་ཟེར། མེད་ཅིང་ནི་བདག་ཏུ་འཛིན་པ་མེད་པ་གང་ལ་ཅི་འདོད་པའི་མཆོད་པའི་དེ་སྤྲིན་རྣམས་ཀྱང་ནི་བསམ་པ་ཙམ་གྱིས་ལག་པའི་མཐིལ་ནས་འབྱུང་བ་སྐད་ཅིག་རེ་ཡང་ནི་བསོད་ནམས་ཀྱི་ཚོགས་བསགས་པ་ཡིན། གཞན་ཡང་སྔ་དྲོའི་དུས་སུ་ནི་དྲི་ཞིམ་པོའི་རླུང་གི་ནི་རླུང་གཡུག་གི་ཁྱེར་འོང་ན་དེ་ལས་དྲི་ཞིམ་པོ་ལྡང་ཁྱེར་འོང་ནི་རེད། དེ་ལྗོན་པ་དེ་དག་བསྐྱོད་པས་ནི་ཤིང་ལྗོན་པ་ཆ་ག་བསྐྱོད་དེ་དཔག་བསམ་གྱི་ཤིང་ཆ་གི་མེ་ཏོག་གི་ཆར་ཆེན་པོ་ནི་མི་འགྲང་བའི་ལུས་ཚད་བདུན་རེ་ཙམ་བབས་པ་ཉམས་དགའ་བ། མེ་ཏོག་རྙིང་བ་རྣམས་ནི་རླུང་གིས་གཏོར་འགྱོ་འདྲ། དེ་ཕྱག་དར་བ་ཟིག་ཁ་ཁ་འཇོག་དགོ་ནི་མ་རེད་རེད། རླུང་གིས་གཏོར་འགྱོ་འདྲ། དེ་ཕྱགས་པ་དག་གསར་བ་དག་སྔར་བཞིན་ཧར་འདྲེན་པར་བྱེད་ནི་རེད། རླུང་གིས་ནི་བར་བར་ན་ནི་དབེན་ཞིང་ཉམས་དགའ་བའི་ས་གཞི། ཞིང་དེ་ན་ནི་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་ཤ་སྟག་བཞུགས་པ་ཡིན་ནོ། དེ་ལྟ་བུའི་ཞིང་ཁམས་དེ་ནི་ཐ་མལ་གྱི་མིག་གིས་ངར་ཆ་གིས་ད་ལྟ་མི་མཐོང་གི། ད་མ་མཐོང་ཡང་ནི་དེ་ཚད་མའི་ནང་ན་ཡང་མ་མཐོང་བའི་ཕྱིར་ན་ཅང་མེད་ད་ཡིན་ནི་མ་རེད། སང་ཡིན་ཡང་གི་ཆ་གིས་དེ་རིང་མི་མཐོང་གི་ན་སངས་རྒྱས་བྱ་བ་ཆ་ག་ད་དེ་སང་ཡིན་མེད་ད་མ་རེད་ན། དེའི་འོག་ཟེར། སྔོན་བཅོམ་ལྡན་འདས་ལ་ཀུན་དགའ་བོས་བདག་གི་ཞིང་ཁམས་དེ་ལྟ་འདོད་ལགས་ཞེས་པས། ཀུན་དགའ་བོ་ད་རེས་བཅོམ་ལྡན་འདས་ཀྱི་ཉེ་གནས་རེད། ཁོང་གི་ཞིང་ཁམས་དེ་ལྟ་འདོད་གི་ཟེར་ཏེ་བཅོམ་ལྡན་འདས་ཀྱི་སྐུའི་འོད་ཟེར་གྱིས་རི་ལ་སོགས་པ་ཐམས་ཅད་མི་སྣང་བར་བྱས་ཏེ་ནི་ཀུན་དགའ་བོ་ལྟོས་ཤིག་ཐལ་མོ་སྦྱོར་ལ་ཕྱག་འཚོལ་ཅིག་མེ་ཏོག་གཏོར་ཅིག་ཞེས་གསུངས་པས་ནི་ཀུན་དགའ་བོ་དེར་གྱི་ཞིང་ཁམས་མངོན་སུམ་དུ་བསྟན་ནི་རེད། དེ་ལྟར་མདོ་གི་ནང་ན་གསུངས་པ་རེད། ཀུན་དགའ་བོས་ཀྱང་མངོན་སུམ་དུ་གཟིགས་པ་ཡིན་པས་ནི་རྒྱལ་བའི་བཀའ་ལ་ཡིད་ཆེས་པས་ནི་ཚད་མར་བྱས་ཏེ་ནི་རྗེས་དཔག་གི་བློ་ལ་མོས་པའི་རང་གི་ནི་སེམས་ལ་གསལ་འགྲིབ་མེད་པ་ཡིན་པས་ནི། དེ་ཡིད་ངོ་དེ་ལ་ནི་དེ་ལྟ་བུ་ཟིག་དག་གསར་གྱི་ཨི་ལག་བསྟར་དགོ་ནི་རེད། ཞལ་ཐང་གི་རི་མོ་སེམས་ལ་ཤར་བ་བཞིན་དུ་ནི་བྲལ་ལ་མེ་རག་གསལ་འདེབས་དགོས་པ་ཡིན། དེ་གི་བསྟན་པ་སངས་རྒྱས་རྣམས་བཤད་དེ་ད་ཞིང་ཁམས་འདི་དེ་མོ་ཟིག་འདི་བསྟན་པ་སངས་རྒྱས་འཁོར་བཅས་ཡིད་ལ་བྱ་བ་ལ། ཞིང་ཁམས་བདེ་བ་ཅན་དེ་ན་ཆགས་སོགས་ཉོན་མོངས་པ་ཐམས་ཅད་དུ་བཅོམ་པ་དང་། ཡེ་ཤེས་ལྔ་དང་ལྡན་པ་བདུད་བཞི་དགྲ་ལས་རྒྱལ་བ་ཡིན། བཅོམ་ལྡན་འདས་རྒྱལ་བ་འོད་དཔག་མེད་དུ་བཞུགས་ཏེ། ཕྱོགས་བཅུའི་ཞིང་རབ་འབྱམས་རྣམས་སུ་ནི་སྐུའི་འོད་ཀྱིས་ནི་སྣང་བར་མཛད་པའི་འོད་དཔག་མེད་ཀྱི་སྐུའི་འོད་ཟེར་གྱིས་ཕྱོགས་བཅུའི་ཞིང་ཐམས་ཅད་ཡང་ནི་སྣང་བ་ནི་རེད། དེ་སྣང་བ་མཛད་འོད་དཔག་ཏུ་མེད་པས་ན་འོད་དཔག་མེད་ཟེར་འདྲ། འོད་ཐིགས་པ་མེད་པ་ལ་སོགས་པ་ཡིན་པས་ན་འོད་དཔག་མེད། འགྲོ་ལ་རྗེས་སུ་ཆགས་པའི་རྟགས་པདྨ་རཱ་གའི། ད་སྐུ་མདོག་དམར་མོ་པདྨ་རཱ་གའི་མདོག་ལྟ་བུ་ཡིན་འདྲ། ལྷུན་པོ་ལ་ཉི་མ་ཤར་བ་ལྟ་བུའི་མདོག་ཅན། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ། མཚན་བཟང་པོ་32། དཔེ་བྱད་བཟང་པོ། དེ་སེན་མོ་ཟངས་མདོག་ལ་སོགས་པའི་དཔེ་བྱད་བཟང་པོ་80ས་བརྒྱན་པ། ཆོས་གོས་རྣམ་གསུམ་ལུས་ལ་གསོལ་བ། ཕྱག་ན་ལྷུང་བཟེད་བསྣམས་པ། ཞབས་སྐྱིལ་ཀྲུང་དུ་བཞུགས་པ། རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ནི་རིན་པོ་ཆེའི་ཁྲིའི་སྟེང་དུ། པདྨའི་གདན་དང་དེའི་སྟེང་དུ་ཟླ་བའི་གདན་དང་། དེའི་སྟེང་ན་སངས་རྒྱས་འོད་དཔག་མེད་དུ་དེ་སྐྱིལ་ཀྲུང་དུ་བཞུགས་ཡོད་ནི་རེད། གདན་གྱི་སྟེང་དུ་བཞུགས་པ། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་པ། བྱང་ཆུབ་ཀྱི་ཤིང་དེ་ཡང་ནི་རྣ་བས་ཐོས་ན་རྣ་ནད་སེལ་བ། ལྕེ་གིས་མྱོང་ན་ལྕེ་ནད་སེལ་བ། ཡིད་ཀྱིས་བསམ་ན་ནི་ཡིད་ཀྱི་སྡུག་བསྔལ་ཐམས་ཅད་སེལ་བ་ཟེར་དེ་མོ་བཤད་དོ། དེ་ལྟ་བུ་ལ་སྐུ་རྒྱབ་བརྟེན་པ། དེ་དག་དུ་ད་རེས་ནི་སངས་རྒྱས་ཀྱི་སྐུའི་ཡོན་ཏན་འདྲ། དེ་ཐུགས་རྗེའི་ཡོན་ཏན་ཡིད་ལ་བྱ་བའང་འོད་དཔག་མེད་ཀྱི་ཐུགས་རྗེའི་སྤྱན་གྱིས་ཡེ་ཤེས་ཀྱི་སྤྱན་གྱིས་ནི་གཟིགས་ཡོད་པ། གཟིགས་ཡོད་དུ་བསམ་དགོས། ད་འོད་དཔག་མེད་ཀྱི་ནི་ཐུགས་རྗེ་ཆེན་པོའི་ནི་གཟིགས་ཡོད་རེད། སྙིང་རྗེ་ཆེན་པོ་ཟེར་ད་ཧ་ལམ་གཅིག་རེད། སྤྱིར་གྱི་སངས་རྒྱས་ཀྱི་ད་རེས་ནི་སྙིང་རྗེ་ཆེན་པོ་དེ་ནི་ད་ཟག་མེད་ཡིན་ནི་རེད། དེ་དག་གི་དེ་མོ་ད་ཁྱད་པར་ཡོད་ཅིག་ཡོད་རེད། ད་ནི་སྤྱིར་ན་སྙིང་རྗེ་དེ་ད་སྙིང་རྗེ་བཟང་སོང་ནི་རེད། དེ་མོ་ཟིག་ཏུ་ཡིན་ནི་རེད། དེ་དག་གི་སྙིང་རྗེ་ནི་དུས་རྟག་ཏུ་གཟིགས་པ་ཡིན་རེད། སོ་སོའི་སྐྱེ་བོ་འདྲ་ཟིག་གི་སྙིང་རྗེ་ཟིག་སྐྱེས་ན་དུས་རྟག་ཏུ་མི་སྐྱེ་བ། དེ་ཅིག་ད་རེས་ནི་སེམས་ཅན་གྱི་དོན་དུ་གཟིགས་ན་རྟག་ཏུ་མི་གཟིགས་པ། དེ་དེ་མོ་ཡིན་ནི་རེད་ན། སོ་སོའི་སྐྱེ་བོ་རྣམས་ཀྱི་ནི་སྙིང་རྗེ་བསྒོམས་ན་ཟག་བཅས་ཀྱི་དགེ་བ་ཟེར་འདྲ། དེ་སངས་རྒྱས་ཀྱི་ད་རེས་ནི་སྙིང་རྗེ་དེ་ནི་ཟག་མེད་ཀྱི་དེ་དགེ་བ་ཡིན་ནི་རེད། དེ་ཡང་ཁྱད་པར་ད་མང་བོ་ཡོད་རེད། ད་ནི་སྤྱིར་ན་སྙིང་རྗེ་ཆེན་པོ་དེ་རེད། རང་ལ་དད་པ་ཡོད་ན་སངས་རྒྱས་ཀྱི་གཟིགས་པ་ལ་ཉེ་རིང་མེད་དེ་དུས་རྟག་ཏུ་གཟིགས་ཡོད་ཀྱང་། དེ་བསྐུར་ཞིང་ད་དུས་རྟག་ཏུ་གི་ཆ་ག་གཟིགས་བསྡད་ཡོད་ནི་རེད། སངས་རྒྱས་འོད་དཔག་མེད་ཀྱི་ད་གཟིགས་ཡོད་ཀྱི་ཅན་ཟིག་ན་གི་ཅིག་གི་ཡང་ཡར་བསྐུར་ཞིང་གསོལ་བ་འདེབས་པའི་སྒོ་མ་ཕྱེ་ན་བྱིན་རླབས་ཀྱི་སྣང་བ་མཐོང་རྒྱུ་མེད་ལ་གསུངས་ཏེ། གི་ཅིག་གི་ཡར་གསོལ་བ་འདེབས་རྒྱུ་བོ་དེ་གི་ད་རེས་ནི་གི་ཅིག་གི་རྒྱུད་ད་ནི་བྱིན་རླབས་ཞུགས་སྤྱད་ཀྱི་སྒོ་དེ་གི་ཕྱེ་དགོས་ནི་རེད། དཔེར་ན་ནི་ཁང་པའི་ཕྱི་རྒྱབ་ན་ཉི་མ་ཤར་ཡང་ནི་སྒོ་སྐར་ཁུང་མེད་ན་ནང་དུ་ཉི་མ་མི་འཆར་བ་བཞིན་ནོ་གསུངས་ཏེ། ད་སངས་རྒྱས་འོད་དཔག་མེད་དེ་ཡིད་ད་བྱེད་ལུགས་དེ་མོ་ཟིག་དེ་རེད་རེད། ད་དེ་གི་ད་རེས་འཁོར་གྱི་གཙོ་བོ་ནི་ཡིན་ན་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དེ། སྤྱན་རས་གཟིགས་འཁོར་བའི་སྐྱོན་གྱིས་མ་གོས་པའི་རྟགས་སུ་སྐུ་མདོག་དཀར་པོ། དེ་མོ་ཟིག་དེ་ཡིན་ནི་རེད། དེ་དེ་གི་ནི་ཅིག་སྐུ་མདོག་དཀར་པོ། དེ་གངས་རི་ལ་ད་རེས་ཉིན་བྱེད་འབུམ་གྱིས་འཁྱུད་པ་ལྟ་བུ་དེ་མོ་གསུངས་འདུག་དྲང་། གཡོན་དུ་ནི་མཐུ་ཆེན་ཐོབ། ཆོས་ཉིད་མི་འགྱུར་བའི་རྟགས་སུ་སྐུ་མདོག་སྔོན་པོ། དེ་བཻ་ཌཱུརྱའི་རིན་པོ་ད་རེས་ལྷུན་པོ་ལ་ན་ཉི་མ་འབུམ་གྱིས་འཁྱུད་པ་ལྟ་བུའི་དེ་མོ་འོད་དང་འོད་ཟེར་གྱི་བདག་ཉིད་ཅན་དེ་མོ་ཡིན་ཏེ། དེ་དབྱིག་གཉིས་སྐྱབས་སྦྱིན་ནི་སོགས་དབྱིག་གཉིས་ཀྱི་ད་རེས་ནི་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་དེ་ཁྱེར་འོང་མ་ར་ཕྱག་དབང་འཇོག་པའི་ཚུལ་རེད་ཟེར་ཁྱེར་འོང་ནི་འགྲེལ་བའི་ནང་ན་གསུངས་པ་ཁྲིམས། དེ་དེ་མོ་རེད། ད་རེས་སྐྱབས་སྦྱིན་གྱི་ཕྱག་རྒྱ་ཁྱེད་རྣམས་ཀྱིས་ཡར་གསོལ་བ་ཐོབ་ད་ཁོང་བྱང་ཆུབ་སེམས་དཔའ་རྣམས་མ་ནི་ཁྱེད་རྣམ་པ་ནི་འདྲེན་པའི་ནུས་པ་ཡོད་ད་ཁོང་ཞིག་གིས་རྟག་ཏུ་ནི་ད་རེས་ནི་དེ་ཅིག་ད་རེས་ཁྱེད་རྣམ་པའི་དོན་ན་གཟིགས་ཡོད་ཟེར་སྐད་པོ་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་དེ་དེར་གི་ཡོད་རེད། དེ་གཙོ་བོ་གསུམ་སྐུ་ལྷང་ངེར། དེ་སྐུ་དེ་ཡང་ནི་ཅིག་ད་རེས་ལྷང་ངེ་ཟེར་རྒྱུ་བོ་དེ་ཡང་ནི་ད་ཅིག་འོད་དཔག་མེད་ནི་པདྨ་རཱ་གའི་སྐུ་མདོག་ལྟ་བུ་ནི་པདྨ་རཱ་གའི་ནི་དེ་རི་བོ་ཟིག་ནི་ད་ཉི་མ་འབུམ་ལྟ་བུ་ཟིག་འཁྱུད་རྒྱུ་ཅན་ཟིག་ནི་དེ་བས་ཀྱང་འོད་དང་འོད་ཟེར་འཕྲོས་ནས་ནི་དེ་ལྟ་བུའི་ནི་དམར་ལྷང་ངེ། དེ་དག་ཅིག་ད་རེས་སྤྱན་རས་གཟིགས་ནི་ད་རེས་ནི་གངས་ཀྱི་རི་བོ་ལ་ཉིན་བྱེད་འབུམ་གྱིས་འཁྱུད་པ་ལྟ་བུའི་ནི་དཀར་ལྷང་ངེ། དེ་དག་མཐུ་ཆེན་ཐོབ་རྒྱུ་ཅན་ཟིག་ནི་བཻ་ཌཱུརྱའི་རི་བོ་ལ་ནི་ཉིན་བྱེད་འབུམ་གྱིས་འཁྱུད་པ་ལྟ་བུའི་ནི་སྔོ་ལྷང་ངེ་དེ་ལྟ་བུ་ཡིན་ནི་རེད། དེ་དག་ནི་གསུང་ལྷན་ནེར་ཟེར། གསུང་གི་ནི་དེ་ཞིང་ཁམས་ཐམས་ཅད་དང་ཁྱབ་པའི་བདག་ཉིད་ཅན་གྱི་ལྷན་ནེར་ཟེར་རེད། དེ་ཐུགས་ཀྱི་ད་རེས་ནི་བྱམས་སྙིང་རྗེ་ཡེ་ཤེས་འོད་ཟེར་ཆེན་པོ་ནི་དུས་རྟག་ཏུ་སེམས་ཅན་ལ་གཟིགས་འོ་དེ་རང་བཞིན་ལ་རྟག་ཏུ་ལམ་མེར་བཞུགས་པ་དེ་ལྟ་བུ་ཟིག་ཏུ་ཡིན་ནི་རེད་གསུངས་ནས། འཁོར་གཞན་ཡིད་ལ་བྱ་བ་ནི། དེ་ཕྱིར་མི་ལྡོག་པའི་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་གྱིས་བསྐོར་བ་གསུངས་ནས། དེ་བྱང་ཆུབ་སེམས་དཔའི་དགེ་སློང་འབུམ་གྱིས་བསྐོར་ཟེར་འུ་ཁྲིམས། དེ་འཁོར་ཚོགས་དེ་རྣམས་ཀྱང་ནི། དེ་ལུས་རྟེན་གཅིག་ད་རེས་ནི། རབ་བྱུང་གི་རྟེན་ཅན་ནི་སེམས་རྟེན་བྱང་ཆུབ་སེམས་དཔའ་ཏག་ཏག་ཡིན་ནི་རེད། དེ་ནི་ཐེག་དམན་གྱི་གཅིག་ད་རེས་ཉན་ཐོས་རང་རྒྱུད་པ་དེ་ལྟ་བུ་ཡོད་ནི་མ་རེད། ད་ཐམས་ཅད་དུའང་ནི་སངས་རྒྱས་འོད་དཔག་མེད་ཀྱི་ནི། དེ་གཅིག་ད་རེས་ནི་སྤྲུལ་ནི། སངས་རྒྱས་འོད་དཔག་མེད་གཅིག་ལས་སྤྲུལ་བ་མ་གཏོགས་གི་མིན་ནི། དེ་འདིའི་སྣོད་དམ་བཅུད་ཐམས་ཅད་ཡོད་ནི་མ་རེད། དེ་གི་བྱང་ཆུབ་ཆེན་པོར་གྱུར་པའི་ནི་ཉན་ཐོས་དགྲ་བཅོམ་པའི་འཁོར་ཡང་གྲངས་མེད་པ་ཡོད་དེ། ཧར་ལྟ་སའི་ནི་ད་རེས་ནི་རབ་བྱུང་གི་ཆ་བྱད་ཅན་དེ་མོ་ཡིན་ནི་རེད། ཐམས་ཅད་དུ་དང་ནི་ཡིན་གྱི་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཐེག་པ་ཆེན་པོའི་ནི་བྱང་ཆུབ་སེམས་དཔའ་ཏག་ཏག་ཡིན་ནི་གྲངས་མེད་པ་ཡོད་དོ། དེ་དག་ཀུན་ཀྱང་ནི་ཐ་དད་མེད་པ་གསེར་གྱི་མདོག་དང་ལྡན་ཞིང་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཆོས་གོས་སྣ་གསུམ་གསོལ་ཞིང་ནངས་སྔ་མོ་རྒྱ་མཚོ་ལ་ཉི་འོད་ཕོག་པ་ལྟར་དུ། དེ་ལམ་མེར་གསལ་རེ་བརྫིས་ཡོད། ད་ལམ་མེར་གསལ་ཡན་ཆོད་དུ་ནི་རྟེན་ཚོགས་ཞིང་གསལ་འདེབས་པ་རེ་བརྫིས་འདྲེ། དེ་ཡོད་པར་བསམ་མོ། དེ་ལྟ་བུའི་ཞིང་ཁམས་གསལ་འདེབས་པ་དང་སངས་རྒྱས་ཡེ་ཤེས་ནི་གལ་ཆེ་བ་ཡིན་ཏེ། དཀོན་མཆོག་གསུམ་རྗེས་སུ་དྲན་པའང་ཡིན་ལ། ད་ངར་ཆི་གི་རེ་ས་སྐྱབས་གནས་འདི་ཕྱི་ཐམས་ཅད་དུ་དཀོན་མཆོག་གསུམ་རེད། ཁ་ནུབ་ཕྱོགས་སུ་འཁོར་ནས་ནི། ད་རང་རང་ཁེ་རེ་འདོན་ཅན་ཟིག་ནི་ཁ་ནུབ་ཕྱོགས་སུ་འཁོར་དགོས་གསུངས། ཆགས་མེད་རིན་པོ་ཆེ། བདེ་བ་ཅན་དེ་ནི་མདུན་བསྐྱེད་ཀྱི་ཚུལ་དུ། དེ་དེ་མོ་ཟིག་ཏུ་ཡི་དྭགས་ས་རུ་ཁྱེར་འོང་ནི་དེར་གྱིས་སྒོམ་དགོས་ནི་རེད་གསུངས་འདྲེ། ཁ་ནུབ་ཕྱོགས་སུ་འཁོར་ནས་བདེ་བ་ཅན་དེ་མདུན་བསྐྱེད་ཀྱི་ཚུལ་དུ། སྒོམ་མི་དགོས། སྒོམ་ན་ནི་བསྐྱེད་རིམ་དང་འདྲ་གསུངས་འདྲེ། འོན་ཀྱང་ནི་བསྐྱེད་རིམ་ན་ནི་ལྷ་གདུག་པ་ཅན་སོགས་ནི་སྒོམ་ཞིང་། དེར་རྣམ་དག་དྲན་པ་ད་བསྐྱེད་རིམ་དེ་མོ་སྦྱིན་བདག་གསུང་རྒྱུ་བོ་ནི་རེད། དེ་ཆ་མེད་ཀྱི་ཅན་ཟིག་ན་ནི་བསྐྱེད་རིམ་ཡང་ནི་བཀག་གོ་ས་ཡང་ཆེ་ནི་རེད་གསུངས་འདྲེ། དེར་རྣམ་དག་དྲན་པ་སོགས་མེད་ན་གྱ་ནོམ་ལྷར་ཞེན་གྱི་རྟོག་པ་ཞེས་བསྐྱེད་རིམ་གྱིས་སྒྲུབ་པ་ཡིན་ལ། བདེ་བ་ཅན་ནི་མ་བྲིས་རང་བྱུང་གི་དཀྱིལ་འཁོར་ཡིན་ཏེ། ཅང་སེ་བཞེངས་གི་བསྡད་མ་བྲིས་གི་བསྡད་མ་འོད་དཔག་མེད་ཀྱི་སྨོན་ལམ་གྱི་སྟོབས་ཀྱིས་གྲུབ་ཁྱེར་འོང་ནི་རེད་གསུངས་འདྲེ། དེ་འོད་དཔག་མེད་དུ་བསྒོམ་པའང་ནི་དད་པ། དད་པས་ནི་ད་དད་པ་དེ་ཡོད་དགོས་འདྲེ། ངར་ཅིག་གི་དད་པ་ཡོད་ནས་བཟུང་སྟེ་འོད་དཔག་མེད་ཆི་མོ་ཟིག་བསྒོམ་གི་བསྡད་ན་ཆོག་ཟེར་གསུང་བ་འདྲེ། གནའ་རྒད་པོ་ཟིག་གི་འོད་དཔག་མེད་དུ་ནི་སྐུ་མདོག་སྔོན་པོ་ཡིན་རྒྱུ་རེད་བསམ་མི་ཁྱེར་འོང་ནི། སྒོམ་གི་བསྡད་དེ་ནི། དེ་ཡང་འཆི་བའི་ཐ་ཚོད་ན་འོད་དཔག་མེད་མངོན་སུམ་དུ་བྱོན་ནས་ཁྱེར་འོང་བདེ་བ་ཅན་ན་སྐྱེས་སོང་རབས་དེ་མོ་བཤད་དོ་དེ། དེ་གང་ལྟར་དུ་སྒོམ་ཅན་ཟིག་ན་ཆོག་ནི་རེད་གསུངས་རེད། དད་པ་ཡོད་དེ་བཟུང་སྟེ་དད་པ་མེད་ན་ཅང་སྒོམ་རྒྱུ་མ་རེད། ད་ནི་དད་པ་མེད་ན་ཉན་ནི་མ་རེད། དེ་གི་སངས་རྒྱས་ཡེ་ཤེས་ཙམ་ཡིན་པས་ནི། དེ་རས་བྲིས་ལྟ་བུ་ལེབ་ལེབ་དང་ནི། བླུགས་སྐུ་ལྟ་བུ་ལྡུར་ལྡུར་སོགས་ཅི་འདྲ་ཞིག་གི་གསལ་ཐེབས་ཀྱང་ཆོག་འོད་དཔག་མེད་ནི་ད་ལྟ་གཟུགས་སྐུ་མངོན་སུམ་དུ་བཞུགས་པ་ཡིན་པས། འདིའི་སྐབས་སུ་གི་ཅིག་གི་སྤྱན་འདྲེན་ནི་དེ་བཞུགས་གསོལ། དེ་ཕྱག་འཚལ་མཆོད་བསྟོད་དེ་མོ་ཆ་གི་མ་ཤེས་ཅན་ཟིག་ན་དེ་ཆོག་ནི་རེད་གསུངས་རེད། དེ་སྤྱན་འདྲེན་བཞུགས་གསོལ་སོགས་དེ་ཅི་ཡང་མི་དགོས། ཉིན་མཚན་ཀུན་ཏུ་མི་བརྗེད་པ་གནད་དམ་པ་ཡིན་ཏེ། དེའི་རྟག་ཏུ་འོད་དཔག་མེད་དུ་དེ་ང་ཅིག་ད་རེས་ས་སྐྱབས་གནས་ཆ་མགོན་པོ་འོད་དཔག་མེད་མེད་ཤི་མ་ཐག་ཏུ་འགྱོ་ས་བོ་དུ་བདེ་བ་ཅན་ནམ་བསམ་མི་དེའི་རྟག་ཏུ་མི་བརྗེད་ཀྱི་དུ་དྲན་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད་གསུངས་རེད། ཁྱིམ་པ་ཕོ་མོ་རྣམས་ཀྱིས། དང་པོ་བདེ་སྨོན་གྱི་ཁྲིད་དུས་སུ་ཉན་པས་ནི་ཨེ་གོ་ལྟ་མ་གོ་ནི་བདེ་ཆེན་ཞིང་ཐང་བཏང་ནས་ནི་དེ་གཞན་ན་ཅིག་རང་གི་མ་ཤེས་ན་གཞན་ན་ངོ་སྤྲད་སྐབས་ཤིག་དེ་རང་གི་ཤེས་ན་དེ་ཞིབ་པར་གི་བལྟས་ཁྱེར་འོང་རང་གི་ཞིབ་ཆར་བལྟས་ནས་ནི་མིག་བཙུམ་ནས་དེ་འདྲའི་རྣམ་པ་བློ་ལ་ཨེ་འཆར་ལྟ། དེ་དག་ཤར་རྒྱུ་ཅན་ཟིག་ན་དག་ཉན་ནི་རེད། མ་ཤར་ན་ཡང་ལྟ་དགོས་ནི་རེད། དེ་ག་རང་ཤུགས་ཀྱིས་འཆར་ཐུབ་པ། དེ་བྱུང་ན་ནི། མཚན་རྨི་ལམ་ན་ཡང་ནི་བདེ་བ་ ཅན་གི་ཞིང་ཁམས་ཡི་ད་ཤར་ཁྱེར་འོང་ནི་རེད་གསུངས། དེ་དེ་འོང་ཅི་ཅན་ཟིག་ནི་འཆི་ཁར་བར་དོ་འཇིགས་སྐྲག་གི་འཆར་ཚེ་ནི་དེ་དྲན་ཡོང་ནི་རེད་གསུངས། དྲན་པ་ཡིན་ནོ་གསུངས། དེ་དག་ད་ལྟ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དང་པོ། རྒྱུ་བཞི་ནི་གི་དང་པོ་རེད། དང་པོ་ད་རེས་ནི་རྟེན་ཚོགས་ཞིང་གསལ་འདེབས་པ་དེ་དེ་ལྟ་བུ་ཟིག་དེ་རེད། དེ་རྒྱུ་གཉིས་པ་ནི་ཚོགས་བསགས་སྒྲིབ་སྦྱོང་རེད། འོ་མདོ་ལས་ཡང་ནི་དགེ་བའི་རྩ་བ་མང་པོ་དཔག་ཏུ་མེད་པ་བསྐྱེད་པ་དང་བཟོའི་ཐང་གོ་ན་བཤད་དོ། ད་དེ་ཅན་པོ་དེ་བཤད་རེད། དེ་ཡན་ལག་བདུན་པའི་དང་པོ་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ་ཟེར་རེད། ད་ང་རྒྱལ་ཅན་གི་ནི་ད་རེས་ནི་ཕྱག་དེ་ཡང་ནི་འཚལ་ནི་མ་རེད། དེ་ཁོ་འཇིག་དེ་ཁོ་བཟང་དེ་མོ་བསམ་དར་ནི་རེད། དེ་སྔར་མོ་ལྟར་ནི་འོད་དཔག་མེད། དེ་གཙོ་འཁོར་ཡོངས་རྫོགས། དེ་དོན་ཡིན་གྱི་ཅན་ཟིག་ན་ཆོག་གི། ད་གཙོ་འཁོར་ཡོངས་རྫོགས་གསལ་གྱི་མ་ལག་ཅན་ཟིག་ན་དེ་གཙོ་རྐྱང་གང་རུང་གསལ་འདེབས་ཅན་ཟིག་ན་ནི་ཆོག་ནི་རེད་གསུངས་ཏེ། ད་དེའི་མདུན་དུ་ཕྱག་འཚལ་བའི་ཐ་ཚོད་ནའང་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྒོ་གསུམ་སྒྲིབ་པ་དག་ཅིང་སྦྱངས་ནས་སྐུ་གསུང་ཐུགས་གསུམ་གྱི་གོ་འཕང་ཐོབ་པར་བྱ་སྙམ་པའི་ནི་སེམས་བསྐྱེད་དུ་སྔོན་དུ་བཏང་ཁྱེར་འོང་ནི། དེ་རང་གི་ལུས་དེ་ཡང་ནི་ད་ལྟའི་ལུས་གཅིག་ཏུ་ཙམ་ཞིག་མ་ཡིན་པར་བརྒྱ་སྟོང་གྲངས་མེད་དུ་དེ་སྤྲུལ། སེམས་ཅན་ཐམས་ཅད་ཀྱང་དེ་ལྟ་བུའི་བརྒྱ་སྟོང་གྲངས་མེད་པའི་ལུས་དུ་སྤྲུལ། དེ་ངེད་ཅག་གིས་རང་གཞན་སེམས་ཅན་ཐམས་ཅད་ཀྱི་མཉམ་དུ་ནི་ད་མགོན་པོ་འོད་དཔག་མེད་ཀྱི་མདུན་གྱི་ཡ་ར་ནི་དེ་གཅིག་ད་རེས་ནི་ལུས་གུས་པའི་ཕྱག་འཚལ། ངག་གུས་པའི་ནི་དེ་ཕྱག་འཚལ་བའི་ཚིག་བརྗོད། ཡིད་གུས་པའི་དད་པ་བཞག་ཁྱེར་འོང་ཕྱག་འཚལ་གི་ཡོད་བསམ། དེ་མོ་ཡི་ཕྱག་འཚལ་དགོས་ནི་རེད། ང་རྒྱལ་ཅན་གྱི་ཕྱག་འཚལ་ནི་མ་རེད། དེ་དག་ང་རྒྱལ་གྱི་གཉེན་པོ་ཡིན་ཏེ་ཕྱག་འཚལ་གྱི་དེ། ང་རྒྱལ་ཅན་ནི་རི་དང་ལྕགས་སྡོང་ལྟ་བུ་ཡིན་པས་ནི་གཞན་ལ་འདུད་པ་དང་ཕྱག་འཚལ་བའི་གུས་པ་མེད་ལ། ང་རྒྱལ་གྱི་སྒང་བ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་བ་ལྟར། ང་རྒྱལ་ཅན་ནི་བདེ་བ་ཅན་དུ་མི་སྐྱེ་བ་མ་ཟད་ངན་སོང་དུ་འགྲོ་བ་ཡིན་ཏེ། དེས་ན་ང་རྒྱལ་བཅོམ་པའི་ནི་ཕྱིར་ཕྱག་འཚལ་བ་ལ་ནི། རང་ལ་མོས་གུས་ཡོད་ན་ནི་ཕྱག་འཚལ་ཡུལ་ལ་དེ་ཉེ་རིང་ཅིག་ཡོད་ནི་མ་རེད། མདུན་ན་ཡོད་ད་ནུབ་ཕྱོགས་བདེ་བ་ཅན་ཐག་རིང་ཟིག་ཡིན་ཟིན་རེད་ད་དེ་ན་ཡོད་ད་དེ་ཆ་ཁྱད་པར་ཅིག་ཡོད་ནི་མ་རེད་གསུངས་ཏེ། དེ་སྐུའི་མདུན་ན་ཡོད་པ་དང་ནི་བདེ་བ་ཅན་ན་བཞུགས་པ་གཉིས་ལ་ནི་རང་ལ་དད་མོས་ཡོད་དུས་ནི་ཕྱག་འཚལ་བ་ལ་ནི་དེ་ཕན་ཡོན་ཁྱད་པར་སྤུ་ཙམ་ཡང་མེད་ལ། དེ་དད་པ་མེད་ཀྱི་ཅན་ཟིག་ན་མདུན་ན་བཞུགས་ཀྱི་ཅན་ཟིག་ན་ཅང་ཕན་ཐོགས་ཡོད་ནི་མ་རེད། ལྷས་བྱིན་དང་ལག་དཀར་ཆ་ག་ནི་སངས་རྒྱས་ཀྱི་མདུན་ན་ཡོད་རེད་ད་ནི། དེ་ལོག་ལྟ་སྐྱེ་ཁྱེར་འོང་། གཅིག་ནི་ངན་སོང་དམྱལ་བར་སྐྱེ་སོང་རེད། གཅིག་ནི་ཡི་དྭགས་སྐྱེ་སོང་རེད། དེ་དེ་བ་ཟིག་ཏུ་ཡིན་ནི་རེད། ཆ་གིས་ནི་དད་པ་དང་གུས་པ་དེ་དམ་པའི་ཆོས་ཟེར་རྒྱུ་བོ་དེ་དཀའ་བ་དང་དཀོན་པའི་འདུ་ཤེས་ད་དེ་མོ་མཆོག་ཏུ་གྱི་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། བཞུགས་པ་དང་འདྲ། དད་པ་མེད་ན་ཅིག་ཕན་ཐོགས་མ་གི། དེ་མདུན་ན་ཡོད་ཅིང་དེ་གི་ཕྱག་འཚལ་རྒྱུ་བོ་དེའང་ནི། དེ་གཡས་ལྟ་གཡོན་ལྟ་བྱེད་ཀྱིན་འདྲ། དེ་གི་ཡ་ར་ས་མཐོ་ས་ལ་ལྟ་ཀྱིན་འདྲ། ད་དེ་མོ་ཐམས་ཅད་མ་ཡིན་མ་གཏོགས་གི་མིན་ནི། དེ་ནི་ཅིག་ད་རེས་ནི། དེ་སྒྲིབ་པ་འདག་སྤྱད་དང་ཚོགས་བསགས་སྤྱད་མ་དགོས་ལུས་ངག་བསགས་སྤྱད་གི། དེ་ཅིག་ད་རེས་རྒྱུ་ཉིད་དུ་ལོག་པ་བཟོས་ཁྱེར་འོང་དེ་མོ་བཤད་ཡོད་ནི་རེད། ཕྱག་འཚལ་ཟེར་ཐལ་མོ་དེའང་ནི་དང་ཞུ་རྩི་ག་ཡ་ར་བཞར་དགོས་འདྲ། ཅིག་ཐོད་པའི་སྟེང་དུ་ཞིག་བཞར་མི་བཞར་འདྲ་དེ་མོ་མ་ཡིན། ཕྱག་གཉིས་ཡང་ནི་ཅིག་ད་རེས་ནི་ཐལ་མོ་ཁོང་སྟོང་དུ་བཞར་ནི། དེའི་ནང་ན་ནི་དགོས་འདོད་ཀུན་འབྱུང་གི་ནོར་བུ་ཡོད་བསམ། དང་པོ་ད་རེས་ཕྱག་རྩི་ག་ཡ་ར་ཐལ་མོ་བཞར་དུས་དེ་སངས་རྒྱས་འོད་དཔག་མེད་ཀྱི་སྐུའི་ཕྱག་འཚལ་ཟེར། མགྲིན་པ་བཞར་དུས་དེ་གསུང་བ་ཕྱག་འཚལ། འོ་ད་སྐུའི་ཕྱག་འཚལ་དུས་དེ་རང་གི་ལུས་ཀྱི་སྒོ་ནས་སྲོག་བཅད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་ལ་སོགས་པ་ཐམས་ཅད་ཡང་ནི་དེ་བཤགས་ནས་དག་སོང་བ་བསམ། དེ་དག་ནི་ཅིག་མ་འོངས་པ་ན་སངས་རྒྱས་ཀྱི་ནི་མཚན་རྫོགས་དཔེ་བྱད་ཀྱི་སྐུ་ཐོབ་པའི་ནི་ས་བོན་ཡང་ནི་རྒྱུད་ད་བཞག་ད་ན་བསམ། དེ་མོ་དགོས་ནི་རེད། དེ་དག་མགྲིན་པ་ད་རེས་གསུང་བ་ཕྱག་འཚལ་ནི། རང་གི་ངག་གི་ནི་དེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པའི་སྒྲིབ་པ་དེ་བཤགས་ནི་ཡིན་བསམ། དེ་དག་ཐུགས་ཀར་ཕྱག་འཚལ་དུས་དེ་ནི་སངས་རྒྱས་ཀྱི་ཐུགས་ཀར་ཕྱག་འཚལ་ནི། རང་གི་ཡང་ནི་དེ་ཡིད་ཀྱི་ནི་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་ཐམས་ཅད་ཡང་ནི་བཤགས་ནི་ཡིན་བསམ། དེ་དེ་མོ་ཡི་དག་མར་ང་ས་འདེབས་དུས་མར་ང་བརྩིས་ན་ནི་ཐོད་པ་དང་ལག་མཐིལ་གཉིས་དང་པུས་མོ་ཆ་ག་ས་གཏུག་དགོས་ནི་རེད། དེ་གཏུག་དུས་དེ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ལྔ་ལ་ཕྱག་འཚལ་ནི། རང་གི་ནི་ཉོན་མོངས་པ་དུག་ལྔ་བོ་དེ་དག་ཐམས་ཅད་མཐོལ་ནི་ཡིན། བཤགས་ནི་ཡིན། དེ་དག་ཐམས་ཅད་དག་ནི་མ་འོངས་པ་ན་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ལྔའི་ད་རེས་ནི་དེ་ཅིག་ཐོབ་པའི་ནི་སྐལ་བ་རྒྱུད་ད་བཞག་ད་ན་བསམ། དེ་མོ་དགོས་ནི་རེད་གསུངས་ཏེ། དེ་གི་སྒྱེར་སྒྱེར་ཡང་ལུས་སེ་སྒྱེ་སྒྱེ་ཡེ་ཆོག་འགྱོ་ནི་མ། སྒུར་སྒུར་ཡེ་ཉན་མ། རང་གི་ལུས་དེ་ཆི་མོ་ཟིག་ན་དེ་མོ་ཡ་ར་དྲང་མོ་ཡེ་ཁྱེར་འོང་། དེ་གི་ས་བདེ་ས་ཟིག་གི་ཕྱག་འཚལ་རེད་ད། ད་གི་ཅི་ག་ཚོགས་ས་བོ་ཅིག་གཟར་ནི་རེད། དེ་གི་ཅིག་ཨ་ཙི་ཟིག་བདེ་ས་མ་གི་ད་ནི་ཕྱིར་གི་ཕྱག་འཚལ་དུས་དེ་མོ་དགོས་ནི་རེད་མ། ད་ཕལ་ཆེར་དེ་ཕྱག་འཚལ་ལུགས་དེ་ཡང་མི་ཤེས་གི། ཐལ་མོ་སྦྱར་ལུགས་མི་ཤེས་གི། གད་ཁ་མཐོ་ས་ཟིག་ན་གང་ན་ན་དེ་ལྟར་གི་དེ་ཆི་ག་ཉན་ནི་མ་རེད། གད་ཁ་འདྲ་དེ་མོ་ལྟ་ཅན་ཟིག་ན་གཟོད་དེ་སྒུར་བོ་སྐྱེ་བ་ལེན་ན་ཟེར་ཁྱེར་འོང་། དེ་མོ་བཤད་དོ་དྲི་མ་དེ་མོ་རེད་ནི། གཡས་ལྟག་གཡོན་ལྟག་གཡས་གི་ལྕགས་ཀྱུ་ཅན་ཟིག་ན་ནི། འགན་པ་གཡོན་གི་སྟེང་ཅིག་ཐལ་མོ་རེ་སྦྱར། གཡོན་གི་ཅིག་བཀྱག་ན་དེ་ས་ལྟ་ཞོར་འགན་པ་གཡས་པའི་སྟེང་ཐལ་མོ་རེ་སྦྱར། དེ་མོ་ཡེད་གི་འདུག་ཉན་ནི་མ་རེད། དེ་དག་ཐལ་མོ་དེའང་ཕྱག་གཙུག་དང་། མགྲིན་པ་ཡིན་ན་ད་རེ་སྐེ་སྟོང་བཅད་ར་ཁུག་ཟེར་རེད། དེ་འཇོག་རྒྱུ་རེད། ཐུགས་ཀ་ཡིན་ན་དེ་སྙིང་གི་ཐད་ཀར་དེ་འཇོག་རྒྱུ་རེད། གཡོན་ལྟ་སོགས་གད་ངོ་། དེ་གཏད་པ་སོགས་ནི་སྐྱོན་རྣམས་སྤངས་ལ་ནི། སྒོ་གསུམ་གུས་པ་ཆེན་པོས་ནི། དེ་ཐལ་མོ་སྦྱར་རེ་ཁྱེར་ཡོང་ནི། དེ་ཕྱག་འཚལ་དགོས་ནི་རེད་གསུངས། གཉིས་པ་སེར་སྣའམ་ཆགས་པའི་གཉེན་པོ་མཆོད་པ་འབུལ་བའི་ཡན་ལག་ནི། དེ་དངོས་འབྱོར་གྱི་མཆོད་པ་ནི། དེ་ཁ་ལག་གཙང་མའི་མཆོད་པ་བསམ་པ་བཟང་བོའི་རྒྱས་འདེབས་ཟེར་བ་ལྟར། དེ་ཟས་རྙིང་བ་གོས་རྙིང་བ་ལྟ་བུ་དངོས་པོ་དམན་པ་དང་གཞན་ལ་རྐུ་འཕྲོག་གཡོ་སྒྱུས་བླང་བ་སོགས་དེ་ལོག་པའི་རྫས་མ་ཡིན་པ། ད་རང་གི་བསོད་ནམས་ལས་གྲུབ་པ་དང་ནི། དེ་འཕྲལ་དུ་ནི་འབད་རྩོལ་གྱིས་བྱུང་བ། དེ་མོ་ཐམས་ཅད་ཀ་ར་མཆོད་དགོས་འདྲ། རང་གི་སྔོན་བསགས་དང་འཕྲལ་དུ་འབད་རྩོལ་གྱིས་བསྒྲུབས་པའི་ནི་བཟའ་བཏུང་གོས་རྒྱན་སོགས་གཙང་སྦྲ་དང་ལྷག་བསམ་དག་པས་མཆོད་དགོས་ནི་རེད་གསུངས་འདྲ། སྤྱིར་གི་སངས་རྒྱས་རྣམས་ནི་ཅིག་གཙང་མའི་ཉེས་ཐོག་གི་འཛིན་པ་ཡོད་ནི་མ་རེད། ད་ནི་རང་གི་བསམ་པ་ད་རེས་འདི་ངར་ཆི་གི་བསམ་པ་དེ་ནི་ཅིག་གཙང་མི་གཙང་དེ་མོ་མང་བོ་ཟེར་རྒྱུ་དྲན་ནི། དེ་ནི་རང་གི་ཡང་འདྲ་དེ་ཅིག་ད་རེས་ནི་གཙང་མ་བཟང་བོ་དེ་མོ་འབུལ་ཅན་ཟིག་ནི་དེ་གི་ཚོགས་རྫོགས་ནི་རེད་གསུངས་འདྲ། རྩ་བ་བདག་ཏུ་འཛིན་པའི་གཞི་གསུམ་པོ་དེ་མཆོད་པའི་ཐ་ཚོད་ན་མཆོད་པ་འབུལ་དགོས་ནི་རེད། བདག་ཏུ་འཛིན་པའི་གཞི་གསུམ་ཟེར་རྒྱུ་བ་དང་ནི་བདག་གི་ལུས་དང་ལོངས་སྤྱོད་དང་ནི། དེ་དག་ནི་ད་རེས་ནི་དུས་གསུམ་སུ་བསགས་པའི་ནི་དགེ་རྩ། ད་དེ་གསུམ་པོ་དེ་ད་རེས་ནི་མཆོད་པར་འབུལ་དགོས་ནི་རེད་གསུངས་འདྲ། དེ་གསུམ་པོ་དེ་མཆོད་པ་གི་ཆི་གང་ནི། དེ་བདག་འཛིན་ཆེ་ས་ངོ་མ་བོ་དེ་གསུམ་པོ་ཡིན་ནི་རེད། དེ་གསུམ་པོ་དེ་མཆོད་དགོས་ནི་རེད་གསུངས་འདྲ། དེ་དག་དེ་མིན་རྒྱུ་ཅན་ཟིག་ན་ནི། དེ་ཡོད་པོ་ཕྱུག་པོ་ཆ་གི་ཡང་ནི་ཡོད་པོའི་ཡོད་ཚོད་མེད་པོའི་མེད་ཚོད་ཐམས་ཅད་ཀྱི་མཆོད་དགོས་ནི་རེད། སྔོན་དཔལ་སྤྲུལ་ཚང་གི་ཡང་ནི། དེ་ཅིག་ད་རེས་ཞིང་བྲིམ་གྲྭ་ཚོགས་དེ་མོ་ཡི་དེ་སྤང་བོ་ཆ་གར་སྤང་ཁ་བཞག་གི་ནི། ད་ལྟ་ཁྱོད་དེ་སྤང་ཟིག་དེ་ཁུག་ནི་མཆོད་རྡོག་ཁེ་རེ་མ་རེད་དེ། དེ་ཆུ་ཡིན་ནི་ཡ་ར་མཆོད་མེ་གྲྭ་བ་ཞོག་དེ་མོ་སོང་ངོ་ཁྱེར་འོང་ནི། དེར་གྱིས་ཚོགས་བསགས་ག་འཇོག་ནི་རེད། དེ་སྔོན་ཅིག་ད་རེས་ནི་རྒྱ་གར་ན་ནི། རྒྱལ་པོའི་ཁབ་ཟེར་རྒྱུ་ཟིག་བོ་རེད། དེ་ན་བྲམ་ཟེའི་བུ་མོ་སྤང་བོ་གཉིས་དེ་རྟག་ཏུ་ནི་ཟ་རྒྱུ་གོན་རྒྱུ་ཆ་མེད་ད་སྤང་གི་ཡོད་ནི་ཟིག་བོ་རེད། དེ་དེ་ཡང་ནི་ཅིག་ད་རེས་ནི་སངས་རྒྱས་འཁོར་བཅས་ལ་མཆོད་པ་ཕུལ། བསོད་སྙོམས་དྲངས་ཅན་ཟིག་ན་ཕྱུག་ལོག་འགྱོ་རེད་ཟེར་རྒྱུ་ཟིག་གོ་ཡི་ཁྱེར་འོང་། ཉེར་སྐྱིད་སྤང་སྤང་སྤང་ཉི་ཚིག་ནི་སངས་རྒྱས་འཁོར་བཅས་ལ་མཆོད་སྟོན་དྲངས། དེ་གི་བྲམ་ཟེའི་མོ་ནི་དེ་ཉིན་པར་སྙིང་ནས་གི་སྡོམ་པ་ཟིག་ཡང་བླངས། དེ་མོ་ཡི་དུས་དེ་ནི། དེ་དག་རྒྱལ་པོ་གསལ་རྒྱལ་ནི་ད་དེ་རྒྱལ་པོའི་ཁབ་ཟེར་ས་བོ་དག་ན། དེའི་ཐ་ཚོད་ཙི་ག་ནི་ཅིག་ཕྱི་སོ་ལྕགས་རིའི་ཕྱི་སོ་ནུབ་དུས་སོང་དུས་འདྲེ་སྲིན་པོ་དེ་མོ་ཐམས་ཅད་གི་ཟ་འགྱོ་ནི་འགྱོ་ས་མི་ལག་ས་ཟིག་ནི་རེད། ཉིན་ཁར་འགྱོ་ས་ལག་ནི་ཚ་གི་རྒྱལ་པོ་དེ་ཅིག་ད་རེས་ནི་གསལ་རྒྱལ་དུ་ནི་ཕྱི་སོ་ཁམས་སངས་སོང་དུས་དེ་ཤིང་སྡོང་ཟིག་ག་བཙོན་པ་ཟིག་བཅིངས་བཞག་གོ་ཚུལ་ཁོ་ཟ་མ་ཟིག་བཟས་དུས་དེ་རྒྱལ་པོ་ཁོ་བསྐུར་ཡོང་བཟས་ནི་རེད། དེ་གི་རྒྱལ་པོ་བརྗེད་སོང་ཟིག་ནུབ་མོ་མཚན་གི་དཀྱིལ་ཟིག་ག་དྲན་བཞག་ཟིག་ད་དེ་གི་རྒྱལ་པོ་ཆེ་གི་ཅིག་རྒྱལ་པོའི་སྨེ་བ་ལངས་ཅིག་ཟེར། དེ་གནའ་གི་རྒྱལ་པོ་ཆེ་གི་ན་ཅིག་བཟས་ནོ་བོ་དེ་བདེན་ནི་རེད། དེ་གི་ཁྲིམས་རྔ་བརྡུང་ཁྱེར་འོང་ཁ་སང་སེ་ར་བསྡུས་ནི། དེ་ཁོས་དེ་མོ་བཙོན་པ་ཟིག་ནི་ཟ་མ་ཟིག་བྱིན་གྱི་ཡོད་དེ་བརྗེད་སོང་ཟིག་ད་ནི་ད་མཚན་ན་འགྱོ་ཐུབ་ནི་ཟིག་ཡོད་ན། དེ་ཁོ་གསེར་སྲང་1000་བྱིན་ཟིག་དེ་དེ་བྲམ་ཟེ་མོ་ཅན་པོ་འོ་ད་མོ་དེ་རང་དགེ་བསྙེན་གི་སྡོམ་པ་བླངས་མ་རུ་གི་སྙིང་ནས་གི་སྡོམ་པ་བླངས་ཡོད་ནི་རེད། དེ་གི་ཅིག་འདྲེ་སྲིན་གི་གནོད་པ་ནི་འགྱོ་མ་རེད་བསམ་མོ་འགྱོ་བཟས་ནི། དེ་རྒྱལ་པོ་ད་རེས་ནི་གསལ་རྒྱལ་གི་ཟུར་གི་ཟ་མ་བླངས་ཕྱི་སོ་བུད་དུ་སོང་དུས་དེ། དེ་སྲིན་མོ་ཟིག་ནི་དེ་ཉིན་པར་དེ་བུ་500་སྐྱེས་ནས་དེ་མོ་མ་བུ་ཆ་ག་ལྟོགས་ནད་གི་ཅང་ཤི་འགྱོ་གོ་ནི་ཟིག་གི་ཟ་ཆི་ཡི་དུས་དེ་ནི། དེ་བྲམ་ཟེ་མོའང་ནི་ཅིག་ད་རེས་དེ་སྙིང་ནས་གི་སྡོམ་པ་ཡིད་ལ་ཟིག་དྲན་ནི་ཁྱེར་འོང་དུས་དེ། དེ་ད་རེས་ནི་སྲིན་མོ་ཐམས་ཅད་ཀྱིའང་ནི་ཕྱག་འཚལ་གུས་པ་བྱས། དེ་ཟ་ཆི་བོ་ད་ནི་དེ་ཅིག་བཙུན་མོའི་ལག་གི་ཟ་མ་དེ་ཁི་ཆི་ཟིག་བྱིན་ཟིག་དེ་དེ་ཟ་མ་ཁི་ཆི་ཟིག་བྱིན་ཟིག་དེ། དེ་ཚུལ་ཁྲིམས་ཀྱི་སྟོབས་ཀྱིས་ནི་ཟ་མ་མང་བོ་ཉིད་དུ་གྱུར། བཙུན་མོ་དེ་ད་རེས་འདྲེ་མོ་མ་སྨད་ཆ་ག་ཡང་ནི་དེ་གི་ཚིམ་སོང་། ད་མོ་འདུག་ས་དེ་ན་གསེར་བུམ་པ་གང་འདི་ཁྱོད་བྱིན་ཟིག་ད་དེ་མོ་ཟིག་གི་ནི་འདྲེ་སྲིན་མང་བོ་ཐུག་དུས་དེ་གསེར་བུམ་པ་གསུམ་ཡང་བྱིན་རེད། ཟ་མ་ཁི་ཆི་རེ་བྱིན་དེ་ཡང་ནི་ཚུལ་ཁྲིམས་ཀྱི་སྟོབས་ཀྱིས་ནི་དེ་མང་བོ་ལོག་ནི་ཅིག་འདྲེ་སྲིན་ཡང་མང་བོ་ཚིམ། བཙོན་པ་ལའང་བཙོན་ཟིག་སྤ་དེ་ནི་དེ་ཕྱིར་ར་ཐོན་ནི་ཁྱེར་འོང་། དེ་རྒྱལ་པོ་གསལ་རྒྱལ་གྱིས་གསེར་སྲང་1000་ད་རེས་བྱིན་ནི་རེད། དེ་དུས་ཉིན་པར་གི་བྲམ་ཟེའི་བུ་མོ་གཉིས་ཀ་ཕྱུག་པོ་ལོག་སོང་ནི་རེད། ཕྱིར་མཆོད་པ་ཟེར་རྒྱུ་བོ་དེ་དེ་མོ་ཟིག་ཡིན་ཏེ། ཡུལ་ཁྱད་པར་ཅན་ན་མཆོད་པ་འབུལ་རྒྱུ་ཅན་ཟིག་ཡིན་ན། དེ་དག་ནི་ཅིག་ད་རེས་ནི་ཕྱུག་པོ་ཐམས་ཅད་ཀྱིའང་མཆོད་པ་འབུལ་དགོས་འདྲི། མེད་པོ་ཐམས་ཅད་ཀྱིའང་མཆོད་པ་འབུལ་དགོས་འདྲི། ཕྱུག་པོ་རྣམས་ཀྱིས་སྔ་མཆོད་ཙིག་ཚོགས་ཀྱི་ཤེས་རབ་བསགས་ད་ལྟར་རྒྱུ་བོ་བྲིས་སྟེང་ཐོན་འདྲི། ད་སྔར་གི་ཚོགས་བསགས་ཀྱི་འབྲས་བུ་ནི་ད་ལྟ་ད་རེས་སྨིན་བཞག་ནི་རེད། དེ་མ་འོངས་པ་ན་ད་རེས་ཡང་ཚོགས་མ་བསགས་ཅན་ཟིག་ན་དེ་མ་ར་དབུལ་བོ་སྤྲང་བོ་སྐྱེ་བ་བླང་རྒྱུ་རེད། དབུལ་བོ་ཐམས་ཅད་ཀྱིའང་ནི་སྔ་ཕྱིར་ཡང་ཚོགས་མ་བསགས་ད་ལྟར་སྤྲང་བོ་ལོག་སོང་འདྲི། ད་ལྟ་ཡང་ཚོགས་ཀྱི་ཤེས་རབ་བསགས་དགོས་ནི་རེད་མ་གཏོགས་གི་མིན་ན་མ་འོངས་པ་ན་ཡང་དེ་བས་ཀྱང་སྤྲང་བོ་ཟིག་ལོག་འགྱོ་རྒྱུ་རེད། དེ་ལྟ་ཡིན་ན་ནི་ཆ་གིས་སྒོར་སྒོར་གྱི་མཆོད་པ་དེ་ལའང་ཨུར་མུར་ རེ་དགོས་འདྲེ། ད་མེ་ཏོག་ཡན་ཆོད་ཐ་ན་ཡང་ནི་ཅིག་ད་རེས་ནི་ནས་དང་ནི་དེ་འབྲས་འདི་མོ་ཐམས་ཅད་ཡར་མཆོད་པ་འབུལ་བའི་ཐ་ཚོད་ན་འབུལ་རྒྱུ། དེ་ཡང་ནི་བཀྲ་ཤིས་རྟགས་བརྒྱད་བརྒྱད་ཁྲི་སྣ་བདུན་དེ་མོ་ཡིན་བསམ་མཆོད་པ་འབུལ་ན་དེ་དེ་ངོ་མཆོད་པ་དང་འདྲ་ཟེར་ཁྱེར་འོང་གསུང་ངོ་དེ་རེད། དེ་མཆོད་དགོས། དེ་མཆོད་པ་རྣམ་ལྔ་སོགས་ཀྱང་ངོ་གཙང་བ་བཀོད་ལེགས་པའི་བཀོད་དུ་མཆོད་དགོས། དེ་གི་ཡིད་ཀྱིས་སྤྲུལ་པ་ནི་བཀྲ་ཤིས་རྟགས་བརྒྱད་སྣ་བདུན་རྫས་བརྒྱད་སོགས་ཡིད་ཀྱིས་སྤྲུལ་ཡར་མཆོད་ན་སངས་རྒྱས་རྣམས་བཞེས་པའི་ཡོན་ཏན་ཡོད་དེ། ངར་ཞིག་ཡར་ཡར་གི་སྤྲུལ་མཆོད་ཐུབ་རྒྱུ་ཅན་ཟིག་ནི་དག་པའི་ཞིང་དང་ལྷ་ཀླུ་མི་སོགས་ད་དེ་ཆ་ག་ན་མཆོད་རྫས་བསམ་གྱིས་མི་ཁྱབ་པ་ཡོད་དེ། ལྷ་དང་ནི་ཀླུ་ཆ་གི་ཡུལ་ཐམས་ཅད་ཡང་རིན་པོ་ཆེ་སྣ་ཚོགས་ལས་གྲུབ་རབ་དེ་མོ་བྱེད་དུ་བློས་བླངས་ཏེ་འབུལ་ན་དངོས་སུ་མཆོད་པ་དང་ཕན་ཡོན་འདྲ་གསུངས་པས་ནི་རྒྱལ་བ་སྲས་བཅས་རྣམས་ལ་མཆོད། དེ་བཞེས་པའི་ནུས་པ་ཡོད་པས་ནི་བདག་ཅག་རྣམས་ཀྱི་དོན་དུ་ནི་བཞེས་ཏེ་ནི། ཁོང་རྣམས་ལ་མཆོད་པའི་ཉེར་ལེན་ཡོད་ནི་མ་རེད། མཆོད་པ་ཟིག་འབུལ་བསམ་གྱི་རེ་བ་ཡོད་ནི་མ་རེད་གོ། ད་ནི་དེ་མེད་ཀྱི་ཅན་ཟིག་ནི་སེམས་ཅན་རྣམས་ཀྱི་ནི་ཚོགས་རྫོགས་པ་དང་སྒྲིབ་པ་སྦྱོང་བའི་ཕྱིར་དུ་ནི་དེ་མཆོད་པ་གཅིག་འབུལ་ན་དངོས་སུ་འབྱོར་བ་ཡིན་ན་ཡིད་ཀྱིས་སྤྲུལ་བ་ཡིན་ན་ཐམས་ཅད་བཞེས་ནི་རེད་གསུངས། དེ་གི་ད་རེས་ཡན་ལག་བདུན་པའི་ནང་གི་གསུམ་པ་རེད། གསུམ་པ་ནི་གཏི་མུག་གི་གཉེན་པོ་སྡིག་པ་བཤགས་པ་ནི། སྡིག་པ་བྱུང་བའི་རྩ་བ་ཡང་ནི་གཏི་མུག་ཡིན། བཤགས་མི་ཤེས་པ་ཡང་ནི་གཏི་མུག་ཡིན་པས་ནི་དེའི་གཉེན་པོ་བཤགས་པ་གལ་ཆེའོ། དེ་ཡང་ནི་ཚོགས་ཞིང་རྒྱལ་བ་འོད་དཔག་མེད་འཁོར་དང་བཅས་པའི་སྤྱན་སྔར་ནི། རང་གཞན་སེམས་ཅན་ཐམས་ཅད་ཀྱིས་བཤགས་པ་བྱེད་པའི་མོས་པ་བྱ་ལ་ནི། ཆོས་བཞི་བསྟན་པའི་མདོ་ལས་ནི་ཆོས་བཞི་དང་ལྡན་ན་བཤགས་ཤིང་བསགས་པའི་སྒྲིབ་པ་མ་ལུས་པ་དག་པར་གསུངས་པས་ནི་གཉེན་པོ་སྟོབས་བཞི་ཚང་དགོས་པ་ནི། ཚང་དགོས་པས་འདིར་རིམ་གྱིས་སྟོན་ལ། དང་པོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཏེ། འདི་ལྟར་ཡིན་ན་ད་སྡིག་པ་བཤགས་འོ་ནོ་དེ་བསགས་འོ་ནོ་དེའི་གཉེན་པོ་ཉིད་དུ་ངར་ཆེ་གི་བཤགས་ཚར། དེ་ཡིད་ཀྱི་ནི་ཅིག་ལྟར་ཡིན་ན་བཤགས་པར་ལྟར་ཡིན་འགྱོད་པ་སྐྱེ་རྒྱུ་དེ་ཆ་ག་རེད། དེ་དག་སྟོབས་ཀྱིས་ནི་བཤགས་པ་ལ་ནི། དེ་བཤགས་རྒྱུ་དེ་ལ་ནི་སྡིག་པ་བཅུ་ནི་མི་དགེ་བ་བཅུ། དེ་སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། དེ་དག་བརྣབ་སེམས་གནོད་སེམས་ལོག་ལྟ། དེ་ཆ་ག་བཅུ་བོ་དེ་རེད། ད་ལྟའི་ཕ་མས་ཐོག་དྲངས་པའི་བདག་སོགས་ཁམས་གསུམ་འགྲོ་བ་ཀུན་གྱིས་ནི་ཚེ་འདི་ཙམ་མིན་པར་ཚེ་ཐོག་མ་ནས། དེ་ད་ལྟའི་བར་དུ་ནི་སྡིག་པ་མི་དགེ་བ་བཅུ། ཉེས་པ་ཤིན་ཏུ་ཆེ་བ་མཚམས་མེད་པ་ལྔ་དང་། དེ་དག་མཚམས་མེད་པ་ལྔ་ཕ་བསད་པ་མ་བསད་པ་ད་ལྟའི་ཕ་མ་བསད་པ་རེད། དེ་རང་གི་རྩ་བའི་ཕ་མ། དགྲ་བཅོམ་པ་བསད་པ། དགེ་འདུན་འཁོར་ལོ་དབྱེན་བྱེད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། ད་ལྟ་ཆ་ག་རེད། མཚམས་མེད་པའི་ལས་ཟིག་དེ་ད་རེད། ད་སྔ་སྐྱེ་བ་སྔ་མ་དེ་མ་བསགས་འདྲ་མི་ད་ལྟ་མི་ལུས་ཐོབ་ནི་མ་རེད། དམྱལ་བ་མནར་མེད་རུ་སྐྱེ་འགྱོ་རེད། འདི་མཚམས་མེད་དང་ནི་ཆོས་རང་གི་ལས་བསགས་ཅན་ཟིག་ཡིན་ན་ནི་དེ་ངན་སོང་ཞིག་སྐྱེ་དགོས་འདྲ། དམྱལ་བ་མནར་མེད་དུ་སྐྱེ་དགོས་འདྲ། དེ་ཡང་ནི་དེ་ལྟ་ཡིན་ན་ནི་སྨོན་ལམ་བཏབ་རྒྱུ་ཅན་ཟིག་ནི་ཚེ་འདིར་འཕོས་མ་ཐག་ཏུ་བདེ་བ་ཅན་ན་ཞིག་སྐྱེ་མི་ཐུབ་དེ་མོ་ཟེར་རྒྱུ་ཡོད་ནི་རེད། དེ་གི་ད་འདི་ཉེ་བའི་མཚམས་མེད་ཟེར་ནི་འདི་གཉིས་ཀ་འདྲ་འདྲ་རེད། ཚུལ་ཁྲིམས་དང་ལྡན་པའི་ནི་ཁྲིམས་ལྡན་དགེ་སློང་དགེ་ཚུལ་བསད་པ་དང་ནི། དེ་གི་དགེ་ཚུལ་མ་དང་དགེ་བསྙེན་མ་སོགས་ཀྱིས་འདི་ན་འདི་ཉེ་བའི་མཚམས་མེད་དུ་དགེ་བསྙེན་མའི་སྡོམ་པ་འཕྲོག་ན་ཡང་ནི་ཉེ་བའི་མཚམས་མེད་དུ་ལོག་པ་ཁོ། དེ་དག་གི་ཇོ་མོ་སྡོམ་པ་དང་ལྡན་པའི་བཙུན་མའི་བཀའ་ཕབ་པ། སྐུ་གཟུགས་མཆོད་རྟེན་ལྷ་ཁང་སོགས་དེ་བཤིག་ནི་དེ་མོ་རེད། ལྷ་ཁང་བཤིག་པ་སོགས་ཀྱི་ཉེ་བའི་མཚམས་མེད་དུ་ལྔ་སོགས་དེ་མཐོལ་ལོ་བཤགས་ལོ། ད་ལྟ་ཆ་ག་ཚེ་རབས་ཐོག་མེད་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་བསགས་བསགས་བོ་དེ་ནི་དེ་མཐོལ་ནི་ཡིན་བཤགས་ནི་ཡིན་དེ་མོ་བསམ་དགོས་རེད། དེ་ཆོས་རང་གི་ལས་ནི། ཡུལ་ཁྱད་པར་ཅན་དཀོན་མཆོག་གསུམ་དང་། དགོན་པ་ལྷ་ཁང་སྐུ་གསུང་ཐུགས་གསུམ། ད་ལྟ་ཆ་ག་རྒད་པོ་ཅིག་གིས་ཁི་ཆི་ཟིག་གི་ནི་ཇོ་བོ་རིན་པོ་ཆེ་དཀར་མཛེས་དགོན་དུར་གི་ཟིག་ཁ་འཕྲོད། ད་ལྟ་ཆ་སྐུ་གསུང་ཐུགས་གསུམ་ཆ་ག་འདི་ད་རེས་ནི་དཔང་དུ་བཞག་ཁྱེར་འོང་ནི་མནའ་སྐྱེལ་ནི་བོ་དེ་རེད། ཡིན་ནོ་ཞེས་ཚད་དུ་བཙུགས་ཏེ་ནི་ངག་འཁྱལ་ཙམ་སྨྲ་བའི་སྐབས་སུའང་མནའ་རེ་དང་གཏམ་རེ་བྱེད་ཅིང་། དེ་དག་གྱོད་དུ་ཚོང་སོགས་ལ་ནི་བསམ་བཞིན་དུ། དེ་ཚད་ན་རྡོག་རྩིས་བྱས་ནས་ནི་ཟོས་པ་ལ་སོགས་པ་སྟེ། ད་ལྟ་ཆོས་རང་གི་ལས་རེད། ཆ་གིས་ནི་དེང་སང་ཟིག་ཡིན་ཅན་ཟིག་ནི་མནའ་སྐྱེལ་དེ་རྩེད་མོ་འདྲ་ཟིག་འགའ་ཡག་ཁོ་བོ་ད་ནི། འདི་ནི་ཆོས་རང་གི་ལས་རེད། ཁྱོད་བདེ་བ་ཅན་ནི་མི་སྐྱེ་ནི་མ་ཚད་ནི་དམྱལ་བ་སྐྱེ་འདྲེ། དམྱལ་བ་དེ་ཡང་ནི་མཚམས་དམྱལ་བརྒྱད་པོའི་ནང་གི་ནི་མནར་མེད་ཡན་གི་ཐོག་ཐོག་ཟིག་ཡོད་དུ་མ་རེད་གོ། འདི་ནི་ཆ་གིས་མ་ཟ་མ་གཏོགས་གི་མིན། གཡག་རྒན་འབྲི་རྒན་འདྲའི་དོན་ན་ཁྱེད་ཅག་གིས་ཚད་ན་རྡོག་རྩིས་ཀྱིས་ཁྱེད་རང་མནའ་ཟིག་ཟོས་ད་ནས་བཟུང་སྟེ་ཁྱོད་ཆོས་རང་གི་ལས་བསགས་པ་དེ་རེད། དེ་ཁྱོད་དམྱལ་བ་མནར་མེད་དག་ཅིག་མ་སྐྱེ་གཏན་ནས་ནི་ཅིག་འགྱོ་ས་ཡོད་ནི་མ་རེད། དེ་ན་ནི་གཟབ་གཟབ་གྱིས། དེ་ཐ་ན་ལྷ་ཞེས་པ་ཙམ་བསྐྱར་ཡང་ནི། དེ་ད་རེ་མ་བཞེངས་ཀྱི་ཅན་ཟིག་ན་ནི། དེ་དེ་དག་སྤང་བ་ཡིན་པས་ནི་ཆོས་རང་གི་ལས་ངན་པ་བསགས་པ་རྣམས་མཐོལ་ལོ་བཤགས་སོ་བསམ་བཤགས་དགོས་ནི་རེད། ཚ་ཚ་རྡོག་གཅིག་མར་ནི་ཚིག་གཅིག་བཞེངས་མི་ཐུབ་པར་དེ་བཀའ་བསྟན་འགྱུར་ལ་སོགས་པ་ནི་ཁ་ཐོག་ལེན་གི་འདུག་རྒྱུ་ད་འདི་ཞིག་གི་ཆི་ཟིག་བསམ་ནི་རེད་གསུང་བ་རེད། དེ་གི་ཚད། བཀའ་བསྟན་འགྱུར་མན་ཆད་འདི་ཁ་ཐོག་ཏུ་ལེན་པའི་ནི། དེ་ལེན་པ་ཚོས་ཅི་བསམ་བདེ་བ་ཅན་དུ་འགྲོ་བའི་སྒོ་གཏན་བཀག་བྱེད་པའི་ནི་ལས་ངན་པ་ཤིན་ཏུ་འདི་ལ་ནི་གཟབ་དགོས་ནི་རེད་གསུངས་ཏེ། ཨུ་རྒྱན་ཆེན་པོས་མ་རབས་ནལ་ལ་སྦྱིན་པར་ཟ་བའི་དུས། འགྲོ་བའི་ལུས་ཟད་རྩི་ཏོག་ཉམས་པ་འབྱུང་ཟེར་གསུངས་པ་དེ། ད་ལྟའི་དུས་ཚོད་ད་ཐུག་ནི་ཡིན་ཚ་གི་གསུངས་ཏེ་ཞེས་གསུངས་སོ། དེ་གི་ན་ཟུག་ལ་སོགས་པའི་ད་གོང་དུ་ཡང་ལ་སོགས་པའི་ཚེ་སོགས་གོང་ན་ཡང་བཤད་དེ། ད་ད་རེས་ཀྱི་རྩ་བའི་ནང་ན་དེར་གི་བཤད་འདུག་བསྟན་པའི་ནི་དེ་ཆོས་སྤོང་དངོས་ནི་ད་རེས་ད་གོང་དུ་ཡང་བཤད་ནི་རེད། ད་ནི་ད་རུང་ད་ར་ཅུང་ཟད་མ་རེ་རྒྱུས་ག་བཞག་བཤད་ཅན་ཟིག་ཡིན་ན་ནི་གསུངས་ཏེ། གྲོགས་ངན་པ་མི་མཁས་པའི་བླ་མ་ཕྱོགས་རིས་ཅན་ནི་རེ་ལ་བརྟེན་ནས་ནི། ད་དེ་མོ་རྒད་པོ་རྒན་མོ་ཞིག་གིས་ཁྱེར་ཆ་ག་ཁ་རོག་སྡོད་དར་སྡོད་ད་ནི་དེ་དེའི་དགའ་ནི་རེད་མ་གཏོགས་གི་མིན་ནི། ཡང་ཅིག་ར་བླ་མ་ཡིན་གྱི་ཅན་ཟིག་ན་ཕྱོགས་རིས་ཅན་ཅང་ཡི་ཟིག་ག་མི་མཁས་ནི། དེ་མོ་ཐམས་ཅད་གི་ནི་ཅིག་ཁོང་ར་གི་གྲུབ་མཐའ་དེ་ཨ་ཙི་བ་ཟིག་ནི་རེད། གསར་མ་ཟིག་ན་རྙིང་མ་དེ་ཅིག་སྡུག་པོ་ཟིག་ནི་རེད། ས་སྐྱ་དེ་སྡུག་པོ་ཟིག་ནི་རེད། ཇོ་ནང་བ་དེ་སྡུག་པོ་ཟིག་ནི་རེད། དེ་མོ་བཟོས་དུས་དེ་རྒད་པོ་རྒན་མོ་ཆ་ག་རང་ང་ཁྱི་རྒན་ཀུ་ཅོ་མེད་འདོན་པ་ན་རྒྱུ་མཚན་མེད་དག་གཞན་དེར་རྒྱུག་ཟེར་གྱི་བོ་རེད། ཨ་བ་དེ་ནི་ཡིན་ཚ་གི་རྙིང་མ་བ་ད་དགའ་ཙོག་ཅིག་སྡུག་པོ་ཟིག་ཚ་གི་དེ་དེ་མོ་བསམ་གྱི་འདྲ་རེད། ཡང་རྙིང་མ་བའི་བླ་མ་མི་མཁས་ནི་དེ་མོ་ཟིག་གི་ནི་གསར་མ་བ་དེར་སྡུག་པོ་ཟིག་འགྲིབ་ཟེར་ན། ཨ་ག་དེ་ཅིག་ད་རེས་གསར་མ་རྙིང་མ་བའི་གྲྭ་ཚང་ཆེ་གི་གསར་མ་བ་དེར་སྡུག་པོ་ཟིག་ཚ་གི་བསམ་གྱི་འདྲ། ད་དེ་མོ་ད་རེས་གྲུབ་མཐའ་ཆ་ག་ཕྱོགས་རིས་ཡེད་ཁ་གྱི་འདུག་རང་ང་སོང་དེར་མྱི་རབས་མནར་མེད་ད་ལྷུང་སྐྱེ་འདྲེ་མ་གཏོགས་གི་མིན་ནི། དེ་མོ་ཅིག་ད་རེས་ནི་བོད་གངས་རིའི་ལྗོངས་འདི་ན་སྒྲུབ་རྒྱུ་ཤིང་རྟ་བརྒྱད་ཟེར་རྒྱུ་ཟིག་བ་འདྲ། ཆོས་གང་ཡང་ད་རེས་ཞུགས་རྒྱུ་ཅན་ཟིག་ན་ཁྱད་པར་སྤུ་ཙམ་ཡང་ཡོད་ནི་མ་རེད། དེ་གི་ཕྱོགས་རིས་ཅན་དེ་ལ་བརྟེན་ནས་བསྟན་པ་ཆགས་སྡང་གི་དཀྲུག་ཁ་ཕྱིར་ལྟོས་ཀྱིས་ཐོས་པ་ཕྲན་བུ་རེ་བྱུང་བ་དང་། དེ་གྲུབ་མཐའ་འཛིན་པར་རློམ་པ་ང་རྒྱལ་ཆོས་སུ་བཟུང་སྟེ། དེ་ཆི་གིས་ནི་དེ་སེམས་ཅན་མང་བོ་ནི་དད་པ་ཅན་གྱི་ཚོགས་ཤིག་ང་སོང་གི་སྟོན་གི་གསུངས་ཏེ། དེ་ངེད་ཚོ་བརྟག་ན་ནི་འདི་འཐད་འདི་མི་འཐད་ཞེས་ལོང་བའི་གཟུགས་ཀྱིས་བཟང་རབ་བརྗོད་པ་ལྟར། གསར་རྙིང་གི་ལྟ་གྲུབ་དེ་གཞུང་ལུགས་རྣམས་ལ་སྤང་བླང་དགག་སྒྲུབ་བྱེད། རྨོངས་པ་རྣམས་ཐམས་ཅད་དེའི་རྗེས་སུ། རྒད་པོ་རྒན་མོ་ཆ་ག་དེའི་རྗེས་སུ་འཇུག་ནི་རེད། གནའ་ཟིག་ག་ཡུལ་ཞིག་གི་དུ་བཟི་རབ་བྱ་ཀྱག་གི་བླ་རྒན་ཟིག་གི་ནི་དེ་ད་ཨར་ཅོ་ཟིག་གི་ཤ་ཟིག་སྤངས་དུས་དེ། ཁྱོད་གྲུབ་མཐའ་གང་རེད་ཟེར། རྒད་པོ་ཚོང་བ་རུ། ཁོ་རྙིང་མ་བ་རེད་ཟེར། ཨོ་རྙིང་མ་ཇོ་ཆ་ག་ཆི་བཞིན། གསར་མ་བ་ཟིག་ནི་ཤ་ཁུ་ཅིག་རིན་པ་ལེན་ནི་མ་རེད། ཁོ་བཞིན་དོན་ནི་རེད་ཟེར། དེ་རྒད་པོ་རྒན་མོ་ཆེ་ད་གསར་མ་རྙིང་བ་ཉོ་གང་ཟེར་གོ་ད་ཅི་བ་གོ་རྒྱུ་མ་རེད། དེ་ལྟ་ཡིན་ན་ཁྱེར་ཞིག་གིས་དེ་མོ་ཅང་ཟིག་ད་ཚ་བ་དུ་མ་རེད། དེ་རེད། དེ་གང་ཡིན་ན་དད་པ་དང་གུས་པ་སྐྱེས་ཏེ་ཁྱེར་འོང་ན། དེ་གང་ཡིན་ན་ཅིག་ད་རེས་ནི་སྨོན་ལམ་འདྲ་བཏབ་དེ་མོ་ཡེ་ཅན་ཟིག་ནི་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད་མ། རང་གི་རང་ང་སོང་ག་ཡིག་ནི་རེད། རྨོངས་པ་ཐམས་ཅད་དེའི་རྗེས་སུ་རྒྱུག་ནས་འདི་རེ་བཟོས་འོག་གི་རྗེས་ལུས་ཀྱི་ཆོས་སྤོང་དུ་འཇུག་པ་རྣམས་མཚམས་མེད་ཀྱི་ལས་ལྔ་བོ། མཚམས་མེད་ལྔ་ཡང་འདི་ཆོས་རང་གི་ལས་དེ་ཉེས་པའི་ཆེ་བཟོ་འགྲོ་གི། ད་རེས་མནའ་ཟོས་པ་འདྲ་འདྲ། རང་ང་དོན་དག་མེད་ད་ནི་ཡ་ཐ་སང་ཞིག་རེད་མ་ཐ་སང་ང་འདྲེ་ཟེར་ཁ་ཡིན་དེ་ནི། ལྔ་པོ་སྟབས་གཅིག་ཏུ་བསགས་པ་བས་ཐུ་བ་ཡིན། རང་རེའི་ཐོས་ཆུང་ཕྱོགས་རིས་ལ་ཞེན་པ་ཚོས་ནི་བག་ཡོད་བྱེད་པ་གལ་ཆེའོ་གསུངས་ནས། མདོ་ལས་ཡང་ནི། མ་འོངས་པ་ན་རབ་ཏུ་བྱུང་བ་དག་གིས་ནི། ཆོས་ལ་སྐུར་བ་བཏབ་སྟེ་ཆོས་སྤོང་བའི་ལས་ཀྱིས་དམྱལ་ཆེན་དུ་ལྟུང་བའི་ཟེར། དམྱལ་ཆེན་ཟེར་ར་དམྱལ་བ་མནར་མེད་ཟེར་འདྲ། དེ་བསྐལ་པ་དུ་མར་སྡུག་བསྔལ་མྱོང་ཞིང་ཚེ་རབས་དུ་མར་ནི། དེའི་བསྐལ་པ་དུ་མ་དམྱལ་བ་མནར་མེད་ཀྱི་སྡུག་བསྔལ་མྱོང་བ་དེའི་ཚེ་ཚད་རྫོགས་ཡ་ར་ཅིག་མཐར་ཁྱེར་འོང་ཅན་ཟིག་ནི་འདི་མོ་སྐྱེ་བ་ལེན་ན་གསུངས་ཏེ། དམུས་ལོང་དང་ལྕེ་མེད་པ་དང་གདོང་ཕྱིན་ཅི་ལོག་ལ་ཕྱོགས་པ་དང་ལག་པ་ལྟག་པར་སྒུར་བ་དང་སྐེ་ཚིགས་མེད་པ་དང་དེ་འཕྲོ་རྐང་གཡས་མ་དེ་མོ་ཐང་སྐྱོར་རྐང་སྐྱོར་དང་རྐང་འཁྱོར་དང་ནི་ང་རོ་ཁྱི་སྐད་ལྟར་དང་ནི་དེ་སྐད་ཀྱང་ནི་ཁྱི་ཟིག་གོ་དེ་ལྟ་བུ་དང་རྟག་ཏུ་བཀྲེས་ཤིང་སྐོམ་པས་གདུང་བ་དང་ནི་ལུས་སྐམ་པ་དང་ནི་ཁ་རིལ་བ་དང་ཀུན་གྱི་ཡིད་དུ་མི་འོང་བ་སོགས་སུ་སྐྱེ་བར་གསུངས་སོ། ཡང་བྱང་སེམས་ལ་སྐུར་བ་བཏབ་པ་ནི། འཛམ་བུ་གླིང་གི་སེམས་ཅན་བསད་པའི་བྱང་ཆུབ་སེམས་དཔའ་ལ་སྨད་དེ་དེའི་ཉེས་པའི་ཆེ་ནི་རེད་གསུངས་ཏེ། འཛམ་བུ་གླིང་གི་སེམས་ཅན་བསད་པ་བས་བྱང་ཆུབ་སེམས་དཔར་སྨད་པ་ཉེས་པ་ཆེ་བ་དང་ནི། དེ་མཆོད་རྟེན་གངྒཱའི་ཀླུང་གི་བྱེ་མ་སྙེད་དུ་བཤིག་པ་ལས་དེ་ཐེག་པ་ཆེན་པོ་ལ་མོས་པ་ལ་ཁྲོ་བའི་སེམས་དེ་གཅིག་སྐྱེ་རྒྱུ་ཅན་ཟིག་ན་དེའི་ཉེས་པའི་ཆེ་ནི་རེད་གསུངས་ཏེ་ཞེས་པ་དང་། དེ་གི་བྱང་ཆུབ་སེམས་དཔའ་རྣམས་ནི་མི་སྙན་པར་སྨྲ་བ་སྡིག་པ་ཆེ་བར་གསུངས་སོ་གསུངས། དེ་ལྟ་བུའི་དོན་མེད་སྡིག་ཅན་བསགས་པ་ཐམས་ཅད་ཡང་མཐོལ་ནས་བཤགས་ནས་བསམ། ད་འདི་བཤགས་པའི་ཐ་ཚོད་དེ་དེ་དག་ཐམས་ཅད་ཡིད་ལ་བླང་བར། དེ་དག་ནི་ད་རེས་བཤགས་པ་འགྱོད་པ་དང་བཅས་པའི་སྒོ་ནས་བཤགས་དགོས་ཏེ། ང་དེ་ཉེས་པ་སོ་ད་ལྟ་སོ་མ་ཁུབ་བསམ་ཅན་ཟིག་ཚེ་རབས་ཐོག་མེད་ནས་བསགས་པ་དུ་མ་ཟིག་ཏུ་ཡོད་ནི་རེད། དེ་དག་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་སོགས་ཐོས་ཚེ་ནི། དམྱལ་བའི་ཚེ་ཚད་སོགས་སྡུག་བསྔལ་ཐོས་ཀྱང་ནི་དེ་འདྲ་བཤད་ཚོད་ད་དྲག་ཚད་ཙམ་ཟིག་རེད། བླ་རྒན་ཆེ་གི་དེ་མོ་ཟེར་གི་འདུག་འདྲ་མ། ད་དེ་མོ་ཟིག་ཡིན་ནི་མ་རེད། ཡང་དེ་ཧ་ཟེར་དུས་སངས་རྒྱས་ ཅིག་ཁི་ཆོས་ཁ་ཁ་རེད་ཀྱི་སངས་རྒྱས་གསུང་ད་དེ་མོ་མ་དེང་སང་གི་བན་རྒན་ཆོས་གི་བཤད་རྒྱུ་དེ་དག་གཏན་ནས་འགྲིག་ནི་མ་རེད་ཟེར་གོ་དེ་རེད། ད་དེ་མོ་འདྲ་མི་འདྲ་ཆ་ག་ནི་དེ་དག་ཁྱིམ་པ་ཕོ་མོ་དད་པ་ཅན་ཟིག་ཡོད་ན་དེ་དག་ཐམས་ཅད་གི་ནི་དེ་ཁ་ཕྱིན་ཅི་ལོག་བསྒྱུར་འགྱུར་གྱི་དེ་མོ་བཤད་ནི་ཡང་མང་བོ་ཡོད་ནི་རེད། ད་ནི་ད་ཆོས་རྣམ་དག་ཟིག་ཏུ་ཁྱེར་ཞིག་ཨེ་འགྲུབ་དུས་དད་པ་དང་དག་སྣང་བྱ་བ་ཁྱེར་ཡོང་ན་དེ་མོ་ཡ་ཅན་ཟིག་ན་དེ་གི་ཅིག་སེམས་གཏོང་ནི་མ་རེད། དེ་གི་དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དུ་གྲུབ། ཁྱད་པར་དུ་སངས་རྒྱས་འོད་དཔག་མེད་དུས་རྟག་ཏུ་དྲན་ནས་གསོལ་བ་འདེབས་རྒྱུ་དེ་ཆ་དགོས་ནི་རེད་གསུངས་ཏེ། གྲགས་ཚོད་ཙམ་ཡིན་ནི་ཟེར་གྱི་ལས་རྒྱུ་འབྲས་ལ་ལོག་པར་ལྟ་བ། ཡང་ཕྱི་སོ་ཐར་བར་བྱང་སེམས་གསང་སྔགས་ཀྱི་ཉེས་ལྟུང་ཐམས་ཅད་མཐོལ་ལོ་བཤགས་སོ་བསམ། ད་དེ་གི་ད་རིང་བཤགས་རྒྱུ་བོ་དོན་ནི་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་འདྲ། དེ་གི་འདི་ཉེས་བྱས་སུན་འབྱིན་པའི་སྟོབས་ཟེར་འདྲ། འདི་ནི་འགྱོད་པ་དྲག་པོས་མ་བཤགས་ན་མི་དག་པས། དེ་ལྟར་ཆགས་མེད་བདེ་སྨོན་གྱི་གསུང་བ་དང་མི་དག་པའི་དཔེར་ན་ནི་མི་ནད་མེད་ཀྱི་ཁོང་དུ་དུག་སོང་བ་ལྟར་ངོ་ཚ་དང་འཇིགས་སྐྲག་ཆེན་པོ་ཡོད་དགོས་ཏེ། ད་ངས་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་མཇལ། དམ་པའི་ཆོས་དང་འཕྲད་དུས་དེ་ནི་ད་ངས་དམ་པའི་ཆོས་མ་བསྒྲུབས་པར་སྡིག་པ་མི་དགེ་བ་དེ་བྱེད་ཀྱི་འདུག་རྒྱུ་ང་ངོ་རེ་ཚ་བསམ། དེ་མོ་དགོས་ནི་རེད། དལ་འབྱོར་གྱི་མི་ལུས་ལོན་པའི་སྡིག་པ་བྱེད་པ་ཤིན་ཏུ་ངོ་ཚ་བའི་གནས་ཏེ། ཕྱི་མ་ངན་སོང་གི་འཇིགས་པ་སོགས་ལ་བསམ་བཞིན་སྐྱག་ཁྱེར་ཡོང་ནི། དེ་བསམ་པས་ནི་མྱུར་བ་མྱུར་དུ་དེ་འདུག་ས་འདི་རུ་ནི་དེ་ཅིག་ད་རེས་ནི་སྡིག་པ་དེ་ནི་ད་ལྟ་ཉིད་ནས་རང་གི་ནི་དེ་ལུས་ངག་ཡིད་གསུམ་གྱི་སྟེང་ན་སྡིག་པ་ཡོད་ཚད་ཐམས་ཅད་ནི་དེ་དག་འགྱོ་ནས་དེ་མོ་ཟིག་ཏུ་བྱེད་དགོས་གི་བསམ་དགོས་ནི་རེད་གསུངས་ཏེ། དེ་འདུག་ས་འདིར་བྱ་བ་གཞན་གང་མེད་པར་སྡིག་པ་བཤགས་པ་འབའ་ཞིག་འབད་དགོས་སོ་བསམ། ད་དེ་ལྟ་བུའི་བསམ་པ་དེ་བསྐྱེད་དགོས་ནི་རེད་གསུངས། དེ་གི་སོར་ཆུད་པའི་སྟོབས་རེད། དེ་ནི་འགྱོད་བཤགས་བྱས་ཀྱང་ནི་ཕྱིན་ཆད་མི་བྱེད་དེ། ད་ད་རེས་དེ་གི་སྡིག་པ་ཟིག་བྱེད་དེ་དེ་འགྱོད་བཤགས་བྱེད་དོན་ཅན་ཟིག་ཕྱིན་ཆད་ཡང་ད་རེས་བཤགས་དོན་དེ་དྲག་གི་བསམ། དེ་མོ་བསམ་ཅན་ཟིག་ནི་ཕྱིན་ཆད་སྡོམ་སེམས་མེད་ན་མི་འདག་པས་གསུང་ངོ་། ད་དེ་ལྟ་བུ་རེད། མི་བྱེད་བསམ་པའི་ནི་སྡོམ་སེམས་བརྟན་པོ་མེད་ན་ནི་མི་འདག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་བའི་ལས་དེ་འདྲ་ནི་ཉི་མ་དུས་ད་ལྟ་ནས་བྱང་ཆུབ་མ་ཐོབ་སངས་རྒྱས་མ་ཐོབ་ཀྱི་བར་དུ་ཟེར་ནི་རེད། མི་བགྱིད་དོ་ཞེས་སེམས་ལ་དམ་བཅའ་བཟུང་དགོས་པ་ཡིན་ནོ། རྟེན་གྱི་སྟོབས་ནི་བདེ་གཤེགས་འོད་དཔག་མེད་དང་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས་ཟེར་ནི། བདེ་བར་གཤེགས་པ་འོད་དཔག་མེད་འཁོར་དང་བཅས་པས་ནི་བདག་གི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཡོངས་སུ་དག་པར་ནི་ཁྱེད་ཀྱིས་བྱིན་གྱིས་རློབས་ཤིག་ཟེར་གསོལ་བ་འདེབས་དགོས་ནི། དེ་གསོལ་འདེབས་མོས་གུས་དྲག་པོས་ནི་གསོལ་བ་འདེབས་སོ་གསུངས། འདེབས་དགོས་སོ། བཞི་པ་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བ་རེད། གཞན་གྱིས་ཐོས་བསམ་སྒོམ་གསུམ་རྟེན་བཞེངས་མཆོད་སྦྱིན་དགེ་བ་གང་བྱེད་དགོས་ན་དེ་ལ་རྗེས་སུ་ཡི་རང་གི་དགེ་བ་སྒོམ་ཅན་ཟིག་ནི་དེའི་དགེ་བ་དེ་མཉམ་དུ་ཐོབ་ནི་རེད། དགེ་བ་བྱེད་པ་མཐོང་བ་ཐོས་པ་སོགས་རང་གི་མྱིག་གིས་མཐོང་ན་རྣ་བས་ཐོས་ན་དེ་སེམས་རང་སེམས་ཁོངས་གཏོགས་པའི་ནང་དུ་མི་ཤོང་བས་དེ་ལ་མི་བཟོད་ད་དེ་གི་ཅིག་དེ་ད་རེས་ཕྲག་དོག་ཡེད་ཀྱི་དེ་མོ་ཡེད་ནི་རེད། དེ་སོ་སོའི་སྐྱེ་བོ་རྣམས་ཀྱི་བློ་ཕྱིན་ཅི་ལོག་པ་ཡིན་ནི་རེད། དེ་ཉན་ནི་མ་རེད། གཞན་གྱིས་དགེ་བ་དེར་རྗེས་སུ་ཡི་རང་བྱེད་དགོས་ད་ནི་དགེ་བ་རྒྱ་ཆེན་པོ་ཟིག་ཏུ་དེ་གི་འགྲུབ་འོང་ནི་རེད། རང་གི་དགེ་བ་ལས་ལྷག་འགྲོ་བར་དོགས་པ་དང་ནི། བདག་གིས་ཀྱང་དེ་འདྲ་ཐོན་ན་ཤེས་རེ་དེ་བསམ་ནས་ནི། འགྲན་སེམས་སྤངས་ཏེ་གསུངས་རེད། དེ་ཆ་ག་སྤང་བར་དགོས་གསུངས་རེད། ང་རེ་དགའ། འདི་འདྲའི་དགེ་བ་བྱེད་པ་ངོ་མཚར་རེ་ཆེ། དེ་གང་ཟག་ཟིག་གི་དགེ་བ་བྱེད་དགོས་ན་རང་གི་ཐུབ་པ་ཙམ་དུ་སྙིང་ནས་དགའ་བའི་རྗེས་སུ་ཡི་རང་བ་བྱས་ན་ནི་བསོད་ནམས་མཉམ་དུ་ཐོབ་པར་ནི་བཅོམ་ལྡན་འདས་ཀྱིས་གསུངས་སོ། དེ་སངས་རྒྱས་ཀྱིས་གསུངས་པ་དེ་རུ་བསོད་ནམས་མཉམ་དུ་ཐོབ་པ་ཟེར་གྱི་བོ་དེ། དེ་དེའི་དགེ་བ་དེའང་ནི་སངས་རྒྱས་མན་ཆོད་དུ་སོ་སོའི་སྐྱེ་བོ་ཡན་ཆོད་ཀྱི་དགེ་བ་ཐམས་ཅད་དུ་རྗེས་སུ་ཡི་རང་དུ་བྱེད་ཀྱི་ཅན་ཟིག་ན་ནི། ད་སངས་རྒྱས་ཀྱི་དགེ་བ་སོགས་ཅིག་དེ་ལྟ་བུ་ཅིག་ཏུ་མི་ཐུབ་དེ་མོ་གསུངས་དྲི་མ་ད་དེ་མོ་དེ་ཅིག་ད་རེས་ནི་ཕལ་ཆེར་དགེ་བ་དེ་ནི་མཉམ་དུ་ཐོབ་ནི་རེད་གསུངས། ལྔ་པ་ཆོས་སྤོང་གི་གཉེན་པོ་ནི་ཆོས་འཁོར་བསྐོར་བ་ནི། རྫོགས་པའི་སངས་རྒྱས་ལ་དེ་ཚངས་པའི་ད་རེས་ནི་གསེར་གྱི་འཁོར་ལོ་རྩིབས་1000་དང་། བརྒྱ་བྱིན་གྱི་དུང་གཡས་སུ་འཁྱིལ་བ་ཕུལ་ཁྱེར་ཡོང་ནི། དེ་ཆོས་བཤད་ད་རེས་གསུང་ག་བཞག་ནི། ཞུས་པ་ལྟར་རང་གིས་ཀྱང་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་རབ་འབྱམས་ཐམས་ཅད་ན། རྫོགས་པའི་སངས་རྒྱས་ནས་ཡུན་རིང་པོ་མ་ལོན་པར་ནི་ཆོས་མི་གསུང་བའི་ཚུལ་དུ་བཞུགས་ཡོད་པ་དེ་དག་ཐམས་ཅད་ཀྱི་མདུན་ན་རང་གི་ལུས་སྤྲུལ་རུ་ཁྱེར་ཡོང་ནི། དེ་དག་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་གང་ན་སུ་བཞུགས་པ་དེ་དག་རྣམས་ཀྱི་དྲུང་དུ་རང་གི་ལུས་མང་པོར་སྤྲུལ་ནས། སྤྲུལ་ཞིང་ནི་ལག་ཏུ་འཁོར་ལོ་དང་དུང་སོགས་དེ་མཆོད་རྫས་དུ་མའི་ཐོག་ནས་ནི། སེམས་ཅན་གྱི་དོན་དུ་ནི། དེ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་ད་ཆོས་སོགས་གསུང་བར་ཞུ་ཟེར་ཡར་བསྐུལ་བསྐུལ་ར་བསམ་དེ་མོ་བསམ་དགོས་རེད། དེ་ཡིད་ཀྱིས་བསྒོམ་ནོ་རེད། བསྐུལ་གསོལ་བ་འདེབས་ན་དེ་དག་གིས་མཁྱེན་ནས་སངས་རྒྱས་བྱང་སེམས་རྣམས་ཀྱིས་མཁྱེན་ནི་རེད་ནི། གཞི་དོན་དེ་དག་ནི་དགོངས་ཏེ་ནི་ཞལ་གྱིས་བཞེས་པར་བསམ་ན་དངོས་སུ་བཞེས་པ་དང་འདྲ་ལ། ལུང་རྟོགས་ཀྱི་ཡོན་ཏན་དང་ལྡན་པའི་དགེ་བའི་བཤེས་གཉེན་རྣམས་ལ་ནི་ད་ལྟ་ཡང་ནི། ད་ཁོང་ར་ནང་ཆོས་ཟིག་གསུངས་དེ་མོ་ཟེར་ཅན་ཟིག་ན་དེ་ཅིག་ད་རེས་ནི་སེམས་ཅན་མང་བོ་ལ་ཕན་ཐོགས་འགྱོ་འདྲེ་བླང་དོར་གི་ལམ་སྟོན་སྟོན་ནི་རེད་ནི། དེ་ལྟ་ཡིན་ན་ཁིར་ག་ཡང་ནི་ཕན་ཡོན་རྒྱ་ཆེན་པོ་ཐོབ་ནི་རེད། དེ་དགེ་བའི་བཤེས་གཉེན་རྣམས་ལ་དངོས་སུ་ཡང་ནི་དེ་ཞུ་དགོས་ནི་རེད་གསུངས་འདྲེ། དེ་ནི་སེམས་ཅན་མང་པོ་ལ་ནི་ཆོས་ཀྱི་ཆར་ཕབ་པས་ནི་ཕན་རྒྱ་ཆེན་པོ་ཐོགས་པ་དང་ནི། རང་གི་ཡང་ནི་ཆོས་རུང་བའི་ལས་ཚེ་རབས་ཐོག་མེད་ནས་ཡོད་ན་དེ་ཡང་དག་འགྱོ་འདྲེ། དེ་ལས་སྒྲིབ་དག་པ་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་ཞིང་། དེ་མིན་པའི་སྐལ་བ་ནམ་ཡང་མི་སྐྱེའོ་གསུངས། དེ་གི་དྲུག་པ་ལོག་ལྟའི་གཉེན་པོ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ནི་བཅོམ་ལྡན་འདས་ལ་མགར་བའི་བུ་ཙུན་དཱས་ནི་དེ་བཞུགས་གསོལ་མཛད་ནི་རེད། དེ་བཞུགས་གསོལ་མཛད་དེ་ཟླ་བ་གསུམ་མ་ནི་སྐུ་ཚེ་ད་རེས་ནི་ཕྱིར་ར་དྲངས་ནི་བཞུགས་ནི་རེད། བཞུགས་གསོལ་བྱས་ནས་སྐུ་ཚེ་ཟླ་བ་གསུམ་དུ་གནས་པར་མཛད་པ་ལྟར། སངས་རྒྱས་དང་བྱང་ཆུབ་སེམས་དཔའ་བསྟན་འཛིན་དགེ་བའི་བཤེས་གཉེན་རྣམས་བསམ་བཞིན་དུ་མྱ་ངན་ལས་འདའ་བར་བཞེད་པ་དེ་དག་ཀུན་ལ་ནི་བསྐལ་པ་གྲངས་མེད་མང་པོ་ལ་མྱ་ངན་ལས་མི་འདའ་བ་ནི་དེ་སེམས་ཅན་གྱི་དོན་དུ་ནི་བཞུགས་པར་ཡ་ར་གསོལ་བ་འདེབས་ཅན་ཟིག་ཡིན་ནོ་གསུངས་ཏེ། འགྲོ་བའི་དོན་དུ་བཞུགས་པར་སྙིང་ནས་གསོལ་བ་འདེབས་པ་དང་། དེ་དག་གིས་ཀྱང་ནི་དེ་དགོངས་ཁྱེར་འོང་ནི་ཞལ་གྱིས་བཞེས་པར་བསམ་ཅན་ཟིག་ཡིན་ན་ནི་ད་དེ་ཡང་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། དེ་གི་བདུན་པ་ཐེ་ཚོམ་གྱི་གཉེན་པོ་བསྔོ་བའི་ཡན་ལག་ནི། གང་བསྔོ་ན་ནི་ད་ལྟ་སྒྲུབ་བཞིན་པའི་དགེ་བ་འདིས་མཚོན་ནས་ནི་དུས་གསུམ་གྱི་དགེ་ཚོགས་རྣམས་སེམས་ཐོག་ཏུ་བླངས་ཏེ་ནི། གང་བསྔོ་ན་གང་ལ་བསྔོ་ན་ནི་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་དགོས་འདྲེ། ད་ངར་ཆི་གིན་ན་དེ་རིང་ཐེངས་གཅིག་གི་ནང་གི་དགེ་བ་དེ་སྔ་མ་བསྔོ་བ་རེད་དྲན། འོ་ད་ལྟའི་ཐུན་འདིའི་ནང་གི་དགེ་བ་འདིས་མཚོན་ནི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་དུ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཕྱིར་དུ་བསྔོ་བསམ་དགོས་འདྲེ། དོན་དུ་བསྔོ་ཞེས་དེ་སྙིང་རྗེ་གཞན་དོན་ལ་དམིགས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་རྒྱུ་སྙིང་རྗེ་གཞན་དོན་ལ་དམིགས་ནི་རེད། དོན་ཅི་ཞིག་ཐོབ་པའི་ཕྱིར་བསྔོ་བ་ཡིན་ན། དེ་སེམས་ཅན་ཀུན་ཀྱང་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ནས། དེ་སེམས་ཅན་ཞེས་པའི་མིང་ཙམ་ཡང་མེད་དུ་ཁམས་གསུམ་གྱི་འཁོར་བ་འདི་ནི་སྣོད་བརྡབས་པ་བཞིན་དུ་ནི་དོང་ནས་སྤྲུགས་ཀྱང་ནི་སྟོང་པར་གྱུར་ཅིག་ཅེས་ཤེས་རབ་ཆེན་པོའི་རྫོགས་བྱང་ལ་ད་རེས་དམིགས་ནས་བསྔོ་ནི་རེད་གསུངས། ད་དེ་གི་རྒྱུ་གཉིས་པ་སོང་སྟེ་ཚོགས་བསགས་ཡན་ལག་བདུན་པ་དེ། ད་རྒྱུ་གསུམ་པ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། རྒྱུ་གསུམ་པ་ནི། དེ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནི་མདུན་གྱི་ནམ་མཁར་འོད་དཔག་མེད་སོགས་རྒྱལ་བ་སྲས་བཅས་ད་གི་ཆེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ་ཟེར་རྒྱུ། དགོངས་སུ་གསོལ་བ་གསུམ་སྔོན་དུ་བཏང་བ་ཟེར་ནི་རེད། དེ་བླ་མ་རྡོ་རྗེ་འཛིན་པ་སོགས་མངོན་སུམ་དུ་བཞུགས་པའི་ཞལ་སྔར་བདག་གིས་ཐེག་ཆེན་སེམས་བསྐྱེད་ཀྱི་སྡོམ་པ་ཞུ་བར་བྱའོ་སྙམ་ནས་ནི་བྱང་ཆུབ་སྙིང་པོ་མཆིས་ཀྱི་བར་སོགས་གི་ཆིག་ཡང་ནི་ཐུན་རེ་རེ་བཞིན་དུ་འདོན་དགོས་ཏེ། དེ་ལན་གསུམ་བརྗོད་དེ་དེ་གི་བདག་གི་རྒྱུད་དུ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ཐོབ་སོང་བ། ཡང་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དེ་འདོན་རྒྱུ་ཅན་ཟིག་ན་ཆོག་སོང་ནི་རེད། དེ་དག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྡོམ་པ་མ་ཉམས་པར་ཡང་དག་པར་སྲུང་བར་གྱུར་ན་དེ་ལྟ་བུའི་ཕན་ཡོན་ནི་ཅིག་བསམ་གྱིས་མི་ཁྱབ་པ་ཟིག་ཏུ་ཡིན་ནི་རེད། དེ་དག་ནི་བློ་གྲོས་རྒྱ་མཚོས་ཞུས་པའི་མདོ་གི་ནང་ན་ཡང་ནི། ཕྱོགས་བཅུ་དག་ཏུ་ནི། དེ་ཕྱོགས་བཅུའི་ད་ཞིང་ཁམས་ཐམས་ཅད་དུ་རིན་པོ་ཆེ་སྣ་ཚོགས་ལས་ལེགས་པར་བཀང་ནི། དེ་སངས་རྒྱས་ནི་བྱེ་བ་གྲངས་མེད་པ་ཟིག་ཡར་འབུལ་རྒྱུ་ཅན་ཟིག་ན་ད་དེའི་བསོད་ནམས་དཔག་ཏུ་མེད་ད་ལོས་ཡིན་ད་ནི། དེ་མིན་ནི་བྱང་ཆུབ་ཀྱི་སེམས་གཅིག་བསྐྱེད་རྒྱུ་ཅན་ཟིག་ན་དེའི་བསོད་ནམས་ཀྱི་ཆེ་ཟིག་ཁྱེར་འོང་གསུངས་ཡོད་ནི་རེད། དེ་བསོད་ནམས་སྔ་བ་འདི་ཡིན་ནི། ཆར་མི་ཕོད་ཟེར་གྱི་རུང་དཔེར་ན་ནི་ཉན་ཐོས་དགྲ་བཅོམ་པ་ཞིག་ཤིང་རྟའི་ནང་དུ་བཞུགས་ཡོད་ཅན་ཟིག་ན་བཅོམ་ལྡན་འདས་ཀྱི་ཞབས་ཀྱིས་རེག་པ་ཙམ་མི་འོས་ནི་རེད་ད། བྱང་ཆུབ་ཀྱི་སེམས་དང་པོ་བསྐྱེད་པས་ནི་དེ་དེ་ལྟ་བུའི་ནི་སོ་སོའི་སྐྱེ་བོ་ཡིན་རྒྱུ་ཅན་ཟིག་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟིག་ནས་བཟུང་སྟེ་ནི་དེ་ཤིང་རྟའི་སྟེང་ན་བསྡད་ཡོད་ཅན་ཟིག་ན་བཅོམ་ལྡན་འདས་ཀྱིས་ནི་དབུས་འདྲེན་རྒྱུ་ཅན་ཟིག་ན་རུང་སྟེ། བྱང་ཆུབ་སེམས་དཔའ་ནི་སངས་རྒྱས་ཀྱི་རྒྱུ་ཡིན་པའི་ཕྱིར་རོ་ཟེར་ཁྱེར་འོང་བཤད་དོ་ནི་རེད། དེ་གི་ཞིག་ཡང་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད། སེམས་བསྐྱེད་དེ་ཡང་ནི་རང་གཅིག་པུའི་དོན་དུ་ཆོས་ཉན་པ་དང་སྒྲུབ་པ་ཡིན་ན་སེམས་བསྐྱེད་རྒྱ་ཆུང་བ་ཡིན་ནི་རེད། དེ་དོན་དག་ཆེ་བོ་ཡོད་ནི་མ་རེད། དེ་དག་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་ན་རྒྱ་ཆེ་བ་ཐེག་ཆེན་སེམས་བསྐྱེད་ཡིན་པས་ནི་ཐོག་མ་མེད་པ་ནས་བདག་འཛིན་གྱི་དབང་གིས་ནི་རང་དོན་འབའ་ཞིག་བསམ་ནི་རེད། དེ་གི་ཞིག་རང་དོན་མ་འགྲུབ་པ་ད་རུང་འཁོར་བ་ལ་འཁྱམ་གི་ཡོད་ནི་རེད། ད་ནི་ད་རེས་ནི་གཞན་དོན་ཏག་ཏག་ཏུ་བསམ་ཅན་ཟིག་ན་རང་དོན་ཞོར་ལ་འགྲུབ་ཁྱེར་འོང་ནི་རེད། ཅི་ཡང་མ་འགྲུབ་པ་ད་དུང་འཁོར་བ་ན་འཁྱམས་པ་འདི་ལ་ལྟོས། དེ་ད་ནི་གཞན་དོན་ཁོ་ན་ལ་བསམ་དུས་ནི་ཆོས་ཉན་པ་དང་སྒྲུབ་པར་བྱ་ན་རང་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་རེས་ནི་དེ་ངས་ཆོས་འདོན་ནི་ཡིན། སྒྲུབ་ནི་ཡིན། ཉན་ནི་ཡིན། དེ་མོ་བསམ་དགོས་རེད། རང་དོན་ཞོར་ལ་འགྲུབ་ཞི་བ་ལྷས་ཡང་ནི། ད་མང་དུ་བཤད་གི་འདུག་ཅེས་པ་མི་དགོས་གསུངས་རེད། མང་དུ་བཤད་ད་ཅི་ཞིག་དགོས། བྱིས་པས་རང་གི་དོན་བྱེད་ད་གི་ཆེ་གི་ཡིན་ན་མིན་ན་རང་གི་དོན་ཟིག་ཏུ་ཨེ་འགྲུབ་པ་བསམ་མི་ཐུབ་བྱེད་ད་ནི་རེད། དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སྔོན་སློབ་པ་ལམ་གྱི་མཐར་སོན་གྱི་ནི་གཞན་དོན་འབའ་ཞིག་ཏུ་བསམ་ད་ནི་རེད། འདི་གཉིས་ཀྱིས་ནི་ཁྱད་པར་ལྟོས་ད། ད་སངས་རྒྱས་སངས་རྒྱས་ད་དོ་དེ་ངར་ཆེ་གི་ད་རུང་འཁོར་བ་ལ་འཁྱམ་མི་འགྱོ་བོ་ནི་རེད་ཞེས་གསུངས། སེམས་བསྐྱེད་དེ་ཡང་ནི་རྩ་བ་སྙིང་རྗེ་ལས་སྐྱེ་དགོས་པས། སྙིང་རྗེ་ཡང་ནི་སེམས་ཅན་ལ་དམིགས་ནས་སྐྱེ་དགོས་པས་ནི། ད་སྙིང་རྗེ་དེའང་ནི་མ་སྐྱེས་ཅན་ཟིག་ནི་སེམས་བསྐྱེད་དེའང་མགྱོགས་མི་སྐྱེ་ཟིག་འདྲ། འདི་ལྟར་ནམ་མཁའི་གར་ཁྱབ་སེམས་ཅན་གྱིས་ཁྱབ། སེམས་ཅན་གྱི་གར་ཁྱབ་དེ་ལས་དང་ཉོན་མོངས་སྡུག་བསྔལ་གསུམ་གྱིས་ཁྱབ་ཡོད་པ་དེ་རྣམས་ནི་ཐམས་ཅད་རང་གི་ཕ་མ་བྱེད་མ་མྱོང་མཁན་ནི་གཅིག་ཀྱང་ཡོད་ནི་མ་རེད། ད་ལྟ་ཆེ་གི་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་ཡང་ནི་དེ་ཅིག་སི་ར་སྒོ་ཟོག་པ་ཕ་མའི་སྐྱེ་བ་བླངས་ཁྱེར་འོང་དུས་དེ་ཡང་ཅིག་ད་རེས་བར་གྱི་ཆེ་གི་ཤེས་རབ་ད་དེ་མོ་མང་བོ་བཤད་ཀྱོ་རེད་རེད། སྐྱེ་བ་བརྗེ་ལེན་བྱས་པས་ནི་ད་ལྟ་ཕ་མ་ཡིན་པ་ངོ་མ་ཤེས་ཀྱང་ནི། སེམས་ཅན་རེ་རེའི་ཕ་མ་བྱས་པའི་གྲངས་མཐའ་ཡས་ཐུག་པ་མེད་པ་སེམས་ཅན་ཐམས་ཅད་ལྟ་ཅི་སྨོས་གསུངས་ཏེ། སེམས་ཅན་ཐམས་ཅད་ཀྱི་ཕ་མ་བྱས་ནོ། ད་དེའི་མཐའ་མི་ཐུག་རྒྱུ་བོ་ད་སྨོས་མ་དགོས་པ་རེད། དེ་ལྟར་མ་ངོ་ཤེས་ནས། ཡ་ད་ལྟ་ན་སེམས་ཅན་ཐམས་ཅད་ངའི་མ་ཡིན་ན་མ་ངོ་ཤེས་དུས་དེ་ད་མ་ཟིག་ཡིན་ནས་བཟུང་སྟེ་དྲིན་མི་ཆེ་ནི་ཟིག་བོ་དེ་མ་རེད། དྲིན་དྲན་དགོས་ནི་རེད་གསུངས། དྲན་དགོས་ཏེ་ཕ་མ་བྱས་ནས་དྲིན་མི་ཆེ་བ་མེད་པ། ཐ་ན་ཁྲ་དང་སྤྱང་ཀི་རྣམས་ཀྱང་རང་གི་བུ་ལ་བྱམས་སེམས་བྱེད་པ་ལ་ལྟོས་དང་། མི་ཡི་ཕ་མ་རྣམས་ཀྱིས་ལྟ་ཅི་སྨོས། དང་པོ་མངལ་དུ་སྐྱེས། བར་དུ་སྐྱེས་ནས་ནི། ཟས་གང་ཞིམ་གོས་གང་དྲོ་གསོལ། ཐ་མ་མི་ས་ལྷ་གྲལ་ལ་བཞག། དེ་ཡག་ག་གཉིས་སྡུག་གི། དེ་རེ་དོགས། བུ་རྒྱུད་ཀྱི་དོན་དུ་ནི་ཆགས་སྡང་ལས་ངན་བསགས་བསགས་ནས་ནི། ད་ལྟ་རིགས་དྲུག་གི་གནས་ན་དེར་སྡུག་བསྔལ་མྱོང་རྒྱུ་ནི་ཡོད་པས་ནི། ཕ་མ་སེམས་ཅན་ཐམས་ཅད་སྙིང་རེ་རྗེ་བསམ། དེ་མོ་བསམ་ཅན་ཟིག་ནི་སྙིང་རྗེ་དེར་གྱི་ད་སྐྱེ་ཁ་ཉན་ནི་རེད། དེ་ཐམས་ཅད་སྡུག་བསྔལ་དང་བྲལ་ཐབས་ཤིག་ཐོན་ན་ཅི་མ་རུང་སྙམ་པས་ནི། སྙིང་རྗེ་མཆི་མ་འཁྲུགས་པ། དེ་ཡིད་ལ་བྱས་ན་ནི་སྙིང་རྗེ་ཚད་མེད་ཞེས་བྱ་བའང་དེ་ཡིན་ཏེ། ཚད་མེད་བཞིའི་ནང་གི་སྙིང་རྗེ་ཚད་མེད་ཟེར་ས་དེ་མོ་ཟིག་ཟེར་ནི་རེད་གསུངས། དེ་ཙམ་བསམ་པའི་དགེ་བའང་ནི། དེ་བསམ་གྱིས་མི་ཁྱབ་པ་ཡིན་ནི་རེད་གསུངས། དེ་དག་དེ་ལྟར་སྙིང་རྗེ་ཙམ་གྱིས་མི་ཆོག། དེའི་དྲིན་ལན་ནི་འཇལ་དགོས་ཀྱང་ནི། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ནས་དྲིན་ལན་སོད་ནུས་པར་རྫོགས་པའི་སངས་རྒྱས་ཡིན། དེ་སངས་རྒྱས་མ་གཏོགས་གི་མིན། དེ་གཅིག་དང་མི་གཅིག་གཞན་ཟིག་ཡོད་ནི་མ་རེད། ཁོ་ན་ཡིན་པས། བདག་གིས་ནི་དེ་རིང་ཆོས་ཐོས་པ་དང་དེ་ཉམས་སུ་བླངས་ནས། ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟིག་ཏུ་མྱུར་ར་མྱུར་དུ་སྒྲུབ་པ་དེ་གི་སེམས་ཅན་དེ་དག་ཐམས་ཅད་ཀྱི་དོན་དུ་བྱེད་དགོས་གི་བསམ་རྒྱུ་བོ། ད་བྱང་ཆུབ་ཏུ་སེམས་བསྐྱེད་ལུགས་དེ་མོ་རེད་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཕ་མ་སེམས་ཅན་ནི་ཐམས་ཅད་ཀྱང་ནི། སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པ་དང་ནི། དེ་འདྲ་ཞིག་ནུས་པ་ནི་བླ་མ་དཀོན་མཆོག་གསུམ་མཁྱེན་མཁྱེན་ནོ་སྙམ། བླ་མ་དཀོན་མཆོག་གསུམ་ཡ་ར། གསོལ་བ་བཏབ་གི་ཆེ་གེ། བཟང་སྤྱོད་ལྟར་དེར་མོ་ཆེ་གེ། སྔ་མ་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། བདག་གིས་ཇི་ལྟར་སྨོན་ལམ་བཏབ་པ་བཞིན་དུ་འགྲུབ་པར་གྱུར་ཅིག་ཟེར་སྨོན་ལམ་བཏབ་བོ། ད་དེ་ལྟ་བུ་དུ་སྨོན་ལམ་འདེབས་དགོས་འདྲེ། དེ་མཁྱེན་ནོ་སྙམ་པ་ནི། དེ་བྱེད་པ་དོན་ཡོད་དུ་གྱུར་པའི་ནི། ཆོས་ཉན་དུས་སྒྲུབ་དུས་ཐམས་ཅད་དུ་མ་བརྗེད་ན། དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ་ཡིན་པས་ནི་གལ་ཤིན་ཏུ་ཆེ་སྟེ། དེའི་ཕན་ཡོན་ནི། སོ་སོའི་སྐྱེ་བོའམ་སེམས་ཅན་རྣམས་ཀྱི་དགེ་བ་འདི། ད་ངར་ཆ་གི་སྒྲུབ་འདོད་ཀྱི་བློ་རེ་ཐེངས་རེ་ཙམ་རེ་རེ་སྐྱེ་རྒྱུ་བོ་དེ་ནི། དེ་གློག་འགྱུ་བ་དང་འདྲ་བ་ཡིན་ཅེས་ཕྱོགས་གཅིག་ན་རང་གསུང་བ་རེད། དེ་ཡང་ཉམས་སྟོབས་ཆུང་བ་ད་དེ་མོ་ཅིག་ད་རེས་ནི་ཐབས་རེ་གི་ཡང་དེའི་དགེ་སེམས་དེ་མེད་རྒྱུ་ནི་དེ་མོ་ཉམས་སྟོབས་ཆུང་ཆུང་ཟིག་ཏུ་ཡིན་ནི་རེད། ཡིན་པས་དེའི་རྟག་ཏུ་ནི་འུ་ཅག་གི་སྡིག་པ་མི་དགེ་བ་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་ལ་སོགས་པ་སྡིག་པ་མི་དགེ་བའི་བློ་ནི་ཤིན་ཏུ་དེ་ཅིག་ད་རེས་ནི་སྤྲིན་རུམ་གྱི་ནི་མུན་ནག་ལྟར་དུ་ནི་སྟོབས་ཆེན་པོའི་བདག་ཉིད་ཅན་ཟིག་ཏུ་ཡིན་ནི་རེད། དེ་ལྟ་ཡིན་ན་དེ་ལྟ་བུའི་སྡིག་པ་ནི་ད་རེས་ནི་སྟོབས་ཆེན་པོ། དགེ་བ་ནི་ཉམ་ཆུང་ཆུང་ཟིག་ཡིན་ན་ད་ངན་སོང་དུ་འཕེན་ནི་རེད་ན། སྡིག་པ་དེ་ཁི་གི་ནི་ངན་སོང་དུ་འཕེན་ཅིང་ཤིན་ཏུ་བཟློག་དཀའ་བའི་མི་བཟད་པའི་དེ་ལྟ་བུའི་སྡིག་པ་དེ་ནི་རྫོགས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེར་རྒྱུད་ད་སྐྱེ་འཇུག་ཅན་ཟིག་ཡིན་ན། དེ་དུས་ད་རེས་ནི་མུན་པ་མུན་ནག་ལྟ་བུ་དེ་ཉི་མ་ཤར་བཞག་ན་དེ་མ་ཐག་ཏུ་སངས་འགྱོ་གི་ན། དེ་ཉི་མ་ལྟར་རབ་ཏུ་སྣང་བ་འདི་ཉིད་མིན་པ་སྟེ་མ་གཏོགས་པར་དགེ་བ་གཞན་ཕལ་བ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཏེ་མི་འགྱུར་ལ་གསུངས་ཏེ། བྱང་ཆུབ་ཀྱི་སེམས་དེ་གིས་དེའི་སྡིག་པ་ཐམས་ཅད་ཟིལ་གྱིས་གནོན་འགྱོ་འདྲ། སྡིག་པ་བཤགས་བྱེད་དེ་ལ་ཡང་ནི་དེ་བྱང་ཆུབ་ཀྱི་སེམས་དེ་དེར་དགའ་ཡོད་དུ་མ་རེད་གསུངས་ཏེ། དེ་དག་གི་དེའི་རྒྱུ་མཚན་ཡང་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་ཁྱེར་འོང་ནི། བསྐལ་པ་དུ་མ་ལ་སེམས་ཅན་གྱི་དོན་དུ་རབ་ཏུ་ནི་དེ་ཚིག་ད་རེས་ནི་བསམ་བློ་བཏང་ཁྱེར་འོང་ནི། དེ་ལྟ་ཡིན་འོ་དུ་ཐུབ་དབང་རྣམས་རེད། ཐུབ་དབང་སངས་རྒྱས་རྣམས་ཟེར་འདྲ། སངས་རྒྱས་རྣམས་ཀྱིས་ཡང་ནི་དེ་འདི་ཉིད་ཕན་པར་གཟིགས། བྱང་ཆུབ་ཀྱི་སེམས་དེ་ལས་ཕན་ཡོན་ཆེ་ཟིག་ཏུ་མེད་དེར། དེ་མཁྱེན་ར་ཁྱེར་འོང་དུ་བྱང་ཆུབ་ཀྱི་སེམས་དེ་འདི་མོ་ཕན་ཡོན་ཅན་ཟིག་བརྩིས་ཁྱེར་འོང་གསུངས་འོ་ནི་རེད་གསུངས་འདྲ། བྱང་ཆུབ་ཀྱི་སེམས་འདི། འདི་ནི་གྲངས་དེ་གཞལ་དུ་མེད་པས་ནི། དེ་སོ་སོ་སྐྱེ་བོའི་ ཚོགས་རྣམས་ཀྱི་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་མཆོག་བླ་ན་མེད་དུ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཉིད་དུ་སྟེ་དཀའ་ཚེགས་མེད་པར་ཐོབ་པར་བྱེད་པའི་ཕྱིར་རོ། བྱང་ཆུབ་ཀྱི་སེམས་འདི་བསྐྱེད་ཅན་ཟིག་ན་སངས་རྒྱས་ཀྱི་གོ་འཕང་དེའང་ནི་དཀའ་ཚེགས་དཀའ་ལས་ཆེ་བོ་མི་དགོས་ནི་བདེ་བླག་ཉིད་དུ་ཐོབ་ནི་རེད། དེ་ལྟ་བུ་ཅིག་ད་རེས་ནི་བྱང་ཆུབ་ཀྱི་སེམས་འདི་སྐྱེས་མ་ཐག་ཏུ་ནི། དེ་སྐྱེ་བོ་མཆོག་དམན་རབ་འབྲིང་སུ་ཡིན་གྱི་ཅན་ཟིག་ན་བྱང་ཆུབ་ཀྱི་སེམས་རྒྱུད་དུ་སྐྱེས་ནས་བཟུང་སྟེ་བྱང་ཆུབ་སེམས་དཔའ་ལོག་ནི་རེད། དེ་ཅིག་ད་རེས་གཟུགས་ཡག་པ་ཅན་ཟིག་ནི། རྒྱུ་ཕྱུག་པོ་ཅན་ཟིག་ནི། ཐོབ་མཐོན་པོ་ཅན་ཟིག་ནི། བྱང་ཆུབ་ཀྱི་སེམས་སྐྱེས་ན་བྱང་ཆུབ་སེམས་དཔའ་ལོག་རྒྱུ། སྤྲང་བོ་སྡུག་པོ་དེ་གཟུགས་བཙོག་པ་དེ་མོ་ཟིག་ན་མི་ལོག་རྒྱུ་དེ་མོ་ཡོད་ནི་མ་རེད་གསུངས་ཏེ། ལུས་ལ་ཕོ་མོ་ན་ཚོད་ལ་རྒན་གཞོན་རིགས་ལ་བཟང་ངན་མེད་པར་ནི། རིན་ཆེན་བྱང་ཆུབ་ཀྱི་སེམས་འདི་ཉིད་སྐྱེས་པར་གྱུར་ན། སྐད་ཅིག་དེ་དེ་མ་ཐག་ཏུ་ནི་འཁོར་བའི་བཙོན་ར་ལས་ལས་ཉོན་སྡུག་བསྔལ་ལས་ཉམ་ཐག་པའི་སེམས་ཅན་ཡིན་རྒྱུ་ཅན་ཟིག་ན། དེ་བདེ་བར་གཤེགས་པ་རྣམས་ཀྱི་སྲས་སུ་ནི་མིང་གི་ཅོད་པན་བརྗོད་པར་བྱ། ད་དེ་གི་དེའི་མྱིང་ང་ཧར་བསྟན་བཅོས་ཀྱི་བདེ་གཤེགས་ཀྱི་སྲས་ཟེར་ནི་རེད། དེ་དོན་གནས་གྱུར་ཁྱེར་འོང་འཇིག་རྟེན་ལྷ་མིར་བཅས་པས་ནི་ཕྱག་བྱ་བའི་གནས་སུ་ཡང་དུ་གྱུར་ནི་རེད་གསུངས་ཏེ། དེ་དེ་གི་ནི་ཅིག་ད་རེས་ནི་དཔེ་གི་སྒོ་ནས་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་ན་གསེར་འགྱུར་གྱི་རྩི་མཆོག་ཏུ་གྱུར་པ་ཟེར་རྒྱུ་ཟིག་ད་སྔན་ཆད་རོ་ཟིག་ད་ལྟ་ཅང་ཡོད་གི་མ་ཁ་དེ་མོ་ཟིག་ད་ནི་དེ་འགྱུར་བ་སྲང་གཅིག་གི་ནི་གསེར་སྲང་ད་རེས་ལྕགས་སྲང་1000་དུ་ནི་ལྷན་ཅིག་བཞག་མ་ཐག་ཏུ་ནི་གསེར་དུ་བསྒྱུར་བཏང་ནི་རེད། ད་བྱང་ཆུབ་ཀྱི་སེམས་དེ་དེ་མོ་ཟིག་ནི། ངེད་ཅག་གི་མི་གཙང་བའི་ལུས་འདི་ནི། དེ་ཅིག་ད་རེས་ནི་མི་གཙང་བའི་རྫས་སྣ་36་གིས་གྲུབ་ནས་དེ་ལྟ་བུ་ཟིག་དེ་ནི་དག་ལྕགས་ལྟ་བུ་རེད། བྱང་ཆུབ་ཀྱི་སེམས་དེ་གསེར་འགྱུར་གྱི་རྩི་ལྟ་བུ་ཟིག་ནི་རེད་གསུངས་ཏེ། མི་གཙང་བའི་ལུས་འདི་ཉིད་རྒྱལ་བའི་སྐུ། དེ་ཅིག་གསེར་ལྟ་བུ་དེ་ནི། དེ་ད་རེས་ནི་སྲིད་ཞིའི་རྒུད་པ་མཐའ་དག་ལས་སྐྱོབ་པའི་དོན་གཉིས་ཕུན་སུམ་ཚོགས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ནི། སྐུ་ཉིད་དེ་ནི་བྱང་ཆུབ་ཀྱི་སེམས་དེ་གིས་ངེད་ཅག་གི་མི་གཙང་བའི་ལུས་འདི་ཡང་བསྒྱུར་བཏང་ནི་རེད་གསུངས་ཏེ། ཡིད་བཞིན་གྱི་ནོར་བུ་རིན་ཆེན། རིན་ཐང་གཞལ་དུ་མེད་པའི་ནི་ཡོན་ཏན་དང་ལྡན་པ་ཉིད། ཡོན་ཏན་དང་ལྡན་པ་ཉིད་དུ་ནི། དེ་བསྒྱུར་ན་ནི་བྱང་ཆུབ་ཀྱི་སེམས་དེ་རབ་ཏུ་ཟུངས་ཤིག་གསུངས། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་རྩ་གཞན་ཀུན། དེ་ཆུ་ཤིང་ཨེ་རེར་ཁའི་སྡོང་བོ་ཟེར་ཁྱེར་འོང་ནི་ཡ་ར་གཅིག་སྐྱེ་ཡི་དེ་གི་གཏན་མེད་དུ་ལོག་རྒྱུ་འདྲ། དེ་མོ་ཟིག་ཏུ་ཡིན་ནི་རེད་གསུངས་ཏེ། བྱང་ཆུབ་ཀྱི་སེམས་ཀྱི་རྩིས་གིས་མ་ཟིན་ནི་དགེ་བ་ཐམས་ཅད་དེ་ཅིག་ད་རེས་ལུས་རྟེན་གཅིག་རེའི་སྟེང་ན་ལྷ་མིའི་གོ་འཕང་རེ་ཐོབ་དེ་གི་ཟད་རྒྱུ་ནི་རེད་གསུངས་ཏེ། ཆུ་ཤིང་བཞིན་དུ་བསོད་ནམས་ཆ་མཐུན་གྱིས། དེར་དགེ་བའི་ནི་མཐོ་རིས་ཀྱི་འབྲས་བུ་སྐྱེད་ནས་ཟད་པ་དང་། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ནི་དཔག་བསམ་གྱི་ཤིང་བཞིན་དུ་འབྲས་བུ་གོང་ནས་གོང་དུ་འཕེལ་ནས་ནི། དེ་ད་ཅིག་འཁོར་བའི་གནས་ཀྱི་ཡང་ཅན་ཟིག་ན་ནི། དེ་ཅིག་ཚངས་པ་དང་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པའི་སྐྱེ་བ་ལེན་གྱི། དེའི་སྟེང་གི་ཅིག་ཇེ་ནས་ཇེ་བཟང་ཡི་ཁྱེར་འོང་ནི་ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས་ནི། དེ་སངས་རྒྱས་ཐོབ་ཁྱེར་འོང་རེད། སངས་རྒྱས་མ་ཐོབ་ཀྱི་བར་དུ་འབྲས་བུ་རྒྱ་ཆེན་པོ་འབྱིན་ཏེ་མི་ཟད་པར་འཕེལ་བར་འགྱུར་བ་ཡིན་ནོ། དེར་སྡིག་པ་ཤིན་ཏུ་མི་བཟད་པ་མནར་མེད་པའི་གནས་སུ་སྐྱེ་བའི་ཐབས་མཚམས་མེད་དང་ཆོས་མང་གི་ལས་བར། ད་ལྟ་ཡང་ནི་བྱང་ཆུབ་ཀྱི་སེམས་ཡག་པ་ཟིག་རྒྱུད་དུ་སྐྱེས་ནས་ནི་ཕྱིར་སྟོན་ཐུབ་ནི་རེད་གསུངས་ཏེ། དེ་ཅིག་ད་རེས་སྡུག་བསྔལ་མྱོང་བའི་ལས་ཆོས་མང་དང་མཚམས་མེད་བསགས་པ་རྣམས་ཀྱིས་ཀྱང་། དེ་ཅིག་ད་རེས་ནི་དཔེར་ན་ནི། དེ་གཅིག་གམ་གཉིས་ཟིག་བསད་དུ་ཁྱེར་བ་ན་ད་དེ་བསད་ཚད་དུ་སྐྲག་སྐྱེད་ཀྱི་བཙན་པོ་ཟིག་ན་དེ་ཡར་འགྱུར་དགོས་ནི་ན་བསད་ནི་དེ་ཤིན་ཏུ་ནས་ཀྱང་སྐྲག་ནི་རེད། འགྱོ་ཕོད་ནི་མ་རེད་ན་ད་ནི་ཡང་དེ་མེད་བཙན་ཟིག་ག་དེ་མོ་དཔའ་ཡང་དཔུང་རོགས་ཟིག་ཏུ་ལྷག་བཞག་ན་དེ་ཡར་ཡིད་ཙམ་གི་འགྲོར་འགྱོ་རེད་ན། ད་དེ་ཡ་བ་གི་ད་རེས་ནི་མཚམས་མེད་ཀྱི་ལས་བསགས་པོ་ཅན་ཟིག་ན་ནི་དེ་དཔའ་བོ་ལ་བརྟེན་པ་ལྟ་བུ་རེད། བྱང་ཆུབ་ཀྱི་སེམས་འདི་ལ་བརྟེན་གྱི་ཅན་ཟིག་ན་ནི་མཚམས་མེད་དང་ཆོས་མང་གི་ལས་དེའང་ནི་དེ་ད་རེས་ནི་དག་ནི་རེད་གསུངས་ཏེ། བརྟེན་ནས་འཇིགས་པ་ལས། འཇིགས་པ་ཆེན་པོ་ལས་ཡིད་ཙམ་གྱིས་སྒྲོལ་བ་ལྟར་དུ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གང་ལ་བརྟེན་ནས་ནི། དེ་ཅིག་ད་རེས་ནི་སྡིག་ཅན་དེའི་མཚམས་མེད་ཀྱི་ལས་དང་ཆོས་མང་གི་ལས་བསགས་པ་ནི་སྡིག་ཅན་དེའི་འབྲས་བུ་ཡང་ནི་དམྱལ་བའི་སྡུག་བསྔལ་ཡིད་ཙམ་གྱིས་ཏེ་ཡིད་ཀྱིས་ཏེ་ཡིད་ཙམ་གྱིས་སྒྲོལ་བ་སྟེ་གསུངས་ཏེ། ད་དར་གྱི་ཕོ་ལོང་ས་ལ་བརྡབས་པ་ལྟ་བུ་ཟིག་ག་སྐྱེ་དགོས་ཟེར་ནི་དམྱལ་བ་ལ་འདི་ཡང་ནི། དེ་དེ་མོ་ཟིག་གི་ཐར་འགྱོ་ནི་རེད། འདི་ད་ངེས་པའི་སྡིག་པ་ཟིལ་གྱིས་གནོན་པ་ཟེར་ཁྱེར་ཡོང་ནི། ད་དམྱལ་བ་མནར་མེད་ལ་ནི་ཚེ་འདི་འཕོས་མ་ཐག་ཏུ་སྐྱེ་འགྱོ་ངེས་ཅན་དུ་ཆོས་མང་དང་མཚམས་མེད་ཀྱི་ལས་བསགས་པ་ནི་རེད། དེ་གི་དེ་ཅིག་ད་རེས་ནི་མྱོང་བར་ངེས་པའི་ལས་ཟེར་ནི་རེད། དེ་གི་གཞན་ན་གང་ང་སྐྱེ་ནི་མ་རེད། ད་དེ་ལྟ་བུ་གྱི་ཅན་ཟིག་ན་ནི། ད་ཡིད་ཙམ་ཙམ་ཚིག་དམྱལ་བ་ཟིག་སྐྱེ་ནི་ནི་དེ་གི་བྱང་ཆུབ་ཀྱི་སེམས་སྒོམ་ཡོད་ཅན་ཟིག་ན་ཐར་འགྱོ་གསུངས་རེད། ད་ལྟ་མ་ཡིན་པའི་སྡིག་པ་གཞན་མྱི་བསད་པ། དེ་གཡག་བྱས་ནི། དེ་དེ་མོ་ཐམས་ཅད་ཀྱི་སྡིག་པ་ཟེར་ནི། བྱང་ཆུབ་ཀྱི་སེམས་དེ་ལ་ནི། བརྟེན་གྱི་ཅན་ཟིག་ནི་བྱང་ཆུབ་ཀྱི་སེམས་དེ་ལ་ནི། སྡིག་པ་ལ་སྐྲག་ཅིང་བག་ཡོད་པ་ཅན་རྣམས་ཀྱིས། ད་དེ་གི་ཡང་ད་བྱང་ཆུབ་ཀྱི་སེམས་སུ་གོ་ནི། དེ་གི་ཅིག་ད་རེས་ཁོ་གཡག་བྱ་གི་འདུག་ཟེར་ཅན་ཟིག་ནི། དེ་བྱང་ཆུབ་ཀྱི་སེམས་གནས་ནས་ནི་ཆོས་སྡོམ་པ་གཏོང་ཚར་ནི་རེད། སེམས་ཅན་ལ་གནོད་པ་བྱས་ནས་བཟུང་སྟེ་ཁྱོད་བྱང་ཆུབ་སེམས་དཔའ་མ་རེད། དེ་དག་ད་དེ་གི་སྡིག་པ་ལ་སྐྲག་ནས་ཕྱི་ཆོས་ཡང་མི་བྱེད་བསམ་གྱི་བག་ཡོད་དེར་རྒྱུད་ད་བརྟེན་ནས་དེ་མོ་ཟིག་ཡིན་ན་གསུངས་ཏེ། ཅན་རྣམས་ཀྱིས་ནི་ཅི་སྟེ་དེ་མི་བརྟེན་ཏེ་གསུངས་ཏེ། ད་སྡིག་འོ་དེ་མ་རུ་ད་རེས་མཚམས་མེད་ཀྱི་ལས་དེའང་ནི་དེ་མོ་དེ་སྐད་ཅིག་གི་དག་འགྱོ་ཅན་ཟིག་འདི་ད་རེས་ནི་བྱང་ཆུབ་ཀྱི་སེམས་དེ་ལ་ཇི་ལྟར་ན་མི་བརྟེན་ཏེ་བརྟེན་ཤིན་ཏུ་དེ་རིག་གོ་གསུངས་ཏེ། དེ་གི་མ་ངེས་པའི་སྡིག་པ་རྣམས་ཟེར་འདྲ། བྱང་ཆུབ་ཀྱི་སེམས་དེ་ནི་དུས་མཐའི་མེ་བཞིན་ཏེ། དེ་དཔེ་རེད། དེ་བསྐལ་པ་འཇིག་པའི་ཐ་ཚོད་ན་མེ་བདུན་ཆགས་ཤིག་ཟེར་ཡ་གི་ཟིག་ད་རེས་ཐོན་འོང་རྒྱུ་ཟིག་ཡོད་ཁྲིམས་དེ་ལྟ་བུ་རེད། དེ་སྣོད་ཀྱི་ད་རེས་འཇིག་རྟེན་ཐམས་ཅད་རྩ་བར་ཐལ་བ་ཙམ་ཡང་མི་ལུས་པར་ལྷག་མེད་དུ་སྐྲག་པ་བཞིན་དུ་ནི། དེ་གོང་གི་སྡིག་པ་ལས་གཞན་པའི་ནི་མི་བརྒྱ་བསད་ཡོད་ནི། གཡག་སྟོང་བཤས་ཡོད་ནི། ད་དེ་མོ་ཡིན་གྱི་ཅན་ཟིག་ནི། དེ་ལྟ་བུའི་སྡིག་པ་ཆེན་པོ་རྣམས་ནི། དེ་ཅིག་ད་རེས་བྱང་ཆུབ་ཀྱི་སེམས་ཡག་པ་ཟིག་དེ་རྒྱུད་ལ་སྐྱེས་ཅན་ཟིག་ན་ནི། དེའི་སྐད་ཅིག་གཅིག་གིས་ནི། དེ་མྱོང་བྱ་ལྷག་མེད་དུ་ངེས་པར་སྐྲག་པའམ། དེ་དག་པར་བྱེད་པས་ན་ནི། དེ་ལ་ཅིའི་ཕྱིར་ན་མི་བརྟེན་ཏེ་བརྟེན་དགོས་སོ་གསུངས་ཏེ། བྱང་ཆུབ་ཀྱི་སེམས་འདི། བྱང་ཆུབ་ཀྱི་སེམས་དེ་ཡི་ཕན་ཡོན་ནི། ད་དེ་ལྟ་བུའི་བློ་དཔག་ཏུ་མེད་པ་ཚད་གཞལ་དུ་མེད་པ་ཟིག་ཏུ་ནི། དེ་སངས་རྒྱས་ཀྱིས་ནི་ད་རེས་ནི། དེ་སྡོང་པོ་བརྒྱན་པའི་མདོ་གི་ནང་ན་ཡང་དེར་གྱིས་གསུངས་ཡོད་ནི་རེད། དེའི་ནང་ན་ཕ་རོལ་ཕྱིན་ད་ཡི་ལེགས་ཟེར་རྒྱུ། དེའི་ནང་ན་དེ་མོ་བྱང་ཆུབ་ཀྱི་སེམས་ཀྱི་ནི་ཕན་ཡོན་དེ་ལྟ་བུ་ཟིག་བཤད་ཡོད་ནི། དེ་དེ་ལྟར་ད་ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་དེ་ཡང་ནི་སྐྱེ་དུ་རིགས་ཀྱི་ཡིན་ན། ཁྱེད་ཅིག་གིས་སྒོར་སྒོར་གྱིས་ཨེ་ཤེས་ལྟོས། དེ་དག་གི་ཕན་ཡོན་གྱི་ནང་གི་ཡང་ནི་ད་ཆེ་ཤོས་ངོ་མ་བོ་དེ་སུ་ར་མདོར་བསྡུས་ཅན་ཟིག་ཡིན་ན་ནི། སངས་རྒྱས་ཐོབ་པར་བྱེད་སྐྱེད་དེ་ལའང་ནི་དེ་བྱང་ཆུབ་ཀྱི་སེམས་དེ་དགོས་ནི་རེད་མོ། བྱང་ཆུབ་ཀྱི་སེམས་ཀྱི་མ་སྐྱེས་ནས་བཟུང་སྟེ་ཆོས་དགེ་བ་ཅི་གང་སྒྲུབ་ཅན་ཟིག་ཡིན་ན་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཉིད་དུ་ལོག་ནི་མ་རེད། དེ་དགེ་བ་ཡང་ནི་གོང་ནས་གོང་དུ་འཕེལ་གི་འདུག་ནི་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ནས་བཟུང་སྟེ། དེ་སྡིག་པ་ཡང་ནི་ད་རེས་ནི་ལྷག་མེད་དུ་དག་འགྱུར་སྐྱེ་ཚིག་འདི་བཟང་བོ་ནི་མ་རེད། ད་དག་གསུམ་པོ་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གྱི་ཆེ་ཤོས་ཆགས་ཀྱི་རེད། དེ་གི་དགེ་བ་རྒྱ་ཆེན་པོ་ཕར་ཕྱིན་དྲུག་སོགས་དང་། དེ་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་དབུ་མ་ཆེན་པོ་སོགས་བསྒོམ་པ་མན་ཆད་དང་ནི། ཐ་ན་མར་ནི་ཚིག་གཅིག་ཡན་ཆད་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་ན། ཁྱོད་རྫོགས་པ་ཆེན་པོ་ཡིན་ཟེར་ཁ་ཅི་བ་ཡིན་ཚ་བ་དུ་མ་རེད། དེ་ཡང་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཉིད་དུ་ལོག་ནི་མ་རེད་གསུངས་ཏེ། བྱང་ཆུབ་ཀྱི་སེམས་ཀྱི་ནི་དེ་དགེ་རྩ་ཆེ་ཆུང་གང་ཡིན་གྱི་ཅན་ཟིག་ན་ཟིན་དགོས་ནི་རེད། སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཉིད་དུ་མི་འགྱུར་བ་དང་གསུངས་ཏེ། དེ་བྱང་ཆུབ་ཀྱི་སེམས་ཉི་མ་རེ་རེ་བཞིན་རབ་ནི་ལན་གསུམ་བཞི། མི་འགྱངས་ནི་ཉིན་རེ་ལ་ནི་ཐ་ན་ཡང་ནི་ལན་རེ་རེ་ཙམ་རེ་དུ་ནི་དེ་ལེན་རྒྱུ་དེ་ཤིན་ཏུ་ནས་ཀྱང་ནི་གལ་ཆེ་ནི་རེད། དེ་ལེན་གི་འདུག་ཅན་ཟིག་ནི་སྦྱོར་བྱུང་གི་དགེ་བ་ཟེར་བ་དེ་གོང་ནས་གོང་དུ་ཡར་འཕེལ་རེ་ཁྱེར་འོང་རེ་གྲངས་གཞལ་དུ་མེད་པ་ཡིན་ནོ་གསུངས། དེ་གི་བྱང་ཆུབ་ཀྱི་སེམས་རྒྱུད་ལྡན་གྱི་གང་ཟག་ལ་ནི། དེ་རྒྱལ་པོ་དང་ནི་དེ་གཅིག་ད་རེས་ནི་གཅན་གཟན་དང་ནི། དེ་དེ་མོ་ཐམས་ཅད་ཀྱི་ས་ཆུ་མེ་རླུང་ལ་སོགས་པ་ཐམས་ཅད་འོ་འདི་ན་བཤད་དོ་ཀྱི། མི་མ་ཡིན་གདུག་པ་ཅན་རྣམས་ཀྱིས་ཀྱང་གནོད་མི་ཐུབ་པ་དང་ནི། དེ་སྡིག་བཤགས་ལ་ཡང་ནི་འདི་ལས་བཟང་བ་མེད་དོ་གོང་བཤད་ལྟར་རེད། དེ་ལྟ་ཡིན་གྱི་ཅན་ཟིག་ཡིན་ན་ནི། དེ་ཨུ་རུ་མི་རུའི་བྱང་ཆུབ་ཀྱི་སེམས་དེ་ཨེ་ཤེས་དུས་དེར་སྒོར་སྒོར་གྱི་ཆེ་ཞིག་གིས་སྐྱེད་ཀ་བྱུང་། བྱང་ཆུབ་ཀྱི་སེམས་སྐྱེད་དུས་འཕྲོ་གི་བྱང་ཆུབ་ཀྱི་སེམས་ཀྱི་ནི་མི་མཐུན་ཕྱོགས་ཐམས་ཅད་ཡང་ནི། དེ་སྤང་གི་ཆ་ལག་ཆུང་ལག་ཅིག་ད་དེར་ད་རེས་རྒྱུ་གསུམ་པ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ད་རྒྱུ་བཞི་པ། དེ་ད་རེས་ནི་དགེ་བ་གོང་འཕེལ་དུ་འགྲོ་བ་མཇུག་བསྔོ་བ་དང་སྨོན་ལམ་རེད། སྤྱིར་ཆོས་ཚིག་གཅིག་ཉན་པ་དང་། དེར་དགེ་སེམས་སྐད་ཅིག་ཙམ་དྲན་པ། དགེ་སྡིག་གི་བླང་དོར་སྣ་གཅིག་བྱས་པ་ཡན་ཆད་དེ་མ་ཐག་ཏུ་བསྔོ་དགོས་མོད། ད་གི་ཆ་ག་སོ་སོའི་སྐྱེ་བོ་རྣམས་ཀྱི་ནི་དེ་དག་གི་ཡང་ཅིག་ད་རེས་ནི་སྤོ་ཁུ་ཡོང་རྒྱུ་ཚོགས་ངན་གཞན་གྱི་དེ་མོ་ཐམས་ཅད་བསགས་ཅན་ཟིག་ན་དགེ་རྩ་འཇོམས་འགྱོ་ནི་རེད། དེ་མ་བསྔོས་ན་ནི། དེ་ལས་དང་པོ་བའི་དགེ་རྩ་ནི་རྩྭ་སྐམ་པོ་དང་ཆུ་ཐིགས་པ་བཞིན་ནི་ཉམ་ཆུང་བས་ཟད་སླ་བ་ཡིན། ཁོང་ཁྲོ་དང་ང་རྒྱལ་སོགས་མི་དགེ་བའི་རྣམ་རྟོག་ནི་མེ་དང་ཉི་མ་བཞིན་དུ་ནི་ཤུགས་ཆེན་པོ་ཡིན་པས་ནི་ད་ལྟ་ཞིག་གིས་ནི་དགེ་རྩ་སྐྲག་གཏོང་ནི་རེད་གསུངས། དེ་ཁོང་ཁྲོ་སྐད་ཅིག་མ་རེ་སྐྱེ་རྒྱུ་ཅན་ཟིག་ནའང་ནི་བསྐལ་པ་དུ་མར་བསགས་པའི་ནི་དགེ་རྩ་ཐམས་ཅད་ནི་དེ་འཇོམས་རྒྱུ་བ་ཟིག་ཁྱེར་འོང་ནི་ཕྱོགས་གཅིག་གི་ནང་ན་གསུངས་པ་རེད། དེ་གི་དགེ་བའི་རྩ་བ་དེ་བསགས་ནས་ནི་མ་བསྔོས་པ་དང་ནི། ཡང་ན་ནི་ཅིག་ད་རེས་ནི་ད་ཕྱི་མ་ནི་ཅིག་བཙན་པོ་ཟིག་གི་སྐྱེ་བ་ལེན། ཅིག་ཉག་གི་དཔོན་ཞར་སུ་དེ་མོ་བན་རྒན་ཟིག་ག་ཁི་མན་ཟིག་གི་ནི་ཤུར་མ་ག་ལ་དོང་ཟིག་བཏོན་ནི་ཁྱེར་འོང་། ཕྱི་མ་ཁོ་མྱི་གི་བཟུང་དེ་ཆ་ག་འདར་གི་འདུག་ནི་ཟིག་གི་སྐྱེ་བ་ལེན་པར་ཤོག་ཟིག་ཟིག་དེ་ཉག་གི་དཔོན་ཞར་གི་སྐྱེ་བ་བླངས་སོང་སྟེ་དེ་ལོག་པར་བསྔོས་པ་ཟེར་འདྲི་དགེ་བ་ནི། དེ་གཞན་ལ་བསྒྲགས་པ་དང་ཁོས་དེ་མོའི་དགེ་བ་ཟིག་བསྒྲུབས་ད་ན་ཟེར་དེ་ཡང་ནི་ཟད་པའི་རྒྱུ་རེད། དེ་གི་དེ་ཁོས་དགེ་བ་ཟིག་བསྒྲུབས་པ་དང་ད་དེ་མ་ཉན་ཟིག་ཟེར་འགྱོད་པ་སྐྱེས་ནའང་དགེ་རྩ་ཟད་རྒྱུ་ནི་རེད། དེ་ནི་ཟད་པའི་རྒྱུ་བཞི་ཡིན་ལ། བསྔོ་བ་ཆེན་པོ་བྱས་ན་ནི་རྩ་བ་ནས་འཛད་རྒྱུ་མེད་དེ། ཇི་ལྟར་ཆུ་ཐིགས་རྒྱ་མཚོ་ནང་དུ་ལྟུང་། རྒྱ་མཚོ་མ་ཟད་བར་དུ་དེ་མི་འཛད་དུ་བཟོས་ཡོད་ནི་རེད། དཔེར་ན་ནི་ཆུ་ཐིགས་མ་ཟིག་རྒྱ་མཚོའི་ནང་ལྷུང་སོང་ན་རྒྱ་མཚོ་ཟད་མ་སོང་གི་བར་དུ་དེའི་དགེ་བ་ཁ་ཁ་ཟད་ཁ་ཉན་ནི་མ་རེད། དེ་དེའི་འོག་གི་ནི་ཅིག་ད་རེས་ནི། བྱང་ཆུབ་མ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་བསྔོ་སྟོན་ཅན་ཟིག་ན། དེ་བྱང་ཆུབ་མ་ཐོབ་བར་དུ་དེའི་དགེ་རྩ་དེ་འཛད་རྒྱུ་ནི་མ་རེད་གསུངས་པ་ནི་རེད། ཞེས་གསུངས་པ་བཞིན་ནོ། འོ་ན་ཇི་ལྟར་བསྔོ་ན་ནི། བསྔོ་བ་ཆུང་ངུ་ལྷ་མིའི་གོ་འཕང་ཙམ་མི་ཐོབ་ཕྱིར་བསྔོ་མི་རུང་མ་གཏོགས་ནི། དེ་ནི་ལྷ་མིའི་འབྲས་བུ་ལན་གཅིག་གིས་སྨིན་ནས་ནི་ཟད་ནས་ནི་རང་དོན་གཞན་དོན་ཅི་ཡང་མི་འགྲུབ་ནས་དེའི་དགེ་རྩ་དེ་དེ་མོ་ལ་ལོག་འགྱོ་ནི་རེད་གསུངས། བསྔོ་བ་འབྲིང་ཉན་རང་གི་དེ་གོ་འཕང་ཙམ་མི་ཐོབ་ཕྱིར་བསྔོ་མི་རུང་མ་གཏོགས་ནི། ལྷག་མེད་དུ་ཟད་ནས་ད་ལྷག་མེད་དགྲ་བཅོམ་པ་ཟེར་གྱི་ གི་གོ་འཕང་ཐོབ་རྒྱུ་རེད། དེའི་ཐ་ཚོད་ནི་དགེ་རྩ་ཟད་ནི་རེད། དེ་གི་རང་དོན་ཙམ་ལས་ནི་ད་རང་དོན་ནི་རང་འཁོར་བ་ལ་འཁྱམ་དགོས་ནི་མ་རེད། ད་འཁོར་བ་ལ་འཁྱམ་མི་དགོས་ནི་ཙམ་ཅིག་རེད་མོད། དགྲ་བཅོམ་པའང་མཐར་ཐེག་ཆེན་ལ་ཞུགས་གི་བཟོད་གི་བྱང་ཆུབ་ཏུ་སེམས་བསྐྱེད་དེ་ཁྱེར་འོང་ནི། དེ་ཐེག་པ་ཆེན་པོའི་ས་ལམ་ཐམས་ཅད་རྫོགས་དགོས་ནི་རེད་ད། འོན་ཀྱང་འཁོར་བ་ལ་ད་རེས་ལས་དང་ཉོན་མོངས་གི་དབང་གིས་སྐྱེ་དགོས་ནི་མ་རེད། འདི་ཉན་ཐོས་དེ་ད་དེ་ཡང་རེད། ད་རེས་རང་དོན་ཙམ་ལས་ནི་གཞན་དོན་རྒྱུན་ཆད་དེ། གཞན་དོན་རྒྱུན་ཆད་ནི་གི་ཆི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་དེ་ཆི་གི་བྱང་ཆུབ་ཏུ་སེམས་བསྐྱེད་ན་ངས་ཡང་དེར་དུ་བསྐྱེད་ནས་ཟེར་ཐུན་རེ་རེ་བཞིན་དུ་གི་ཆི་གི་སེམས་བསྐྱེད་དགོས་རེད། དེ་དང་པོ་སེམས་བསྐྱེད་པ་དེ་ཡང་རྫུན་དུ་འགྱུར་ནི་རེད། རྒྱལ་བ་སྲས་བཅས་རྣམས་ཡང་རྫུན་གྱིས་མགོ་གཡོགས་ནས་ནི་དེ་ཉེས་པ་ཡོད་ནི་རེད་གསུངས། འོ་ན་གང་ལ་བསྔོ་ན་ནི་བདག་གི་དགེ་བ་འདི། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་བསྔོས་པ་ལྟར་དུ་ནི། རང་གཞན་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཐོབ་པའི་དོན་དུ་བསྔོ། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་གྱུར་ཅིག། སངས་རྒྱས་མ་ཐོབ་བར་དུ་ནུབ་ཕྱོགས་བདེ་བ་ཅན་དུ་དེར་སྐྱེ་བར་ཤོག་ཅིག་བསམ་མི་ཁྱེར་འོང་། སངས་རྒྱས་མ་ཐོབ་བར་དུ་དུས་ད་ལྟ་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་ནི་ཚེ་འདི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་ན་སྐྱེ། དེ་ས་དེ་ད་རེས་ནི་རྫོགས་སྨིན་སྦྱངས་པ་མཐར་ཕྱིན་ཁྱེར་འོང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་འགྱོ་ནི་རེད། ད་དེ་ལྟ་བུའི་བདེ་བ་ཅན་ན་སྐྱེ་ཚར་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་འགྱོ་ནི་མིན། འགྱོ་ས་ཅིག་གཞན་ཟིག་ཡོད་ནི་མ་རེད། དེ་ལྟ་བུའི་ནང་གནས་སྐབས་བདེ་བ་ཅན་ན་སྐྱེ་བའི་ཕྱིར་དུ་བསྔོ་དགོས་ནི་རེད། དེ་སྨོན་ལམ་ཆེན་པོ་གཉིས་ཀྱིས་ནི་རྒྱས་འདེབས་དགོས་སོ་གསུངས། ད་དེ་གི་དེ་བསྔོ་བ་དང་སྨོན་ལམ་གཉིས་ཀ་རེད། ད་དགེ་རྩ་ཟིག་བློ་ཡུལ་དུ་བླངས་ཁྱེར་འོང་ནི་དེ་བསྔོ་རྒྱུ་བོ་དེ་ཡིན་གྱི་ཅན་ཟིག་ན་ནི་བསྔོ་བ་རེད། ད་དེ་གི་རང་ང་ཅིག་བསམ་པ་བཟང་བོའི་སྨོན་ལམ་འདེབས་གི་འདུག་རྒྱུ་བོ་དེ་ཡིན་ན་སྨོན་ལམ་རེད། ད་ཅིག་ཡུལ་ཁྱད་པར་ཅན་རྟེན་ཁྱད་པར་ཅན་དེ་མོ་ཐམས་ཅད་ཀྱི་སྨོན་ལམ་བཏབ་ཅན་ཟིག་ན་འགྲུབ་ནི་རེད། ད་མིན་ན་རང་གི་ནི་ཅིག་རྒྱལ་བ་སྲས་བཅས་མདུན་གྱི་ནམ་མཁའ་དམིགས་གི་ཁྱེར་འོང་སྨོན་ལམ་བཏབ་ན་ཡང་དེ་འདི་ད་རེས་ཆགས་མེད་བདེ་སྨོན་ན་སྨོན་ལམ་བཏབ་འོས་དེ་ལྟ་བུ་རེད། དང་པོ་ད་རེས་འཆི་ཁར་འོད་དཔག་མེད་ཀྱི་ཞལ་མཇལ་བར་སྨོན་ལམ་འདེབས་རྒྱུ་བོ་དེ་རེད། དེ་ནི་དེ་ད་རེས་ཆགས་མེད་རིན་པོ་ཆེ་མ་དང་འཁོར་གཡོག་སྒོ་ཁྱི་སོགས་ཀྱང་བདེ་བ་ཅན་དུ་སྐྱེ་བའི་ལོ་རྒྱུས་ལྟར། ད་ལྟ་ཅིག་འཕུར་སོང་ནི་རེད། ལུས་མ་སྤངས་བཞིན་དུ་ཟེར་གྱི་དེ་མོ་ཡོད་ཁྲི་མེད་ན་དེ་ལྟ་བུ་ཡིན་ཚ་ཁོ་གོ་དེ་མོ་གསུང་བ་གི་འགྲེལ་བ་ཅིག་ནང་ར། དེ་དག་གི་བཟང་པོ་ཁྲིད་དེ་ངན་པ་བསྐྱུར་བའི་ཆ་དེ་ཡིན་ན་ཆགས་སྡང་རེད་ནི། ངན་པ་བསྐྱུར་བ་ནི་ཆགས་སྡང་ཡིན་པས་འདི་ལྟར་སྨོན་དགོས་ཏེ་གསུངས་རེད། ད་དེ་ནས་འདིར་གྱིས་སྨོན་དགོས་རེད། ད་དེ་གི་བདེ་སྨོན་ནང་ན་བདག་དང་བདག་ལ་འབྲེལ་ཐོགས་ཀྱི་བཟོས་བོ། བདག་དང་བདག་ལ་འབྲེལ་བ་ཐོགས་སུ་འབྲེལ་བ་དེའང་བཟང་འབྲེལ་ངན་འབྲེལ་ཆེ་བ་ད་ཞུས་ན་བཤད་དོ། བདག་དང་བདག་ལ་ནི་ཆོས་དང་ཟང་ཟིང་སོགས་ཀྱིས་དེ་བཟང་འབྲེལ་ཐོགས་པ་དང་། དེ་དག་འཕྲོག་བཅོམ་ནག་དོན་སོགས་ཀྱིས་ནི་གནོད་པའི་ནི་དགྲ་བགེགས་རྣམས་ངན་པའི་འབྲེལ་བ་ཐོགས་པའི་ནི་ཕ་མ་སེམས་ཅན་ཐམས་ཅད་ཀུན། འཇིག་རྟེན་འདི་ནས་ཕ་རོལ་ཏུ་འགྲོ་རན་ཙམ་པ་ན། ཚེ་གནས་པའི་ཆ་ནི་འཕོས་ཏེ་ནི། ད་ཟད་པར་གྱུར་ནི་རེད་ན་གི་ཆ་ཤི་མ་ཤི་ལ་ཐུག་དུས་དེ་ནི་གྱུར་མ་ཐག་དང་ནི་སྲོག་གི་ལྷག་མ་ཅུང་ཟད་ལུས་པའི་བར་དེ། དེ་ཕྱི་ནད་དྲག་པོ་བཏབ་ནས་ནི་ཇི་ལྟར་བྱས་ཀྱང་ནི་མི་བདེ་བར་དོང་དུ་ལྷུང་བ་དང་། ད་ཁོ་སྔས་མགོའི་སྟེང་ང་ཡར་འཐེན་དེ་མོ་ཟེར་དྲི་མ་དེའི་ཐ་ཚོད་ན་ཟེར་འདྲེ། ལྗིད་ཀྱིས་ནོན་པའི་སྣང་བ་འཆར། དེ་མིག་གི་གཟུགས་ཡང་ནི་ར་བ་ར་བའི་གཟུགས་མི་མཐོང་། རྣ་གི་སྒྲ་ཡང་ནི་ཟླ་བ་ཟླ་བའི་གཟུགས་མི་ཚོར། དེ་དེ་མོ་ཐ་ཚོད་ན་སྲོག་གི་ནད་མང་པོ་ཆད་པས་ནི། དེ་ཚོར་བས་གཟིར་ཏེ་ནི། སྡིག་ཅན་རྣམས་ལ་དེའི་ཐ་ཚོད་ན་ནི་སྡིག་པའི་སྣང་བ་དང་། དགེ་བ་ཅན་ལ་ནི་དགེ་བའི་སྣང་བ་དེ་དུས་འཆར་ནི་རེད་གསུངས་ཏེ། སྡིག་ཅན་རྣམས་ནི་དེ་འཁྲུལ་བའི་སེམས་སྨྱོས་ཏེ་ཁ་བླ་ཞིང་ནི་མི་གཙང་བ་དབང་མེད་དུ་འཆོར་བ་སོགས་ཕྱི་རྟགས་ཐམས་ཅད་ཚང་བ། ད་ཕྱི་རྟགས་ཐམས་ཅད་ཚང་བ་ཁྱེར་འོང་དུས་དེ་དུ་གི་ཅིག་ད་ཡི་ཤི་ནས་འཕྲོ་འང་ན་ད་ངན་སོང་ང་འགྱོ་ནི་རྟགས་རེད། དེ་ད་ལྟ་བདེ་བ་ཅན་གྱི་རྒྱུ་བཞི་སྒྲུབ་པའི་གང་ཟག་རྣམས་ཀྱིས་ནི་དེ་དེའི་ཐ་ཚོད་དུ་ན་སྤྲུལ་པའི་སངས་རྒྱས་འོད་དཔག་མེད། དེ་དགེ་སློང་གི་དགེ་འདུན་འཁོར་གྱིས་བསྐོར་བ་རྣམས་མདུན་གྱི་ནམ་མཁར་འཇའ་འོད་ཀྱི་ནང་དུ་མངོན་སུམ་དུ་བྱོན་ནི་ཁྱེར་འོང་རེད། དེ་ཐེ་ཚོམ་གཅིག་པར་དགོས་ནི་མ་རེད། བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་ཟིག་ཏུ་སྒྲུབ་ཐུབ་ནས་བཟུང་སྟེ་ནི་དེ་བྱོན་པའི་ནི་ཚེ། ངེས་པར་མཐོང་བ་ཡིན་ལ། དེའི་ཐ་ཚོད་ན་དེ་ལྟ་བུའི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་སྒྲུབ་པའི་གང་ཟག་དེ་མཐོང་བ་ཁྱེར་འོང་ནི་རེད། ཞིང་སྒྲུབ་འདི་ལ་འབྲེལ་ཚད་ཀྱིས་གཙོར་བྱས་པའི་སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་དུས་ལས་ངན་པའི་ནི་འཁྲུལ་སྣང་དག་སྟེ། དེར་གི་བསམ་ངར་ཆེ་གང་སྨོན་ལམ་འདེབས་དགོས་རེད། རྒྱལ་བ་འོད་དཔག་མེད་འཁོར་དང་བཅས་པའི་ཞལ་མཇལ་བར་ཤོག་ཅིག། དེ་མཐོང་ནས་དེ་ཤེས་ཏེ་འོད་དཔག་མེད་ཡིན་པར་དེ་ཤེས། ད་ལྟ་བསྒོམ་ནི་རེད་ན་གཟོད་མངོན་སུམ་མཐོང་ནི་རེད། དེ་དུས་དེ་ཤེས་ཁྱེར་འོང་ནི། དེ་དགའ་ལུས་དགའ། ད་འོད་དཔག་མེད་མཐོང་ཁྱེར་འོང་ན་ད་དེའི་ཐ་ཚོད་ན་དགའ་ནི་ཤེས་རེད། ཧོན་དེབ་ཀྱི་བླ་མ་ཟིག་ཐོན་ཆོག་ན་ཆི་མོ་དགའ་སྣང་ཟིག་མེད། དེ་སྣང་བ་དགའ། སྣང་བ་སྐྱིད། ཤི་བའི་སྡུག་བསྔལ་མེད་པར་ཤོག་ཟེར་ཁྱེད་རང་དེར་གྱི་སྨོན་ལམ་འདེབས་དགོས། དེ་གི་བག་ཆགས་བཟང་ངན་གང་དུ་གོམས་ཀྱང་ནི་ཤི་བའི་དུས་ལ་བབ་པ་ན་ནི་གསར་འོང་བའི་ནི། བག་ཆགས་ངན་གོམས་སྔོན་བྱང་འབྲོག་ནང་དུ་ནི། དེ་བྱི་བ་མང་པོ་བསད་པ་ཞིག་ཤི་རན་དུས་དེ་ནི་འདིར་འདམ་སོད་ཕར་དེད་ཟེར་བོས་པ་དང་ནི། སྔོན་མོན་པ་ཞིག་གིས་ནི་མེ་མདའ་ཁུར་ཤོག་ཤ་བ་འདི་རྣམས་ཀྱིས་ང་བསད་དོ་ཞེས་བརྡ་སྐད་དུ་བོས་ཏེ་ནི་ཤི་བ་དང་ནི། སྣ་དུད་ལ་སྲེད་པ་ཅན་ཞིག་གིས་ནི་སྣ་དུད་འཐེན་སྟངས་བྱས་ནས་ཤི་བ་དང་། དེ་དག་བཟོ་བོ་ཞིག་གིས་བཟོ་གྲུབ་སྟངས་བྱས་ནས་ཤི་བ་དང་། རྫོགས་ཆེན་དགོན་དུ་ནི་ཅིག་ཕྱག་རྡོར་རྒྱུན་དུ་བསྔོ་ནི་ཟིག་གིས་ནི་བླ་རྒན་ཟིག་གིས་སེམས་པ་ར་བཟི་ཤི་སོང་རབས་དེ་མོ་ཡོད་དེ། མཚན་ཉིད་པ་ཞིག་གིས་ནི་ད་ཅིག་རྩོད་པ་ཡོད་གི་ནི་གིས་ཇི་ལྟར་ཆོས་ཅན་བཟི་ཤི་སོང་རབས། དེ་གི་བག་ཆགས་བཟང་པོ་རེ་ལ་ནི་གོམས་པ་གི་ཤིན་ཏུ་ཆེ་ནི་རེད་མ་གཏོགས་གི་མིན། དེ་དུས་ད་ཚོད་ན་ད་ལྟའི་བག་ཆགས་ངན་པ་གོམས་པ་ཅན་ཟིག་ན་ད་ལྟ་ཆེ་གི་དེ་མོ་ད་རེས་ནི་སྣང་བ་ཤར་ཁྱེར་འོང་དེ་ཤི་མ་ཐག་ཏུ་ངན་སོང་འགྱོ་བའི་རྟགས་རེད་གསུངས་ཏེ། ཤི་བའི་སྡུག་བསྔལ་ཞེས་བྱ་བ་ནི་དེ་ཆོས་པ་ཚེ་བློས་བཏང་བའི་དེ་དམ་པ་རྣམས་ལ་ནི་སྲོག་བཅད་པའི་སྡུག་བསྔལ་ཙམ་ལས་ནི། དེ་གཞན་གང་ཡང་མེད་དེ། ལུས་ངན་རྣམས་ལ་ནི་འཆི་ཁ་ནག་གཅོད་ཀྱི་སྡུག་བསྔལ། བག་ཆགས་འཁྲུལ་སྣང་གི་སྡུག་བསྔལ། བར་དོ་འཁྲུལ་སྣང་གི་སྡུག་བསྔལ། ཕྱི་མ་ངན་སོང་གི་སྡུག་བསྔལ། དེ་དེ་ལྟ་བུ་དུ་ཡོད་ནི་རེད། འཆི་བ་ལ་འཚེར་ཡང་གསོན་ཐབས་ནི་མེད། གཉེན་གྲོགས་ནོར་རྫས་ཐམས་ཅད་བློས་ནི་མི་གཏོང་། རྗེས་སུ་ནི་མི་འབྲང་། སྐྱེ་བོ་ཕོ་མོ་སྐྱེ་ཕོ་མཐའི་བློ་འགྱོད་ནི་རྗེས་སུ་དྲན་པ་ཡིན་པས་ནི། དེའི་ཐ་ཚོད་ན་ད་འགྱོད་པ་སྐྱེར་ནི། སྔར་དགེ་སྡིག་སྤང་བླང་མ་བྱས་པ་ལ་ནི། འགྱོད་པའི་བྲང་སེར་རྗེས་ཀྱིས་གང་། ཁ་ངུ་འབོད་ཀྱིས་གང་། མིག་མཆི་མས་གང་བཞིན་ནི། རང་གཅིག་པུ་གྲོགས་མེད་གཅིག་པུ་ལག་སྟོང་མཆན་དུ་བཅུག་ནས་ནི་འགྲོ་དགོས་ངེས་ཅན་ཡིན་ད། ད་ལྟ་ནི་ཆོས་སྒྲུབ་པའི་རང་དབང་ཡོད། ཆོས་སྒྲུབ་པའི་སྐལ་བ་དང་ལྡན། ཡོད་དུས་འདི་ལ་ནི་ཆོས་རྣམ་དག་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་པོ་འདི། དེ་སྒྲུབ་པ་ཞིག་དང་ནི། དེ་སྒྲུབ་མཁན་རྣམས་ལ་ནི། དེ་སྲོག་བཅད་པའི་བར་དུ་འཇིགས་སྐྲག་གི་སྣང་བ་འཆར་དུ་ཉེ་བ་ནི་ད་ལྟ་ཤར་ཡོང་སྐོར་དེ་གསུངས་ཏེ། དེ་དག་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད། ད་ཀུན་ཏུ་བཟང་པོ་འཇམ་དཔལ་དབྱངས་སྤྱན་རས་གཟིགས་ལ་སོགས་པ་བརྒྱད་པོ་ནི་རྫུ་འཕྲུལ་སྟོབས་ཀྱིས་མདུན་གྱི་ནམ་མཁར་བྱོན་ཏེ་བདེ་བ་ཅན་དུ་འགྲོ་བའི་ལམ་སྟོན་པ་དང་། འོ་ད་ཁྱོད་བདེ་བ་ཅན་ན་འགྲོ་ས་བོ་འདིར་གི་རེད་ཟེར་ལམ་སྟོན་ནི་རེད། འཇའ་གུར་གྱི་ནང་ནས་ལྷ་དང་ལྷ་མོ་ནི་དེ་རོལ་མོ་སྒྲ་དབྱངས་དང་བཅས་ལམ་གྱི་སྣ་འདྲེན་པར་ཤོག་ཅིག་ཟེར་ཁྱེར་འོང་ངེར་ཅིག་གིས་དེར་གི་སྨོན་ལམ་འདེབས་དགོས་རེད། ད་དེའི་སྨོན་ལམ་བཏབ་ན་གཟོད་དེ་ལྟ་བུ་འགྲུབ་ཁྱེར་འོང་རེད། དེ་ཤི་བའི་འོག་ཏུ་བདེ་བ་ཅན་དུ་སྐྱེ་བའི་ནི། དེ་གེགས་དེ་གང་ཡིན་གྱི་ཅན་ཟིག་ན་ད་ཤི་རྒྱུ་ཡང་ནི་ཡང་ཚེ་འདིའི་ཆ་ག་ནི་ཅིག་རྒྱུ་ཟས་ལོངས་སྤྱོད་ད་ཆགས་རེད། དེ་ཅིག་བུ་རྒྱུད་ད་ནི་གཉེན་ཉེ་བ་ཆགས་རེད། དེ་མོ་ཐམས་ཅད་ཀྱི་མ་ར་ཅིག་ད་རེས་ནི་འདྲེ་རིགས་སྐྱེ་བ་བླང་བ་རེད། དེ་མོ་ཡོད་ནི་རེད། དེ་སྐྱེ་བའི་གེགས་འཁོར་བ་ལ་ཆགས་ཞེན་གཅོད་པར་སྨོན་པ་ནི། ངན་སོང་གསུམ་གྱི་སྡུག་བསྔལ་ནི་མིང་ཙམ་ཡང་ཉན་དུ་མི་བཟོད་ན། མངོན་སུམ་མྱོང་བ་ནི་མི་བཟོད་པ་སྨོས་ཅི་དགོས། ད་ངན་སོང་གསུམ་མ་བྱུང་ན་འུ་ཅག་ད་ནི་ད་ངར་ཅང་མཐོ་རིས་ལྷ་མེད་ད་ནི་རང་གི་ཤི་གི་ནི་གཉེན་ཉེ་བ་གྲོགས་དགའ་མཛའ་རྒྱུ་ཟས་ལོངས་སྤྱོད་འདི་མོ་ཆགས་ནི་རོ། ལྷ་དང་མི་ཡི་བདེ་སྐྱིད་ཀྱང་མི་རྟག་མི་བརྟན། སྐྱེ་རྒ་ན་འཆི་དགྲ་དང་གཉེན་བྲལ། དགྲ་སྡང་བ་དང་འཕྲད་པའི་གཉེན་བྲལ་བ་དང་འཕྲད་པའི་སྡུག་བསྔལ་དེ་ཆ་ཡོད་དེ། དེ་གཉེན་བྲལ་བསགས་སྲུང་བརླག་པ་ནད་གདོན་སོགས་དེ་ཞིབ་ཏུ་བསམ་ཅན་ཟིག་ན་སྡུག་བསྔལ་འབའ་ཞིག་ཡིན་པས་ནི་དེ་ལ་སྐྲག་སེམས་སྐྱེ་བར་ཤོག་ཅིག་ད་དེ་ཆགས་ཞེན་དང་ཆེ་སྐྲག་སེམས་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་འདེབས་དགོས་རེད། གལ་ཏེ་ངན་སོང་གསུམ་ཙམ་ལ་མི་སྐྱེ། ཡང་ན་མི་ནས་མིར་སྐྱེ་ཅན་ཟིག་ན་ནི། དེ་མི་དང་ལྷར་སྐྱེ་ཅན་ཟིག་ན་ནི། མི་དང་ལྷ་ཡི་བདེ་སྐྱིད་ནི་དུག་དང་འདྲེས་པའི་ཟས་ལྟ་བུ་ཟིག་ཏུ་ཡིན་ནི་རེད། ཟས་བཞིན་དུ་འདོད་པ་དང་ཆགས་པ་སྤུ་ཙམ་ཡང་མེད་པར་ཤོག་ཅིག་ཟེར། ད་ལྟ་ཉིད་ནས་ནི་ཆགས་ཞེན་གཅོད་ཀྱི་སེམས་ཐོག་བླངས། དེ་དག་སྨོན་ལམ་བཏབ་དེར་དགོས། དེ་ལྟར་ཆགས་ཞེན་བཅད་ནས་བདེ་བ་ཅན་དུ་འགྲོ་ཚུལ་ནི། རེ་ཞིག་ཐར་དཀའ་བ་ལ་ནི་དགག་སྒྲ་སྦྱར་ནས་ནི་ལས་ངན་པ་རྣམས་ནི་དེ་ངན་སོང་གི་ནི་ད་ཡུན་རིང་བོ་ལ་འདུག་དགོས་ནི་དེ་གི་ཅིག་ཐར་པའི་འཁོར་བའི་རྒྱ་མཚོ་ཟེར་ནི་རེད་མོད། ངན་སོང་གི་སེམས་ཅན་རྣམས་མཐར་ཐུག་ན་ད་མི་ཐར་ནི་ཡོད་ནི་མ་རེད། ད་ནི་ཡུན་རིང་པོ་ཐར་དུ་མེད་པར་འཁོར་བའི་རྒྱ་མཚོ་ནས་ཉེས་ཅན་བཙོན་ནས་ཐར་བ་བཞིན། དེ་བདེ་བ་ཅན་གྱི་ཞིང་ཁམས་སུ་ཕྱིར་ལྟོས་མེད་པར་འགྲུབ་པར་ཤོག་ཅིག་ཟེར་ཁྱེར་འོང་སྨོན་ལམ་འདེབས་དགོས་གསུངས། དེ་གི་འཁོར་བའི་བདེ་འབྱོར་ཐམས་ཅད་ལ་ཆགས་པ་དང་ཞེན་པའི་དེ་འཁྲི་བ་ཀུན་བཅད་ནས་ནི། ད་ངར་ཅིག་གིས་འཁོར་བའི་བུ་བུ་མོ་གཉེན་ལོངས་སྤྱོད་དེ་ས་ཆ་ཡུལ་དེ་ཆ་གང་ནི་ཆགས་ཞེན་བཅད་དགོས་ནི་རེད། དེ་བྱ་རྒོད་པོ་སྙི་ལས་ཐར་བ་བཞིན་དུ་ནི་ད་བྱ་ཟིག་སྙི་བཟུང་དུས་ཐར་སོང་ན་ནི་ད་འཕུར་བ་རྒྱོ་རེ་ནི་ནམ་མཁའི་ཁམས་ནུབ་ཕྱོགས་ཀྱི་ནམ་མཁའ་ལ་ནི་བྱ་ངང་པའི་རྒྱལ་པོ་འཕུར་བ་བཞིན་མགྱོགས་སྐྱེད་རླུང་ཤུགས་དང་འདྲ་བའི་ནི་འཇིག་རྟེན་གྱི་ཁམས་གྲངས་མེད་དུ་སྐད་ཅིག་ལ་བགྲོད་ནི་རེད། བྱེ་བ་གྲངས་མེད་པའི་ཕ་རོལ་ཟིག་ནི་གི་ནི་དེ་གི་ཆ་ག་རྐང་ཐང་འགྱོ་གི་འདུག་གོ་ནི་མ་རེད། བགྲོད་དེ་ནས་བདེ་བ་ཅན་དུ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་ད་ལྟ་ཉིད་ནས་འདེབས་དགོས་འདྲ། ད་དེ་གི་བདེ་བ་ཅན་ནས་སྐྱེས་ཚར་རྒྱུ་ཡང་ནི་སྨོན་ལམ་འདི་ཆ་ག་ད་ལྟ་ནས་འདེབས་དགོས་འདྲ། གཟོད་དེ་རང་མེ་ཏོག་པདྨའི་སྦུབས་སུ་ཚུད་ཀྱི་འདྲ་དེ་མོ་ཡོད་ཡིན་ན། སོང་ནས་ད་རེས་ཡོན་ཏན་ཐོབ་ཚུལ་ལ་སྨོན་པ་རེད། སྐྱེས་མ་ཐག་ཏུ་ཞིང་ཁམས་དེ་རུ་ནི་སངས་རྒྱས་འོད་དཔག་མེད་དུ་མངོན་སུམ་དུ་མཐོང་ནས། ད་སྐྱེས་མ་ཐག་ཏུ་མགོན་པོ་འོད་དཔག་མེད་མངོན་སུམ་དུ་མཇལ་བར་ཤོག་ཅིག་ཟེར་ངར་ཅིག་གིས་སྨོན་ལམ་འདེབས་དགོས་འདྲ། ད་ཆགས་མེད་བདེ་སྨོན་ནང་ར་ཁ་སང་དེ་གསུངས་བཞག་ག་དེ་རེད། མངོན་སུམ་དུ་མཐོང་ནས་ནི། དེ་ཅིག་ད་རེས་ནི་ས་དང་པོ་ཐོབ་པའི་སྒྲིབ་པ་ཐམས་ཅད་དག་པར་ཤོག་ཅིག་ཟེར་སྨོན་ལམ་འདེབས་དགོས་འདྲ། དེ་གི་སྐྱེ་གནས་བཞི་ཡི་མཆོག་ཏུ་གྱུར་རིན་པོ་ཆེའི་མེ་ཏོག་པདྨའི་ཟེའུ་འབྲུ་ལ་བརྫུས་ཏེ་སྐྱེ་བ་ལེན་པར་ཤོག་ཅིག། སྐད་ཅིག་དེ་ཉིད་ལ་ལུས་རྫོགས་པ་དང་། མཚན་དཔེའི་ལུས་དེ་ཡང་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80ས་བརྒྱན་པའི་ནི་དེ་མོ་ལུས་ཟིག་ཏུ་ད་རེས་ཡིན་ནི་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ནི་དེ་ལྟ་བུའི་ལུས་རྟེན་དེ་ཡང་ནི་སྐྱེས་མ་ཐག་ཏུ་ནི་དེ་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་འདེབས་དགོས་རེད། སྐྱེས་མ་ཐག་མེ་ཏོག་པདྨའི་ཁ་ཕྱེ་ནས་ནི། ད་ལྟ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་དུ་བསྒྲུབས་ན་ཨེ་སྐྱེ་མི་སྐྱེ་བསམ། ཐེ་ཚོམ་སྐྱེ་གི་ད་དེ་མེ་ཏོག་གི་ཁ་མི་ཕྱེ། མེ་ཏོག་པདྨའི་སྦུབས་སུ་ཚུད་འགྱོ་ནི་རེད། དེ་ཡིན་ན་ནི་ཅིག་ད་རེས་ནི་ད་ནང་དེ་བདེ་སྐྱིད་ལོངས་སྤྱོད་ལྡན་ན་བཟི་ཡག་གི། ད་དེ་གི་མེ་ཏོག་པདྨའི་བཙོན་ར་ར་ཚུད་འགྱོ་བཟི་ཡག་གི། ད་འདི་སྡུག་བསྔལ་ཟིག་ཡོད་ཙག་གི། དེ་གི་དེ་ཡིན་ན་ནི་དེ་ཉན་ནི་མ་རེད། ཐེ་ཚོམ་མེད་དུ་ནི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་དུ་བསྒྲུབ་དགོས་འདྲ། མེ་ཏོག་པདྨའི་ཁ་ཕྱེ་ནས་འོད་དཔག་མེད་ཀྱི་ཞལ་མཐོང་བར་ཤོག་ཅིག། ད་ཐེ་ཚོམ་དེ་ཡང་ནི་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་དུ་བསྒྲུབས་ན་སྐྱེ་བཟི་ཡག་གི། དེ་མོ་ངོ་མ་ཟིག་རྩ་མོ་ཟིག་ཨེ་སྐྱེ་བསམ། ད་དེ་མོ་ཐེ་ཚོམ་སྐྱེས་ན་དེ་གི་ད་རེས་མེ་ཏོག་པདྨའི་སྦུབས་སུ་འཁྲུངས་རེད། ཧ་བོ་རེད། ད་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་ཡག་པ་ཟིག་བསྒྲུབས་ན་ད་ང་སྐྱེ་ཤག་ཤག་ཡིན་རྒྱུ་རེད། ད་ང་སྡིག་པ་ཆེ། ངས་ཅིག་ད་རེས་ནི་མཚན་མེད་དང་ཆོས་དབང་དུ་ཆ་ག་དག་མེད། ད་དེ་མོ་བསགས་པ་ཚ་ག་དེ་མོ་བསམ་ཨེ་སྐྱེ་མི་སྐྱེ་བསམ་ན་དེ་ཅིག་མེ་ཏོག་པདྨའི་སྦུབས་སྐྱེ་འགྱོ་ཅིག་ཟེར་ནི་མ་རེད། ད་ནི་ད་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་དུ་དེ་མོ་རྩ་མོ་ཟིག་གི་མི་སྐྱེ་བོ། ད་དེ་མོ་ཟེ་ཟེ་རེད་བོ། དེ་མོ་བསམ་ཅན་ཟིག་ན་ད་འདི་མེ་ཏོག་པདྨའི་སྦུབས་དེ་བཙོན་དུ་ཆུད་ནི་རེད། དེའི་ཚེ་དེ་བཞིན་གཤེགས་པ་དེའི་བསོད་ནམས་བརྒྱ་ལས་གྲུབ་པའི་སངས་རྒྱས་འོད་དཔག་མེད་ཀྱི་ཟེར་འདྲ་ཕྱག་གཡས་པ་གླང་པོ་ཆེའི་སྣ་ལྟར་བརྐྱངས་ནས་ནི་བདག་གི་མགོ་ལ་བཞག་སྟེ། བྱང་ཆུབ་ད་སངས་རྒྱས་ཀྱི་གོ་འཕང་ཁྱོད་ད་མ་འོངས་པ་ན་སངས་རྒྱས་འདི་ཟེར་རྒྱུ་ངོ་སངས་རྒྱས་ཀྱི་ཟེར་ལུང་བསྟན་ཐོབ་པར་ཤོག་ཅིག་ཟེར་ཁྱེར་འོང་། དེར་གྱི་སྨོན་ལམ་འདེབས་དགོས་ནི་རེད། དེ་ངར་ཅིག་གིས་ད་ལྟར་སྨོན་ལམ་བཏབ་ན་གཟོད་བདེ་བ་ཅན་ན་སྐྱེས་ནས་འཕྲོ་གི་ཡང་དེའི་ལུང་བསྟན་ཡང་དེར་གྱིས་ཐོབ་ནི་རེད། དེ་ནས་གནས་བཞིན་དུ་ཡང་ནི། དེ་ཞིང་ཁམས་གཞན་གྱི་སངས་རྒྱས་བྱང་སེམས་མང་པོ་མཇལ་ཞིང་ཆོས་ཐོབ་པར་སྨོན་པ་རེད། འདི་ཡིན་ན་ད་ཉིན་རེ་བཞིན་དུ་ཕྱོགས་བཅུའི་གཟི་འོད། ཉིན་རེ་བཞིན་དུ་ནི་ཡང་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་སྨོན་ལམ་གྱི་དབང་གིས་ནི་འོད་དཔག་མེད་མཆོད་པ་དང་ཞིང་བདེ་བ་ཅན་དེ་ལ་ལྟ་བའི་ཕྱིར་དུ་དེ་སངས་རྒྱས་ཞིང་ཁམས་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་བྱོན་འོང་ནི་རེད། བདེ་བ་ཅན་ནི་སུ་ར་ནི། དེ་དག་ཀུན་ལ་ནི་མཆོད་པའི་བསྙེན་བཀུར་བྱ་ཞིང་བདག་གིས་ཀྱང་ནི། དེ་ཆོས་ཀྱི་བདུད་རྩི་ཡང་དེ་དག་ཐམས་ཅད་ཀྱི་མདུན་གྱི་ཡང་ནི། དེ་ཆོས་ཞུས་ཆོས་ཀྱི་བདུད་རྩི་ཐོབ་པར་ཤོག་ཅིག་ཟེར། ད་ལྟར་སྨོན་ལམ་འདེབས་དགོས་འདྲ། གཟོད་དེ་ལྟ་བུ་དུ་ངེས་པར་གྱི་རིན་ཐོབ་ནི་རེད། དེ་གི་དག་པའི་ཞིང་གཞན་དུ་འགྲོ་བར་སྨོན་ལམ་རེད་དོ། ས་དང་པོ་ཐོབ་པ་དང་། སྐད་ཅིག་ལ་ནི་ཞིང་ཁམས་བརྒྱ་དང་སངས་རྒྱས་དེ་བརྒྱ་ཞལ་མཇལ་བ་སོགས་ཡིན་ཟེར། ས་དང་པོ་ཐོབ་པའི་བཟུང་སྟེ་དེ་ལྟ་བུ་ཟེར་བ་རེད། ད་བདེ་བ་ཅན་ན་སྐྱེས་མ་ཐག་ཏུ་ས་དང་པོའང་ཐོབ་འགྱོ་རེད། ཤར་ཕྱོགས་མངོན་དགའི་ཞིང་སོགས་ནི། རིགས་ལྔའི་ཞིང་རྣམས་སུ་ནི་སྔ་དྲོ་དུས་ཀྱི་ཚེ་འགྲོ་ཞིང་དེ་དག་ན་བཞུགས་པའི་ནི། དེ་མི་བསྐྱོད་པ་རིན་ཆེན་འབྱུང་ལྡན་དོན་ཡོད་གྲུབ་པ་རྣམ་པར་སྣང་མཛད། དེ་འོད་དཔག་མེད་ལ་སོགས་པའི་རིགས་ལྔའི་སངས་རྒྱས་དང་། དེ་དེའི་གནས་ན་ད་རེས་ནི་བྱང་ཆུབ་སེམས་དཔའ་ཡོད་ནི། དེ་ཆི་གི་ཟེར་ནི་རང་རིགས་ལྔའི་སངས་རྒྱས་དང་བྱང་སེམས་རྣམས་ལ་དབང་དང་བྱིན་རླབས་སྡོམ་པ་ཞུས་ཁྱེར་འོང་། དེ་གི་དེ་ཆ་ག་ཡ་ར་ལག་པའི་མཐིལ་ནས་མཆོད་པའི་སྤྲིན་བསམ་མི་ཁྱབ་པའི་སྤྲུལ་བྱས་ནས་ཟེར། ལག་པའི་མཐིལ་གྱི་བསམ་པ་ཙམ་གྱིས་མཆོད་པའི་རྫས་ཐམས་ཅད་ནི་གྲུབ་འོང་ནི་རེད། དེ་དག་མཆོད་པ་དུ་མས་མཆོད་པར་བྱས་ནས་ད་དགོང་མོ་ནི་རང་གི་གནས་དེ་བདེ་བ་ཅན་དེ་ནི་བདེ་བ་ཅན་དུ་ནི་དེ་དཀའ་ཚེགས་ཡང་དགོས་ནི་མ་རེད། བསམ་པ་ཙམ་གྱིས་བདེ་བ་ཅན་ལ་སླེབས་འགྱོ་ནི་རེད། དཀའ་ཚེགས་མེད་པས་ནི་སླེབས་པར་ཤོག་ཅིག་ཟེར། ད་ལྟ་སྨོན་ལམ་དང་གཟོད་དུ་དངོས་སུ་འགྲུབ་པ་ཁྱེར་འོང་ནི་རེད་གསུངས། དེ་གི་ཞིང་ཁམས་བདེ་བ་ཅན་ན་གནས་བཞིན་དུ་ནི་དེ་པོ་ཏ་ལ་ལ་སོགས་པའི་ནི་སྤྲུལ་སྐུའི་ཞིང་ཁམས་བྱེ་བ་དེ་བརྒྱ། དེ་ན་ནི་ད་རེས་སྤྱན་རས་གཟིགས་དང་སྒྲོལ་མ་དང་ཕྱག་ན་རྡོ་རྗེ་དང་དེ་དག་པདྨ་འབྱུང་གནས་ལ་སོགས་པ་བཞུགས་ཡོད་དེ། དེ་ལྟ་བུའི་ནི་ད་རེས་ནི་བྱེ་བ་ཕྲག་བརྒྱ་མཇལ་ཞིང་མཆོད་པ་རྒྱ་མཚོའི་མཆོད་པ་དང་དབང་དང་གདམས་ངག་ཐམས་ཅད་ཞུས་ཁྱེར་འོང་ནི། དེ་མྱུར་དུ་རང་ཉིད་བདེ་བ་ཆེན་པོའི་ཞིང་ཁམས་དེ་ལ་ནི་ཐོགས་པ་མེད་པར་འགྲོ་བར་ཤོག་ཅིག་ཟེར། ད་ལྟར་སྨོན་ལམ་དུ་གཟོད་དེ་ལྟ་བུའི་སྨོན་ལམ་འགྲུབ་ཁྱེར་འོང་རེད། དེ་དག་མ་དག་པའི་ཞིང་གི་ནི་གདུལ་བྱ་ལ་སྨོན་པ་རེད། འདི་ད་ལྟ་ཆོས་ཀྱི་འབྲེལ་བ་དང་། དེ་འཕྲོས་དམ་སེལ་སོགས་མ་སོང་ཞིང་། དེ་ལྟ་བུའི་ནི་ཤུལ་གྱི་ཉེ་དུ་གྲྭ་སློབ་སོགས་ལྷའི་མིག་ནི་ད་རེས་བདེ་བ་ཅན་ན་སྐྱེ་བའི་ནི་བྱང་ཆུབ་སེམས་དཔའ་ཐམས་ཅད་དོ། ལྷའི་མིག་གི་མ་ར་མཐོང་རེད་ནི། དེ་ལྷའི་མིག་གི་གསལ་བར་མཐོང་བའི་ནི་དེ་དག་ཐམས་ཅད་ད་ནི་སྲུང་སྐྱོབ་བྱེད་པ་དང་། ནི། ཤི་དུས་ནི་ཞིང་བདེ་བ་ཅན་དེ་ཉིད་དུ་ཁྲིད་པར་ཤོག་ཅིག་ཟེར་སྨོན་ལམ་བཏབ་ན་གཟོད་དེ་དག་ཐམས་ཅད་ཡང་ཁྲིད་ཀྱི་ལགས་ནི་རེད། དེ་དག་བྱམས་པ་ནས་བཟུང་ད་སངས་རྒྱས་བྱམས་པ་ངར་ཆི་གི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རྫོགས་ནས་འཕྲོ་དུས་སངས་རྒྱས་བསྐལ་བཟང་གི་སངས་རྒྱས་1000་གི་ནི་སངས་རྒྱས་བྱམས་པ་བྱོན་ནི་རེད། དེའི་གཟོད་བསྐལ་བཟང་གི་སངས་རྒྱས་1000་ཐམས་ཅད་ཀྱི་སྔ་མ་དེ་དེ་མོས་པ་ཟེར་རྒྱུ་བྱོན་ནི་རེད། ད་དེའི་བར་གྱི་ནི་ད་རེས་ནི་བྱམས་པ་ནས་བཟུང་མོས་པའི་བར་བསྐལ་བཟང་གི་སངས་རྒྱས་རྣམས་འཇིག་རྟེན་འདི་ན་ནམ་བྱོན་ཚེ་དེར་རྫུ་འཕྲུལ་སྟོབས་ཀྱིས་འདིར་འོངས་ནས་ནི་སངས་རྒྱས་ད་བདེ་བ་ཅན་གྱི་སར་རྫུ་འཕྲུལ་གྱི་སྟོབས་ཀྱིས་དེ་ད་རེས་ནི་མི་མཇེད་ཀྱི་ཞིང་འདི་ཡོང་ཁྱེར་འོང་ནི། དེའི་སངས་རྒྱས་རྣམས་མ་མཆོད་པ་འབུལ། དམ་པའི་ཆོས་ཉན། སླར་ཡང་ནི་བདེ་བ་ཆེན་པོའི་ཞིང་ཁམས་སུ་ཐོགས་པ་མེད་པར་རྫུ་འཕྲུལ་གྱིས་དེ་བགྲོད་པར་ཤོག་ཅིག་ཟེར། དེ་དེ་སྐད་སྨོན་ལམ་འདེབས་དགོས་ནི་རེད་གསུངས་ནི། ཨོ་ཡ། དེ་ལྟར་ཚུལ་བཞིན་དུ་ད་རེས་ནི་སྨོན་ལམ་བཏབ་རྒྱུ་ཅན་ཟིག་བསྒྲུབས་ཤིང་། སྨོན་ལམ་རབ་ཚེ་འདིར་འདི་སངས་རྒྱས་དཔག་མེད་ཀྱི་ཞལ་མཇལ། འབྲིང་འཆི་ཁ་ལ་ཞལ་མཐོང་ནས་ནག་ཆུར་སྡུག་བསྔལ་མེད་དེ། བདེ་བར་ཚེ་དུས་བྱེད་པའམ། ཐ་མ་ཆོས་ཉིད་བར་དོ་རང་སྣང་ཞི་ཁྲོའི་སྣང་བ་འཆར་བར་བརྩོན་པའི་ཚེའམ། སྲིད་པ་བར་དོའི་སྣང་བ་ཤར་བའི་ཚེ་བདེ་བར་གཤེགས་པ་བཅུ་ཕྲག་གཉིས་ཏེ་སངས་རྒྱས་12་དང་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་བྱོན་ནས་ཁྱེར་འོང་སྟེ། དགེ་སློང་གི་དགེ་འདུན་གྱི་འཁོར་ཚོགས་རྒྱ་མཚོ་ལྟ་བུས་བསྐོར་བའི་ནི་དེ་ཞིང་ད་རེས་ནི་བསྐོར་ཞིང་། བར་སྣང་འཇའ་འོད་ཀྱི་ལམ་ནས་ནི་རོལ་མོའི་སྒྲ་དང་བཅས་རང་ཉིད་དད་པའི་ངོ་བོར་ནི་མངོན་སུམ་དུ་དེའི་ཐ་ཚོད་དུ་བྱོན་ནས་ཁྱེར་འོང་ནི་རེད་གསུངས་རེད། ད་གོང་དུ་བཤད་དུས་ད་དེ་བསུ་མར་ཕེབས་པའི་སྣང་བ་ལ་ནི་སེམས་སྐད་ཅིག་ཙམ་ཡང་བ་མེད་པའི་ངང་ནས་ནི་ནུབ་ཡངས་པ་ཆེན་པོའི་ནམ་མཁའ་ལ་བྱ་ངང་པའི་རྒྱལ་པོ་འདབ་མ་བརྐྱང་བ་ལྟར་དུ་ཏ་ལ་ལ་འཕུར་ནས་ཞིང་བདེ་བ་ཅན་དག་པའི་ཞིང་དེར་ཡུད་ཙམ་གྱིས་བགྲོད་དེ་ཕྱིན་ནས། དེ་དག་ཆོས་ཉིད་ཀྱི་བདེན་པ་མཐོང་ནས་རབ་ཏུ་དགའ་བ་དང་པོ། རབ་ཏུ་དགའ་བ་ས་དང་པོ་ཟེར་འདྲ་ཐོབ་སྟེ་ཕྱིར་མི་ལྡོག་པའི་ས་ཐོབ་པར་ཤོག་ཅིག་སྙམ་དུ་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་བཟང་པོ་ཡང་ཡང་བཏབ་ན། དེ་ཞིང་ཁམས་དེ་བཟང་པོ་བདེ་བ་ཅན་དེ་སྐྱེ་ནི་རེད་གསུངས་ཏེ། སྐྱེ་ངེས་པར་འཆི་མེད་རྔ་སྒྲའི་ནང་ན། ད་དེ་ཆི་མདོ་གི་ནང་དེར་གསུངས་པ་རེད། དགེ་བའི་རྩ་བ་རྣམས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་ཡོངས་སུ་བསྔོས་ན་ནི། དེ་འཆི་བའི་དུས་ཀྱི་ཚེ་དེ་བཞིན་གཤེགས་པ་ཚེ་དཔག་མེད་མདུན་དུ་བྱོན་པར་འགྱུར་རོ། དེ་བཞིན་གཤེགས་པ་སངས་རྒྱས་ཚེ་དཔག་མེད་དེའི་སངས་རྒྱས་ཀྱི་ཞིང་དུ་སྐྱེ་བར་འགྱུར་རོ། ད་དེར་གི་མདོ་གི་ནང་ན་གསུངས་པ་ཁོ་ན། དེ་ལྟ་ཡིན་ན་ནི་ད་ཅིག་ལ་ལས་ནི་ཅིག་ཨོ་དེ་རེད། དེ་གི་དེ་བཞིན་གཤེགས་པ་ཚེ་དཔག་མེད་སུ་ཞིག་དེ་ཡི་མཚན་འཛིན་ཏེ། དེ་ནི་དེ་རུ་སྐྱེ་བར་འགྱུར་ཞེས་མདོ་གི་ནང་ན་གསུངས་པ་རེད། དེ་དག་མདོ་སྡེ་ཟ་མ་ཏོག་གི་ནང་ན་གསུང་ཡི་གེ་དྲུག་མའི་དེ་སྒྲ་ཐོས་ཚེ་ཐམས་ཅད་འཆི་བའི་ཚེ་སངས་རྒྱས་12་དང་ཉི་ཁྲི་བརྒྱད་ཀྱི་ལམ་སྣ་དྲངས་ཏེ་བདེ་བ་ཅན་ཏཱ་ལ་ལ་འགྲོ་བར་གསུངས་པ་དང་ནི། དེར་སྐྱེ་བར་མ་ཟད་ནི་བྱང་ཆུབ་ཏུ་ལུང་བསྟན་ཐོབ་པ་དང་ནི། དེ་མདོ་སྤང་སྐོང་ཕྱག་རྒྱ་ལས་ད་མདོ་གི་ནང་ན་འདིར་གི་གསུངས་པ་གི་གོང་དུ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དུ་བསྒྲུབས་ན་བདེ་བ་ཅན་ན་སྐྱེ་ལུགས་འདིར་གི་མདོ་གི་ནང་གསུངས་པ། ནམ་འཆི་བར་ངེས་པའི་དུས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ནི་ཀྱི་ཞལ་མངོན་སུམ་དུ་མཐོང་ནས་ཕྱག་གཡས་པ་གསེར་གྱི་ཁ་དོག་ཅན་ནི་བརྐྱངས་ཏེ་རང་གི་སྤྱི་བོར་བཞག་ནས་ལུང་ནོད་པར་འགྱུར་རོ། ཡང་མདོ་ལས་ནི། འཆི་བའི་ཚེ་སངས་རྒྱས་བྱེ་བ་ཕྲག་92་ཀྱིས་མངོན་སུམ་དུ་ལུང་སྟོན་ཅིང་སངས་རྒྱས་1000་གིས་དགྱེས་པའི་ཕྱག་འཚལ་ནས་ཕྱག་བརྐྱངས་ནས་ནི་བདེ་བ་ཅན་དུ་བརྫིས་ཏེ་སྐྱེ་བར་ཤོག་ཅིག་ཟེར། སངས་རྒྱས་རྣམས་ཀྱང་དེའི་གང་ཟག་དེར་སྨོན་ལམ་འདེབས། སྟོན་པ་ཤཱཀྱའི་རྒྱལ་པོ་འོད་མདོ་སོགས་ལས་ནི་སྙིགས་མ་ལྔ་བདོ་བའི་ད་གི་ཆི་གི་ཐ་ཚོད་འདི་མོ་ཟིག་ཟེར་ཏེ། དེ་འཇིག་རྟེན་གྱི་ཁམས་འདི་སོགས་ཀྱི་སོ་སོའི་སྐྱེ་བོ་ཕལ་པ་ཚུན་ཆད་ཀྱིས་དེ་བཞིན་གཤེགས་པ་འོད་དཔག་མེད་འཁོར་གྱིས་མངོན་སུམ་དུ་མཐོང་བ་དང་ནི། ཞིང་དེར་སྐྱེ་བར་འདོད་པའི་ནི་འདུན་པ་དང་དད་པས་ཞིང་དེར་སྐྱེ་བའི་རྒྱུར་དེར་དགེ་བའི་རྩ་བ་བསགས་ན་འཆི་ཁར་ནི་རྒྱལ་བ་འོད་དཔག་མེད་འཁོར་གྱི་མདུན་དུ་མངོན་སུམ་དུ་བྱོན་ནས་མཐོང་བས་ནི། ཡིད་དང་བ་སོགས་དགེ་བའི་བློ་གྲོས་སྐྱེ་བའི་མཚམས་སྦྱར་ཏེ་ནི་ཚེ་ཕྱི་མར་ནི་ཞིང་དེར་རྣམ་སྨིན་གྱི་སྐྱེ་བ་བླངས་ནས་རྣམ་སྨིན་སྐྱེས་ཀྱི་དབང་པོའི་བློ་བདེ་བ་ཅན་གྱི་ཞིང་དང་དེ་བཞིན་གཤེགས་པ་འོད་དཔག་མེད་འཁོར་གྱིས་མངོན་སུམ་དུ་མཐོང་བར་གསུངས་པ་དང་། ད་དེ་ལྟ་བུ་གསུངས་པ་ནི་རེད་གསུངས་རེད། དེ་ལྟ་ཡིན་ན་ནི་དེ་བས་ཅིག་དེ་བས་མཁས་པ་རང་བཞིན་རིག་པའི་མི། གང་ཞིག་ང་ཡི་ཚིག་ལ་ཡིད་ཆེས་ཏེ། རྒྱལ་བའི་ཡེ་ཤེས་ཕུང་པོ་སྤངས་བྱས་ནས། སངས་རྒྱས་ཉིད་ཀྱིས་མཁྱེན་གྱི་ཚིག་ཏུ་བརྗོད། ད་སངས་རྒྱས་ཀྱིས་མཁྱེན་ནི་རེད། དེ་མ་གཏོགས་གཅིག་ཀྱང་མི་མཁྱེན། དེ་སངས་རྒྱས་ཀྱི་ལུང་དེ་ལ་ནི་ཡིད་ཆེས་བྱེད་ཅན་ཟིག་ན་ནི། དེ་ངར་ཆིག་ཡང་ནི་དེ་དག་གི་ཆོག་ནི་རེད། དེ་དག་གི་ཅིག་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་བསྒྲུབས་ན་སྐྱེ་ནི་མ་རེད་ཟེར་འདྲ། ད་དེ་ཡང་དྲང་དོན་འདྲ་ཟེར་ནི་དེ་ཆི་གི་མེད་ཟེར། དེ་འདི་ན་ཅིག་མདོ་གི་ནང་ན་གསུང་ངོ་འདྲ། བླ་མ་ཆེ་གི་གསུང་ངོ་འདྲ། དེ་གི་སངས་རྒྱས་ལ་སྟོན་པར་འཛིན་པའི་ནང་པ་སངས་རྒྱས་པ་ཞིག་ཡིན་ཕྱིན་ཆད་དེར་རྒྱལ་བའི་བཀའ་ལ་ཡིད་མི་ཆེས་མཁན་ནི་ལྷས་བྱིན་འཁོར་བཅས་མ་གཏོགས་སུ་ཡང་མེད་པས་ནི། མཆོག་དམན་མཁས་བླུན་ཐམས་ཅད་ཀྱིས་ཡིད་རྟོན་བཅའ་བའི་གནས་སུ་མཆིས་པ། ངེས་པར་མཛོད་དང་ནི་མི་བསླུ་ངེས་པ་ཅན་ཡིན་པས་རང་ལ་ཕན་པའི་ནི་དེ་ཞིག་འོང་ལགས། ད་རང་གི་ཅིག་ད་རེས་ནི་དེ་མོ་ཐེ་ཚོམ་ཡིད་གཉིས་ལོག་ལྟ་མ་བྱེད་ད་ནི་ཁྱོད་ད་ལྟ་དག་སྣང་གི་སྒྲུབ་ད་ནི་ད་རང་ང་ཕན་ནས་བསྡད་དེ་ཡོད་གསུངས་རེད། མ་འོངས་པ་ན་རང་ལ་དད་པའི་ཉེར་ལེན་ཡོད་ན་རྒྱལ་བ་ལ་འདྲེན་པའི་ཐུགས་རྗེ་ཡོད་པ་ནི་རྒན་མོ་ཁྱོད་ཚོ་སངས་རྒྱས་ལྟ་བུ་རེད་གསུངས་རེད། རང་ལ་ཡིད་ཆེས་ཀྱི་དད་པ་ཨ་ལོང་ལྟ་བུ་ཞིག་མེད་ན་རྒྱལ་བ་ལ་འདྲེན་པའི་ཐུགས་རྗེ་ལྕགས་ཀྱུ་ལྟ་བུ་ཡོད་ཀྱང་ནི་ཕན་མི་ཐོགས་པ་ལྷས་བྱིན་ལྟར་རོ། ཚུལ་འདི་གཉིས་ལ་ལེགས་པར་དཔྱོད་དང་མི་གོ་རྒྱུ་མེད། གོ་བ་བཞིན་དུ་རང་གི་ཆོས་སྐལ་བཅད། གཞན་གྱི་ཚོགས་ཀྱི་མ་ལྕོགས། དེ་བས་ཀྱི་ཆོས་ཟབ་མོ་ནི་ཆགས་མེད་རིན་པོ་ཆེའི་གསུང་བདེ་སྨོན་བསྡུས་པ་དང་། དེ་ལྟ་མིན་ན་བདེ་སྨོན་བསྡུས་པ་མང་བ་གི་ཅི་རིགས་པ་དེ་བཞུགས་པ་དང་ནི། དེའང་མ་ཤེས་ན་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་ཞེས་གང་རུང་ཉིན་རེ་བཞིན་དུ་ནི་མ་ཆག་པར་ནི། དེ་བཞེངས་སྒྲུབ་སྒྲུབ་མཆོད་སོགས་འཚོགས་སྐབས་ནི་དེ་ཅིག་ད་རེས་ནི་ཕྱག་མཆོད་འགྱེད་དང་མང་ཇ་སོགས་རྒྱུ་ཚོགས་ལུས་གསུམ་གྱི་འབྲེལ་བ་བཟང་པོ་རེ་བཞག་ན་དོན་འབྲས་ཆེ་བའི། དེ་དོན་འབྲས་ཆེ་བའི་ནི་རྒྱུ་དེ་རྒྱུ་དང་རྒྱུ་མེད་དེ་ལུས་སེམས་ལ་བེད་སྤྱོད་པ་གལ་ཆེ་སྙམ་མོ། བསམ་པ་དཀར་བོ་ད་རེས་སེམས་བསྐྱེད་དང་སྨོན་ལམ། སྦྱོར་བ་དཀར་བ་ནི་ཚོགས་བསགས་དང་སྒྲིབ་སྦྱང་། དེ་འབྲས་བུ་དཀར་བ་བདེ་བ་ཅན་དུ་སྐྱེ་བའི་གཅིག་ཏུ་དཀར་བའི་ལས་དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བྱེད་འདི་ཡིན་ནི་རེད་གསུངས་ཏེ། རང་སེམས་ལ་རང་སེམས་རང་ལ་དཀར་བ་རྣམས་ཀྱིས་ནི་དེ་ལུགས་སེམས་ལ་དེ་མ་བོར་བར་ནི་དེ་ཅིག་ད་རེས་ནི་འཛིན་པར་བྱེད་ད་ནི་དེ་རང་དྲིན་རང་ལ་ཆེ་བའི་དུས་ཤིག་འོང་ངེས་པ་ཡིན་ནོ་གསུངས་ཏེ། འདི་ནི་བཤད་སླ་ལ་ཆོད་ཆེ་བའི་ཆོས་ཡིན་པས་ནི། དེ་གཞུང་ལྟར་ཐོས་པ་རྒྱ་ཆེ་བ་དང་། དེ་སྔགས་ལྟར་བསྐྱེད་རྫོགས་རྣམ་གྲངས་མང་པོ་མི་དགོས་པར་བླུན་པོ་དད་པའི་སྟོབས་ཀྱིས་གྲོལ་བའི་མན་ངག་ཁྱད་པར་དུ་འཕགས་པ་ཡིན་ནོ། རང་རྒྱུད་ལ་མེད་པའི་ནི་ཁ་བཤད་ལ་མཁས་མཁས། སྤྱོད་པ་ཞིབ་ཞིབ། ལྟ་བ་ཐོབ་ཐོབ། སྒོམ་པ་ཟབ་ཟབ་བགྱིས་དོ་ཟླ་མེད་དོ། བདེ་བ་ཅན་ན་སྐྱེ་བའི་རྒྱུ་བཞིན་དུ་སྒྲུབ་རྒྱུ་ཅན་ཟིག་ཡིན། འདི་རྣམས་མཆོག་དམན་རབ་འབྲིང་སུ་ཡིན་ན་ཤེས་ཡང་ཤེས་གི། དེ་དག་གི་ཅིག་ད་རེས་ནི། དེ་སྒྲུབ་ན་ཡང་སྒྲུབ་ཡང་ཆོག་རྒྱུ། དེ་མོ་ཆོས་ཟིག་རེད་ནི། དེ་ལྟར་སྒོར་སྒོར་གྱིས་བསྒྲུབས་ནས་མང་ཞིག་མང་ཞིག་བཟོས། དེ་ལག་ལ་ཆོས་འགྲུབ་ཀྱི་ཡང་ནི་ཨ་ནི་ཡང་དང་ཡང་དེར་གྱི་གསུངས་ཡོད་ནི་རེད་གི་ཆ་ག། དེ་ལྟར་ཡིན་ན་ཐམས་ཅད་ཀྱི་དེ་ལུགས་ཀྱི་ནི་དེར་སྒོར་སྒོར་གྱིས་རེ་བསྒྲུབས་ནི་ད་ནི། དེ་ཅིག་ད་རེས་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་དེ་དེའི་རྒྱུད་ངར་དེར་གྱིས་བསྒྲུབས་ནས་དེ་མ་ཡོང་མང་ཞིག